ནམ་ལངས་མ་ལངས་དེ་བ་ལ་དེ་ནོར་བུ་གླིང་ག་ལ་ཤི་ནས་མེ་སྒྱོགས་བརྒྱབ་སོང་། ད་ནམ་ལངས་མ་ལངས་ང་ཚོ་ཁ་ཤས་ཀྱིས་ད་མི་ག་སྤྱི་པའི་ཟམ་པ་ཟེར་མཁན་དེ་ནི་ནོར་བུ་གླིང་གི་ཞོར་དེ་ལ་ཡར་ལྷ་ས་ཡར་ཡོང་འགྲོ་སའི་སྤྱི་པའི་ཟམ་པ་ཟེར་མཁན་དེ་ཟམ་པ་མེ་རྒྱག་ག་ཕྱིན་མི། ཟམ་པ་མེ་ག་རྒྱག་ག་ཕྱིན་དུས་ཙ་ཟམ་པའི་ཤིང་སྒང་ག་ལ་རློན་པ་དེ་དུས་ཀྱི་ཡར་མེ་ཀོང་ཀོང་ནས་གཏོང་ཡོང་གི་ཤིང་རློན་པའི་ཟམ་པ་རྒྱབ་ཕྱིར་ཁོ་ཚོ་དེ་ཟམ་པ་ལ་མེ་རྩ་ནས་འབར་རོགས་བྱེད་ཀྱི་མི་འདུག་བྱེད་ཀྱི་མི་འདུག་དེ་ཡིན་ན་དེ་མི་ས་སྣུམ་ཤོས་མེ་རྒྱག་ཚུལ་ཡོང་མི་དེ་ནི་མེ་སྒྱོགས་དེ་ཁ་མེད་སྣ་མེད་རྒྱག་གི་འདུག་དེ་ཡིན། གཅན་གཟན་ཕོ་བྲང་ནང་ཕར་ཕྱིན་ཚར་དུས་ཙམ་ད་དེ་ལྕགས་རིའི་འགྲམ་རིང་འགྲམ་དང་མི་རྨས་ཤ་ཁ་དེ་ནི་མ། ཐང་ག་ལ་མ་ཞྭ་ལའི་སྒང་ལ་མ་ཁྲག་ཞིག་ཆུ་ནང་བཞིན་ཨིན་མ་རྒྱས་དེ་ནི་ད་ང་བསད་རོགས་བྱེད་ཟེར་འདུག་ང་གཅིག་གཅིག་བྱས་ཤིང་མགོ་རྡོ་ཤོར་སྐད་ཅིག་བྱ་སྙན་བྱེད་ཉན་ཁྱེད་མི་འདུག་ལམ་རྒྱག་ཕར་ཕྱིན་རྒྱ་མཚོ་ནང་ལ་ཡང་ང་རང་ཚོའི་ཐབ་ཚང་ནང་ཕར་ཕྱིན་མི་ང་ཚོ་མེ་བཏང་ཉན་ར་མ་གྲྭ་པ་ཞིག་ཡོད། ཨོ་ཁོ་ཇ་བསྐོལ་ཞིག་བསྡད་ཤག་ཨ་ནི་ཕར་ཅིག་ཕྱིན་པས་ནི། ཨོ་ཇ་ཚོ་བ་གང་བཏུང་དེ་ད་བསམ་བློ་བཏང་ནས་ནི་འབྲས་སྤུངས་དགོན་པ་ལ་ཞོགས་ཀ་ཅིག་ལ་ཡར་འབྲས་སྤུངས་དགོན་པའི་ཕ་ཁ་ཚུར་ཁ་ད་དགོན་པའི་ཞབས་མི་ཁའི་མེ་སྒྱོགས་བརྒྱབ་སོང་། མེ་སྒྱོགས་རྒྱག་འདི་ཙམ་འབྲས་སྤུངས་ཚོགས་ཆེན་དང་ལས་སྣེ་གང་ག་མ་ཐོན་ཤོག་ཨ་ནི་དེ་མེད་ན་དགོན་པ་གཏོར་གི་ཡིན་ཟེར། ཨ་ནི་དེ་ཚོའི་གྲངས་མར་ཕྱིན་ནས་དགོང་དག་ས་རུབ་མ་རུབ་ཅིག་ཡར་སླེབས་སོང་། འོ་ད་མགོ་སྒུར་གི་ཟེར་བ་དགོན་པའི་རིའི་གསེང་དང་རིའི་གསེང་དེ་ག་ས་ག་ལ་མི་གྲམ་ཚར་ནས་བྱུང་གི། ཨ་ནི་རྦད་དེ་འདིའི་རི་སེང་དགོན་པའི་ཡར་དབུ་རྩེ་དང་དེ་ཚོ་གྲངས་ཀ་ལ་མི་ཁྲམ་དེ་དེ་ཚོ་གང་ག་མར་ཤོག་མེ་ཤོག་མེ་སྒྱོགས་རྒྱག་ཡིན་རྒྱ་མི་གཏོར་གི་ཡིན་ཟེར་གི་ཟེར་ལབ་དུས་ང་ཚོ་ཁམས་ཚན་ནང་ནས་ཕར་ཅིག་ཚུར་ཕྱིན། ཨ་ནི་ཁམས་ཚན་ནང་ནས་ཁམས་ཚན་ནང་ལོགས་གྲྭ་པ་དེ་འདྲ་ཞིག་གིས་ད་གང་ཅི་མི་30་ཙམ་ཞིག་དེ་ང་ཚོ་སྡེབ་གཅིག་ལ་ཨ་ནི་དགོན་པ་ནས་ཡར་ཐོན་རྗེས་ཨ་ནི་ད་འདི་ནས་མི་སེར་ལ་ཟེར་ཉེ་གའི་ལ་རྒྱག་ཡོད་དགོན་པ་དེ་མཚན་ཁོང་ཐོན་ཞིང་ད་དེ་ལ་རྒྱབ་ནས་ཡར་ཕྱིན་པ་རེད། བྱང་ཡངས་པ་ཅན་ཟེར་མཁན་དེར་ཡར་ཡོང་དུས་ཡངས་པ་ཅན་ལ་ཡང་དགོང་དག་ཅིག་ལ་ཡར་རྟ་ཁལ་པོ་ཅིག་ཚོགས་རེད། ད་མི་མང་གང་ག་བསྐོར་ནས་ཅིག་ཚོགས་ཚོགས་འདུག་ཚོགས་འདུ་དེ་འདི་ནང་ལ་ཡང་ཨ་མཆོག་ཉེན་ཁ་ཆེ་འདི་ད་ལོག་སྤྱོད་པའི་ཨ་ནི་དཔེར་ན་ཏཱ་ལའི་བླ་མ་འདི་དེ་ནས་ཁ་ས་དེ་ལོག་སྤྱོད་ཐོབ་ཡིན་ཀརྨ་ཟེར་མཁན་འདི་ད་དེ་ཚོ་ལ་ཅི་ང་ངོ་རྒོལ་བྱེད་དགོས་ཡ། ད་ཁྱོད་ཚོ་ལ་སྐྱིད་པོ་བཟོ་རྒྱུ་ཡོད་ར། ད་ཞེ་པོ་འགའ་བཤད་ནས་དེ་ནི་འདི་དུས་ཚར་གཅིག་དཔེ་མང་པོ་ཞེ་པོ་བཤད་ཀྱི་འདུག་དེ་ནི་ལོག་སྤྱོད་ཕོ་རོག་རིང་པོ་ལ་ངོ་རྒོལ་བྱེད་དགོས་ཟེར་ད་བཤད་ཀྱི། ད་ང་ཚོ་དེ་གོང་མེད། དེ་ནི་ནམ་ཉིན་མཚན་ཁོ་ར་བྱས་ནས་ལ་བརྒྱབ་ནས་ཤོག་གུ་ལ་ཟེར་མཁན་དེ་བརྒྱབ་ནས་དེ་ནི་ཟབ་ལ་ཡར་ལོག་ཡོང་། ང་ཚོ་བཟི་ཡ་ལ་དེ་ད་དཔེ་ང་ཚོ་གཅིག་ཤི་ས་ལ་གཅིག་ཤི་ནུས་པ། གཅིག་རྨས་སོང་ན་གཅིག་གིས་བསད་ཐུབ། ད་ལྟ་གཅིག་རྨས་ཤིག་དེ་སྔོ་ཐིང་ངེ་བསྡད་དུས་དེ་ལ་མེ་མདའ་བརྒྱབ་ནས་རྩ་ནས་བསད་ནུས་ཀྱི་མི་འདུག་རང་གིས་ནི་ང་དེ་འདྲ་གནས་ཚུལ་ཆགས་སོང་། ཨ་ནི་གཡུག་བཞག་ནས་ད་གཡུག་རྐྱང་རེད་མ་གཏོགས་གཅིག་ལ་གང་འཚམ་མིག་ཆུ་དང་བསམ་བློ་བཏང་དེ་ནི་ལངས་འགྲོ་ནས་སོ་སོ་ལངས་འགྲོ་མི་ཤེས། གཅིག་དེ་འཁྱོག་གི་ནི་མི་འདུག་ཨ་ནི་བྱེད་ཡག་གང་ཡང་མི་འདུག་ཨ་ནི་ཕར་ཚུར་ཞིག་ན་མི་མགོ་16་ནང་ནས་མི་མགོ་12་དེ་འདྲས་སུ་ལྷག་སོང་། ད་གཞི་དེ་འདི་འདྲས་སུ་ཚུར་ལེན་ནས་ང་ཚོ་འདིར་ཡར་ཐར་ནས་ད་ང་ཚོ་མི་དྲུག་དེ་ཨ་ནི་ཐ་མ་འདྲ་དེ་ཡར་ཞིག་གློད་ཟེར་ཏེ་དཔེ་བྱང་ཐང་བརྒྱུད་ནས་ཡར་ཡོང་ནས་གློད་ལ་ཡར་ཨ་ནི་ད་དེ་དུས་ཙམ་ལ་ཡར་ད་དཔེ་59་བྱས་ད་60་ཐམ་པའི་ལོ་ཡིན་ས་རེད། ཨ་ནི་སྟོད་ཀྱི་ས་མཚམས་གཅིག་ལ་ཡར་ལོ་ལི་བ་ཡར་སླེབས་དུས་འབྲོག་པའི་ནང་སླེབས་དུས་དེ་རིང་ལོ་གསར་རེད་ད་ཟེར་ནས་ཨ་ནི་འོ་དེ་འདྲ་གི་ཟེར་ཡག་གི་དུས་ཚོད་གཅིག་ལ་ཡར་དེ་ནི་བལ་ཡུལ་ས་མཚམས་ལ་ཡར་ད་དེ་འདྲ་ཅིག་སླེབས། རྒྱ་མི་གིས་དང་པོ་བལྟས་དུས་ངོ་ལོག་རྒྱབ་དགོས་པ་དང་བླ་མ་དང་མི་དྲག་ག་དང་ང་ཚོ་དཔོན་པོ་དང་དེ་ཚོ་གང་ག་མར་རྒྱ་ནག་ལ་ཚོགས་འདུ་ལ་ཤོག་ཟེར་ལབ་རེད། ད་ཚོགས་འདུ་ལ་འགྲོ་དུས་ག་རེ་བྱེད་དགོས་ཟེར་ན་ཡར་བཏང་གི་མ་རེད། ད་ལྟ་དཔེ་འགྲོ་བ་ཡིན་ན་ང་ཚོ་གི་ཕ་ཡུལ་གི་ད་ལྟ་དཔོན་རྒྱལ་པོ་ནང་ཆེན་རྒྱལ་པོ་ཟེར། ད་ནང་ཆེན་དངོས་གནས་ནང་ཆེན་གཅིག་གི་དེ་རྒྱལ་པོ་མ་རེད་དེ་ངའི་རེ་བ་གི་རྒྱལ་པོ་རེད། ཁོང་མར་འགྲོ་ནས་ལོ་གཉིས་གསུམ་ཅིག་ལ་ཡར་བཏང་གི་མ་རེད། དེ་ནས་བླ་མ་ང་ཚོ་ཕ་ཡུལ་གི་བླ་མ་ད་ལྟ་དབོན་སྤྲུལ་རིན་པོ་ཆེ་གི་དགོན་པ་བླ་མ་དེ་དཔེ་མ་ཟད་པའི་རྩ་ཆེན་པོ་བརྩི་བར་བླ་མ་ལྷོ་བ། འོ་དེ་ཡར་བཏང་གི་མ་རེད། དེ་ཚ་པོ་ལ་བླ་མ་གཅིག་དང་སྐུ་ཞབས་གཅིག་དྲག་གི་གཅིག་དང་ང་ཚོ་མི་དྲག་གི་གཅིག་གཉིས་དེ་ཚ་པོ་ལ་མར་འགྲོ་ན་ར། དེ་གཉིས་མར་བཙོན་ཁང་ལ་བཅུག་ཡ་དེ་གཉིས་མར་འགྲོ་ན་ད་རེས་རྒྱལ་པོ་ལགས་དང་བླ་མ་དེ་གཉིས་ཡར་བཏང་ནས་དེ་འདྲ་བྱས་པ་རེད། དེ་ནས་བླ་མ་ལྷོ་བ་ད་ལྟ་བླ་མ་དུ་བ་ད་ཡང་འཇོག་མཉམ་དམག་མི་ལ་ཕར་རྒྱུག་རྒྱ་མི་ལ་ད་ལྟ་ལྕགས་ར་སྤེན་པ་ཟེར་ས་ད་ན་ཕར་རྒྱུག་འཛིང་ནས་དམག་སྒར་ཆུ་བཞི་སྒང་དྲུག་དམག་སྒར་ནང་ལ་ཕེབས་ནས་ཕར་རྒྱུག་འཛིང་དེ་འདྲ་བྱས་ད་ན་གྲོངས་སོང་རེད་སྐུ་མཁྱེན། གནམ་ནང་ནས་གནམ་གྲུ་ནང་ལ་དེ་འདྲའི་རྡོ་གྲམ་པ་དེ་འདྲའི་སྒྲོག་འདུག་ན་ཤིང་སྡོང་དེ་ཚོ་བཅད་དེ་ལས་དེ་འདྲའི་སྒྲོག་ན་ར་དམག་སྒར་དང་ལ་གནམ་གྲུ་ཆེན་པོ་ཅིག་སླེབས་ནས་དེ་འདྲའི་བྱས་ནས་གཡུག་སོང་ཟེར་གྱི་འདུག་དེ་ནས་བླ་མ་དབུ་ལ་འཁྱེར་ནས་བླ་མ་དེ་འདྲའི་བྱས་ནས་གྲོངས་རེད། དེ་མི་ཤེས་མེ་མདའ་གཞུས་ན་ད་བཙོན་འགྲོ་གི་མ་རེད། དེ་ནས་བླ་མ་དེ་འདྲའི་བྱས་ནས་གྲོངས་རེད། དེ་ནས་རྒྱལ་པོ་ལ་ནི་ད་ལྟ་ད་ང་ཚོ་གི་ཕ་ཡུལ་ད་ལྟ་རྒྱལ་པོ་དེ་ནི་ད་ལྟ་ཨ་མི་རི་ཀ་ལ་ཡོད་རེད། དེ་འདྲའི་བྱས། དེ་ནས་མི་དྲག་གི་དེ་ཚོ་གང་ག་མར་རྩིས་རྒྱག་རྒྱུ་ཟེར་དུས་གང་དེ་མི་མང་གིས་དེ་རྩིས་རྒྱག་འོ་མ་རེད། དེ་ང་ཚོ་ངོ་ལོག་རྒྱབ་དེ་ནས་འཛིང་རེད་ད། འཛིང་ནི་འཛིང་འོ་ཡ་ག་རེ་ཡོད་རེད། ཁོ་ནི་ནང་པའི་ བརྒྱ་ཟེར་བརྒྱ་དང་ཁོ་སྟོང་གི་ལངས་བ་རེད་བ། ཁོ་འཛིང་བ་ཡ་ག་རེ་བ་ད་དེ་ག་ཚོད་ཅིག་མི་ད་ཆིབས་ཟིན་མི་ཚུགས། ད་འུ་ཐུག་མི་འུ་ཐུག་ནི་ད་གདུག་རྩུབ་གས་པའི་བཤད་ཁོང་ཁྲོ་གི་ད་ཕ་དེ་འདྲ་བྱེད་ག་བྱེད་བ་རེད་བ། ད་དེ་ནི་ལམ་ནང་ནས་ཡོང་དུས་ག་ནས་ད་ལྟ་ཆིན་པམ་རྒྱ་གར་ཟེར་ས་དེ་ནས་རྒྱ་མི་དམག་སྐོར་བརྒྱབ་ནས། གཡག་དང་ལུག་དང་ཁོ་རང་གང་ག་དེ་ནས་ཤོར་རེད། དེ་ཡོག་ལ་རྟ་དང་གྲི་དང་དེ་འདྲའི་གཡག་དུམ་བུ་ཅིག་དེ་འདྲའི་དེ་འདྲའི་ད་གཡག་དེ་ཚོ་དེ་ཚོ་ང་ཚོ་ཁྱི་དེ་རྒྱུ་རག་ཡོད་རེད། དེ་ཚོ་དེ་ནི་དེ་ནི་བྱང་ཐང་ནས་ཡར་འོང་དུས་ད་ལྟ་ཟངས་དཀར་སྒོ་ལ་རྒྱབ་ཟེར་ས་དེ་ནི་ཐེངས་མ་གསུམ་ལ་རྒྱ་མི་ཁོལ་རྒྱབ་རེད། ཐེངས་མ་གཅིག་ལ་ཉིན་གུང་གཅིག་ལ་རྒྱ་མི་མོ་ཊ་གི་ཐང་ཁེ་ཁྲི་ནི་གཅིག་ལག་གི་འདུག་བ། ད་ལྟ་རྒྱ་གར་ལ་འགྲོ་རྒྱུར་ཟིན་གཅིག་འདུག་བ། དེ་ནང་བཞིན་པ་འདུག་དེ་འདྲའི་གི་དམག་མི་གི་བདག་བདག་བཀག་ནས་དེ་འདྲའི་བྱས་ན་ང་ཚོ་འཇི་རི་ཟིན་སླེབས་སོང་། ང་ཚོ་སྙིང་རྗེ་ད་སྐྱེས་པ་དེ་ཚོ་མེ་མདའ་ཡོད་པ་དེ་ཚོ་གི་མར་མེ་མདའ་བརྒྱབ། དེ་འདྲའི་བྱས་ནས་ང་ཚོ་སྐྱེ་དམན་དང་སྤུ་གུ་དེ་ཚོ་དེ་ནི་མོ་ཊ་འགྲོ་མི་རབས་ས་རེད་ཤོག་ལ་དེ་འདྲའི་འཇག་ནས་དེ་འདྲའི་བྱས་ན་དེ་ནི། ཁ་ཤས་མང་པོ་ཟིན་སོང་། མང་ཆེ་རིག་ནི་ད་ཡར་ཐབས་ཆག་འགྲོ་ཐུབ། ལྔ་དྲུག་དྲུག་ལྡན་ཅན་ནི་ཁོ་རང་དམག་རིག་ས་ད་ག་རང་བསད་སོང་། དེ་ངས་ནི་ཆིན་པམ་རྒྱ་གར་ཟེར་ས་དེ་ནི་རྒྱབ་གཉེར་མོ་ད་དཀོན་མཆོག་གསུམ་པོ་གྱི་པས་ཁོ་རང་མི་ལ་གྲངས་ཀ་ཡོད་མ་རེད། རྟ་དང་མི་དང་ཁྱི་དང་གང་ག་དེ་འདྲའི་བསད་ཡོད་རེད། རྩྭ་དེ་ཚོ་ལ་དེ་བསད་ཡོང་དུས་ཁྱི་ས་བསད་ཡོང་དུས་དེ་ནི་དཔེ་དེ་ཁོ་རང་། ད་ང་རང་བསད་ཡ་ད་རེད། ད་བསད་ན་ད་ཁ་ཤས་བརླ་བཀྱག་ན་ལྷག་བསྡད་འདུག་ཁ་ཤས་རྐང་པ་དེ་བ་ནས་བཀྱག་ན་ལྷག་བསྡད་འདུག་ཁ་ཤས་དེ་བ་ལ་གཞུས་ན་ཤི་མི་རབས་ལ་ལྷག་བསྡད་འདུག་ད་དེ་འདྲའི་རེ་འདྲའི་རེ་ལྷག་བསྡད་པའི་ལས་དེ་ད་མགོ་དེ་ལ་རང་ཁྱི་ཤོག་བསམ་ནས་སྨོན་ལམ་དེ་འདྲའི་ཅིག་བརྒྱབ་ནས་འགྲོ་མྱོང་ནས། ད་ཁོ་མ་ཐེབས་པའི་ཤོག་དཀོན་མཆོག་གི་ཐུགས་རྗེ་སོང་ནས་ཐེབས་ན་ང་མགོ་དེ་ལ་རང་ཐེབས་པའི་ཤོག་བསམ་ནས་དེ་འདྲའི་ཅིག་འགྲོ། ཉི་མ་གཉིས་ཙམ་གསུམ་ཙམ་དེ་འདྲའི་བྱས་ན་ཟ་ཡག་མེད་གོན་ཡག་མེད། ཧང་གོ་རྡོག་པ་བོག་དེ་འདྲའི་རིང་དཀོན་མཆོག་དེ་འདྲའི་བྱས་ན་ཉིས་བརྒྱ་གཉིས་སུ་གསུམ་ཙམ་ག་བར་དེ་འདྲའི་བྱས་འདུག་མྱོང་ཀུ་ཅི། དེ་ནས་རྒྱ་མི་ལ་ད་ག་ཚད་ག་ཚད་འཛིང་བ་རེད་ངེས་རེད་བ། ཐེངས་མ་གསུམ་བཞི་ཅིག་ལ་འཛིང་རེད། ཕ་ཡུལ་ནས་ལོ་གཅིག་ཚ་ཅིག་ལ་ད་ངོ་ལོག་བརྒྱབ་ན་ར་འཛིང་རེད། དེ་འདྲའི་བྱས་ཡག་མ་བྱས་ན་སྤུན་ཀྱག་དེ་ཚོ་དེ་འགྲམ་འགྲམ་དེ་ཚོ་ལ་དཀོན་མཆོག་མེ་མདའ་བརྒྱབ་བསད་འགྲོ་འདུག་དེ་འདྲའི་དེ་འདྲའི་བྱས་ན་ཨ་མོ་ང་ཚོ་རེ་གྲི་ཁ་ཁ་ཅིག་ཡོད་རེད། དེ་ཚོ་དཀའ་ངལ་མྱངས་པ་འདྲ་བོ་ད་སུ་གཅིག་མྱངས་མྱོང་གི་མ་རེད་ཇོ་རིན་པོ། དེ་འདྲའི་བྱས་ན་ཐབས་ཆག་དེ་ནི་ད་རྒྱ་གར་ལ་ད་ལྟ་ནེ་པ་ལི་སླེབས་དུས་ཁ་ལ་ཟ་ཡག་ཡོད་མ་རེད། རྒྱབ་ལ་གོན་ཡག་ཡོད་མ་རེད། མགོ་ལ་གོར་གྱི་ད་ཡོད་མ་རེད་ཀུ་ཅི། དེ་ནི་ཡང་ངོ་ཤེས་པ་ཕ་ཡུལ་གཅིག་པ་དེ་འདྲའི་རྒྱ་གར་ལ་དང་པོ་བས་ནེ་པ་ལི་ལ་སླེབས་དུས་ག་ནས་ནི་གོར་འདྲ་བོ་དེ་འདྲའི་སྤྲད་སོང་། དེ་མ་གཏོགས་པའི་མགོ་ལ་གོར་ཡོད་མ་རེད། ད་རྒྱབ་ལ་དུག་སློག་པ་གཅིག་པོ་གཅིག་གོན་ཡོད་རེད། དེ་བས་དེ་མ་གཏོགས་ག་གལ་ཆེ་མེད་པ་དེ་འདྲའི་ཅིག་ལ་ཡང་ཀུ་ཅི། དེ་ནས་ནེ་པ་ལི་སླེབས་དུས་ད་སྐེ་ལ་བཏགས་བསྡད་ཅོག་དང་གཅིག་ལོར་གན་ལ་ང་ཚོ་ད་ཁམས་ཕ་ཡུལ་གྱི་དེ་འདྲའི་རྒྱན་ཆ་འདྲ་བོ་དེ་འདྲའི་ཟུར་དཀྲུག་མ་དཀོན་མཆོག་གསུམ་པོ་གྱི་དཔེ་དེ་ཆེ་མི་ཆེ་མི་འདུག་ཨ་ཚོ་དེ་འདྲའི་ཟུར་དཀྲུག་མ་དེ་འདྲའི་རེ་རེ་ནེ་པ་ལི་སྒོར་མོ་རེ་རེ་ལ་དེ་འདྲའི་ཚེ་བརྗེས་ན། བརྗེས་ན་ར་དེ་འདྲའི་བྱས་ན་ར་ཕྱུ་པ་དེ་འདྲའི་ཚེ་ཐབས་ཆག་ཕྱུ་པ་དེ་འདྲའི་ཚེ་ན་ཉོ་ན་དེ་འདྲའི་ཚེ་གོན། སློག་པ་ད་སློག་པ་གོན་ཐུབ་མི་འདུག་ཚེ་བ་ན་ནི། དེ་འདྲའི་བྱས་ན་ཡོང་ངེ། ཨ་ནི་དེ་དུས་ང་སྤང་ཤིང་ནས་མར་ཆོས་ཐོག་ཡོང་བའི་སྐབས་ལ་ཡ། ང་ཕལ་ཆེར་རང་ལོ་10་ཐམ་པ་ཡིན། ཨ་ནི་རང་ལོ་10་ཙམ་ནས་མར་ཆོས་ཐོག་ཡོང་བལ་ཡུལ་ལ་ཡ་ལོ་གསུམ་ཙམ་ཞིག་བལ་ཡུལ་ཏི་སི་ལི་དང་དེ་གསེར་ཐང་ཟེར་ས་ཡོད་རེད་ལ། དེ་ཡ་ཨ་ནི་ལོ་གསུམ་ཙམ་བསྡད་ཡིན་ལ། ཨ་ནི་དེ་འདྲས་ཀྱི་ཞེ་པོ་ཅིག་བོད་ནས་ཡོང་དུས་མྱངས་བསྡད་པ་ང་ཚོའི་ས་མཚམས་ཉེ་བོ་རེད་བ་ལ། དེ་འདྲས་རང་མྱངས་མ་སོང་། ཨ་ནི་དེ་ནས་ང་ཚོའི་གི་ག་རེ་ཟ་ཏི་སི་ལི་ལ་ཡ་གཞིས་ཆགས་ཆགས་ཀྱི་རེད་ཟེར་ནས་ཨ་ནི་མང་པོ་ཅིག་མ། ཚང་མ་ལ་ཡ་ཅིག་ཏི་སི་ལི་ལ་ཡ་ཀེམ་ཅིག་ཚུགས་གནང་རེད། དེའི་ཚུགས་ཀྱི་སྐབས་ལ་ཨ་ནི་སྐུ་ངོ་ཁྲ་མོ་ལོང་ཟེར་ཡོད་རེད། ཨ་ནི་ཁོང་གིས་མ་ང་ཚོ་ལོ་ཆུང་བ་པུ་ར་ཨ་ནི་སློབ་གྲྭ་ལ་ཡ་འགྲོ་དགོས་རེད་ཟེར་ནས་ཐོ་བསྐྱོན་གནང་སོང་། དེ་དུས་ང་སློབ་གྲྭ་ལ་ཡ་རྡ་རམ་ས་ལ་ཡ་སློབ་གྲྭ་ལ་འགྲོ་གི་ཡིན་ཟེར་ནས་1960་ཐམ་པའི་ལོ་ཡིན་ས་ཡོད་ལ། 60་ཐམ་པ་དང་ར་གཅིག་དེ་བར་དུ་ལ་ཡ་ཨ་ནི་ང་དེ་ཡ་རྡ་རམ་ས་ལ་སླེབས་སོང་། རྡ་རམ་ས་སླེབས་ནས་ཟུར་གསོ་སློབ་གྲྭ་ལ་ཡ་ལོ་གཉིས་ཙམ་བསྡད་པ་ཡིན་ལ། ལོ་གཉིས་ནས་ཨ་ནི་རྒན་ལགས་རྣམ་པ་ཚོས་ཀྱིས་ཨ་ནི་ཁྱེད་རང་ག་རེ་བཟོ་གི་རེད། ང་ཚོ་སློབ་ཕྲུག་ཁ་ཤས་ཀྱིས་དེ་དུས་རྒན་བདག་འདྲ་བོའི་ལས་འགན་འདྲ་བྱས་བྱས་ནས་རྒན་ལགས་ཚོས་ཀྱིས་ཁྱེད་རང་མ་སུ་རི་སློབ་གྲྭ་ལ་ཡ་འགྲོ་གི་རེད་གསུངས་ནས་ཨ་ནི་1965་ནས་མ་སུ་རི་སློབ་གྲྭ་ལ་ཡ་ཕྱིན་པ་ཡིན། བྱས་ཙང་ཨ་ནི་འདུག་སེ་བྱས་བྱས་ནས་སློབ་གྲྭ་ལ་ཡ་མ་སུ་རི་སློབ་གྲྭ་ལ་ལོ་ལྔ་བསྡད། དེའི་གཞུག་ནས་ཡང་ཕ་མ་དེ་ཚོ་ཀུ་ལི་རྒྱུག་ས་ལ་དཀའ་ངལ་ཞེ་པོ་འཕྲད། ཕ་མ་ལོ་ཆེན་པོ་ཆགས། ཨ་ནི་ཁོ་རང་ཚོའི་ཏོག་ཙམ་དཀའ་ངལ་འདུག་སེ་ནང་ལ་བསྡད་དགོས་འདུག་སེ། དེ་དུས་སོ་སོའི་བསམ་བློ་དེ་རྒྱ་ཆེན་པོ་མ་འཁོར་སྤུ་གུའི་སྣང་བ་རེད་བ་ལ། ཕ་མས་བསྡད་ཟེར་དུས་བསྡད་བྱས་ནས་ད་ལྟ་ཡང་སློབ་སྦྱོང་གི་གོ་སྐབས་ཡག་པོ་ཞིག་མ་རག་པ་དེ་དེ་འདྲའི་ཆུད་ཟོས་སུ་ཕྱིན་སོང་། ངས་མ་ད་ཡིད་བཞིན་ནོར་བུ་ལ་མི་སྣ་ལེན་ནས་ཡང་སྤི་ཏི་ལ་ཕེབས་འོང་རེད། ད་ ད་ལམ་བཟོ་ཁ་ནས་ང་ཚོ་ལམ་བཟོ་རྒྱུག་བསྡད་དུས་དེ་ཁྱེད་རང་ཚོ་ཞིག་ལས་ཀ་ལས་འགྲོ་འདུག་དུས་ས་ཆ་ཡག་པོ་བདག་ན་ཡག་པོ་ཅིག་བཏུས་ན་ཡ་ལི་ཤོག་ཨ་སོང་ན་དེ་ཞིག་ལུས་གནང་ངོ་། དེ་ང་ཚོ་བལྟས་བསྡད་དུས་འབུམ་ཐར་ཟེར་ས་དེ་ན་ས་ཆ་ཅིག་ཡོད་རེད། དེ་བཙོང་ཡ་ཡིན་ཟེར་རེད། དེ་འབུམ་ཐར་ས་ཆ་བརྒྱུད་ནས་དེ་བཙོང་གི་བདག་ཚོ་ཞུས་ཞུས་ནས་དེ་གཞུང་ཕེབས་འོང་བལྟས་དུས། དེ་དེ་ཁམས་སྤྲུལ་རིན་པོ་ཆེ་རྗེས་ལ་དེ་རིགས་སོང་རེད་ཅེས་གཏོང་ཡག་མ་ཡིན་ཟེར་འོང་། དེ་ནས་ཁྱེད་རང་ཚོ་བཏུལ་འདུག་སོང་དུས་ང་ཚོ་བི་ལང་ལ་ལས་ཀ་ལས་སོང་བསྡད་དུས་རྒྱ་གར་གྱི་རྒད་པོ་རྒད་མོ་གཉིས་ཀྱི་ས་ཆ་བཙོང་རྒྱུ་ཡོད་ཟེར། ཁོ་ཚོ་བུ་བུ་མོ་མེད་ཟེར་ས་ཆ་དེ་ཡག་པོ་ཡོད་ཟེར་གཏོང་ཡ་ཡིན་ཟེར་དུས། དེ་ནས་དབང་ལྡན་རྒྱལ་པོ་ལགས་རེད། དེ་ནས་ང་ཚོ་མི་ཁ་ཤས་བལྟས་སོང་། ལྟར་སོང་དུས་ས་ཆ་ཡག་པོ་བསྡད་ཚོ་ལས་དེ་རྒྱང་གར་རྒྱང་གར་རེད། དེ་ན་སོང་དུས་དེ་ནས་དེ་སྙན་སེང་ཞུས་རེད། སྙན་སེང་ཞུ་དུས་སྐུ་མདུན་བཀའ་བློན་དབང་འདུས་རྡོ་རྗེ་དང་དེ་དང་རྒྱ་གར་གྱི་འདུག་ཁོང་གཉིས་ཕེབས་སོང་། ཕེབས་ནས་ཁོ་རང་རྒད་པོ་རྒད་མོ་གཉིས་སྐད་ཆ་བཤད་དུས་དེ་ཡིན་ཟེར། དེ་ཁོང་རྣམ་པ་ཕར་ཕེབས་སོང་ནས་ང་ཚོ་མི་ནག་ལན་ལས་ཀ་ཕེབས་སོང་རེད་ལ། དེ་ཉི་མ་རྗེས་ལ་ང་ཚོ་ད་མར་ཤོག་སོང་ལ་ཡིན་ན་མི་ལྔ་འོང་རེད། མི་ལྔ་འོང་དུས་ང་ཚོ་མི་མགོ་18་ཤོག་ཟེར། ད་ལྟ་ས་བཟུང་མི་དགོས་འདུག་ཟེར། སང་ཉིན་ཤོག་PWD་ལ་གླ་ཆ་ལེན་རྒྱུ་རེད། དེ་ལ་སྐད་ཆ་ཟེར་གྱི་ཡོད། ཁྱེད་རང་ཚོ་ལྟ་ག་རག་འོང་རེད། ད་ཤོག་ཟེར་ནས་དེ་ང་ཚོ་མི་མགོ་18་འོང་དུས་དེ་ནང་ཆེན་སྡེ་དགེ་ཁོ་ཚོ་མི་མགོ་18་19་ཅིག་སླེབས་འདུག་རེད། དེ་ཁྱེད་ཚོ་ག་རེ་ཡིན་ཟེར་རེད། དེ་ང་ཚོ་གཞིས་ཆགས་ཆགས་ཡོད་རེད་ཟེར། དེ་ན་སླེབས་འོང་ཟེར་དུས་ཟེར་ང་ཚོ་ས་ཆ་ཁྱེད་རང་ཚོ་འཕྲོག་ཡིན་ག་རེ་ཟེར་ཟེར་དུས་མ་རེད། ང་ཚོ་དེ་ན་བལྟས་ཡོད་རེད་ཟེར་དུས་དེ་སང་ཉིན་མོ་བཀའ་བློན་ཕེབས་འོང་རེད། རྒྱ་གར་ཕེབས་འོང་རེད། ཕེབས་འོང་དུས་ས་ཆ་དེ་ཡང་འཇོ་ལེན་རིན་པོ་ཆེ་ཕེབས་འོང་དུས་ཁོ་ཚོ་ས་ཆ་དཀར་ཁང་ལ་ཕེབས་རེ་ཡིན་འདུག་རེད། ང་ཚོ་དེ་ན་ཨ་ན་རེད་འདུག་རེད། དེ་ནི་ང་ཚོ་ག་ག་ཟེར་དེ་ནི་བཀའ་གནང་རེད། ད་སུམ་མདོ་ཕན་ཁྱེད་རང་ཚོ་ལམ་ཁ་ཆག་ལ་བཟོས་ཨ་གསུངས་རེད། ཨོ་ལགས་སོ་དེ་ང་ཚོ་ལམ་ཁ་ཆག་ལ་བཟོས་ཇ་ཇ་རྐྱང་རྐྱང་རྐྱང་རེད། ཨོ་ད་ཇ་དེ་ཁྱེད་རང་རང་རང་བཞིན་དེ་གཞིས་ཆགས་ཆག་ལ་རེད་ཡ། ད་རང་རང་གི་ཇ་ཕུ་རི་རེད། ཇ་ག་ཚད་བརྐུས་ན་བརྐུས་ཟེར་དུས་དེ་ང་ཚོ་ཇ་བཅད་བརྐུས་བརྩེགས་ལས་བརྩེགས་རྒྱོབ་དེ་ཟེར་དེ་ཅི་ལ་ཅན་ཙ་འོལ་མ་ལོ། ད་རང་ལས་རྐྱང་རྐྱང་རེད་ཟེར་དུས་དེ་ནི་ད་གཞིས་ཆགས་དེ་ཆགས། དེ་ནི་ཁང་པ་ལོ་གསུམ་དེ་ནི་ན་ཆེ་ལ་རྒྱབ་རྒྱབ་ཚར་དུས་དེ་ནི་ད་མི་མང་བོད་གཞུང་ཚོ་ཕེབས། དེ་ནས་ད་ཉི་མ་རེ་རེ་དེ་རིང་ས་ཆ་སྒོ་ལ་ཡིན་སོང་། ཁང་པ་སྒོ་ལ་ཡིན། མི་མགོ་བཞི་རེ་གྲ་སྒྲིག་བྱེད་ཤོག་ཟེར། དེ་ང་ཚོ་དེ་དུས་མགོ་མ་ཚོས་དུས་མི་མགོ་ལྔ་དྲུག་འོ་ལི་དེ་གལ་ཁང་པ་རྒྱབ་མ་ཤེས་དུས་བཞི་རེ་བཞི་རེ་རྐྱང་རྐྱང་རྒྱབ་རྒྱབ་དུས། དེ་མི་མགོ་བཞི་རེ་རྐྱང་རྐྱང་ཁང་པ་རྒྱབ་ཕར་རྒྱབ་ཚར་ལེ་རེ་ད་དེ་དགུན་འོང་དུས། ང་མི་དྲུག་འོ་ཐམས་ཅད་མི་གཉིས་ཡང་ཕ་ཁ་ཚ་ཁ་ལ་ཕར་རྒྱབ། གཉིས་ཡོད། བཞི་གཉིས་མོ་མེད་ལ་ཐམས་ཅད་ལ་ཡང་གཉིས་ཚར་ལེ་གྲོང་པ་གཉིས་རེ་གཉིས་ཡང་ལ་བསྡད་ན་དུས་སུ་མང་པོ་བསྡད་རེད། ད་ལྟ་གང་ཁ་ཤས་ཕར་ལ་ན་ཤ་སོང་ནས་འོ་ལི་རེ་མང་པོ། ད་ད་ལྟ་གྲོང་པ་རེ་ནང་ཁང་པ་མི་མགོ་བཞི་རེ་རེད། དེ་ནས་ལ་ལ་ག་ནང་ཆད་ཀྱི་རང་རང་རྒྱབ་པ་ཡོད་རེད། དེ་མ་རྒྱབ་རྒྱབ་མི་རག་མི་ཐམས་ཅད་དེ་ད་དེ་ག་རང་ངས་རྒྱ་ད་ཐེ་དོ་ན་བསྡད་ཡོད་རེད་ཅེས་དེ་ནས་དེ་རེད་ལོ། ཨ་ནི་བོད་གཞུང་ནས་ཨ་ནི་ག་སོང་ད་མི་མང་ཚོ་གི་འཚོ་བའི་ཐོག་ལ་ཡ་གཅིག་ད་མི་རོགས་རམ་མ་གནང་བ་དང་དེ་འདྲའི་རྩ་བ་རང་ནས་མ་རེད། དང་པོ་དེ་ལ་ཡ་ཨ་ནི་སྐུ་ངོ་ཆེན་དུ་ཡ་བྲལ་གྱི་བཟོ་གྲྭ་བཙུགས་གནང་བ་རེད། ཨ་ནི་ཡ་བྲལ་དེ་ད་ལོ་གཅིག་ཡ་ལོ་གཉིས་ཡ་ཁུངས་འཁྱོལ་ཡོད་མ་རེད། ཨ་ནི་ཚང་མ་ལོག་པ་ད་ང་ཚོ་གཅིག་པོ་མ་རེད། ད་བལ་ཡུལ་དང་ཨ་ནི་དེ་གང་ལྟར་ཡིན་པའི་རྒྱ་བལ་འབྲུག་གསུམ་ལ་ཡ་སོ་ཡ་བྲལ་དེ་ད་ལམ་ལྷོང་མ་བྱུང་བ་བྱས་ནས་གང་ལྟར་དུ་ག་སོ་ད་མེད་པ་ཆགས་པ་རེད། དེའི་རྗེས་ལ་ད་ང་ཚོ་སྤུ་རུ་སྣམ་བུ་འཐག་ཡག་གི་ད་ཐག་སྒྲིག་མང་པོ་ཅིག་བཟོས་བྱས་ནས་དེ་འདྲའི་ཅིག་བྱས་པ་རེད། དེ་ད་ཟླ་བ་ཁ་ཤས་ཤིག་མ་གཏོགས་ཨ་ནི་ཁ་ཤས་ཡོངས་རྫོགས་ཀྱི་སྤུ་རུ་སྣམ་བུ་དེ་འཐག་ཤེས་མཁན་མེད་པ་ཡིན་དུས་ཨ་ནི་ཁ་ཤས་ཀྱིས་དཔེར་ན་ད་ཅིག་མི་སོ་སོ་གོང་ཁེ་གི་ཟིང་ཁ་དེ་ཚོང་ལ་ཡ་འདི་བྱེད་ཡ་རེད་མ་གཏོགས་ཅིག་དེ་དེའི་ཐོག་ལ་ཡ་ཨ་ནི་ད་ཅིག་ག་སོ་ད་གནང་མཁན་དང་དེ་འདྲའི་ཐུགས་སྣང་གནང་མཁན་ཁྱོན་ནས་མ་བྱུང་བའི་རྒྱུ་མཚན་བརྟེན་ནས་ད་དེ་རྗེས་ལ་ཡ་ད་ཅིག་མི་ག་སོ་རེད། ད་ཚེམ་བུ་གི་ཨང་ཀ་ད་མི་མང་ག་ཚོད་ཅིག་ལ་ཕན་ཐོགས་ཡོང་ན་མེད་ན་ལོ་སྐབས་གཉིས་ལ་ཡ་ཨ་ནི་གཞུང་གི་མི་རོགས་རམ་དེ་ཚོ་གནང་བྱས་ནས་ཚེམ་བུ་གི་སློབ་སྦྱོང་བྱས་ནས་བྱས་པ་རེད། དེ་ཡིན་པ་ཡིན་ན་ཡང་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཕལ་ཆེར་མི་30་སོ་རང་ཅིག་གིས་ཚེམ་བུའི་སློབ་སྦྱོང་བྱས་ཡོད་རྒྱུ་རེད། དེ་ཡིན་ན་ད་མི་འདི་གིས་ཚེམ་བུ་ད་ཚེམ་ཁང་བཙུགས་ཚེམ་བུ་ཨ་ནི་རྒྱག་གི་འདུག་ཟེར་ཁུངས་སྐྱེལ་བ་ཅི་ཡང་མི་འདུག་གང་ལྟར་ག་རེ་ད་མང་ཚོགས་ཀྱིས་དོ་སྣང་དང་མ་སོང་ན་ད་གླེང་གི་མི་འདུག་ཞུ་དགོས་རེད་བ་ལ། གླེང་གི་མི་འདུག་གང་ལྟར་ད་ག་སོགས་རེད་ཅིག་ཕ་གིའི་ཨ་ནི་གཞུང་གི་མི་རོགས་དངུལ་དེ་འཕྲོ་བརླག་འགྲོ་གི་ཡོད་པ་ཅིག་དང་ཨ་ནི་ཅིག་སོ་སོའི་གི་མ་ཡོང་པའི་གི་མདུན་ལམ་ཅིག་ལ་ཕན་གི་རེད་བསམ་བསམ་གི་དེ་འདྲའི་གི་འདུན་པ་དེ་ཕལ་ཆེར་མེད་པའི་བཟོ་རྣམ་པ་འདྲ་པོ་ཅིག་ག་རེ་ཟེར་ན་ཨ་ནི་དེ་ལོང་ང་ཚོའི་ཚོགས་པའི་ངོས་ནས་ད་ཁྱོད་རང་ཚོ་ད་ཚེམ་བུ་ཤེས་མཁན་དེ་གའི་དེ་གི་ཨ་ནི་ཚང་མས་གི་མ་ཡོང་པ་ཡིན་ན་ད་མི་ལྔ་དྲུག་ག་ཚོད་ཅིག་གུ་རུབ་ཅིག་བཟོས་བྱས་ནས་ཁྱོད་རང་ཚོ་བཙུགས་དང་ང་ཚོས་གི་ད་ཁྱོད་རང་ཚོ་ཚོང་ཁང་ཚེམ་བུ་བཙུགས་སའི་གི་ཁང་པ་ང་ཚོས་གི་ཐབས་ཤེས་དེ་དགོས། དེ་ལས་ཡ་ཨ་ནི་གླ་ཆ་ཡང་དཔེར་ན་ཨ་ནི་ཅིག་ང་ཚོས་བྱུང་ན་གླ་ཆ་མ་དགོས་པའི་ཐོག་ནས་ཁྱོད་རང་ཚོ་ལ་ཕར་ཨ་ནི་ང་ཚོས་མཐུན་འགྱུར་རོགས་རམ་ཞུ་ཐུབ་ཐབས་དང་། དེ་མ་བྱུང་བ་ཡིན་ན་ད་གང་ལྟར་ཡིན་པའི་གླ་ཆ་ཆུང་ཆུང་ཅིག་ལ་ཕར་འདི་ཆོག་གི་མ་རེད་ཟེར་བས་ན་གླ་ཆ་ཆུང་ཆུང་ཅིག་ལ་ཕར་ཨ་ནི་ཅིག་ད་མ་གཏན་འབེབས་བྱས་ནས་ཁྱོད་རང་ཚོ་དེ་འདྲ་ཡིན་པ་ཡང་མིང་ཐོ་ཁུར་ཤོག་ཟེར་ནས་བྱེད་དུས་ཙམ་པ་ དེ་འདྲའི་འདྲ་བོ་དགེ་བསྐོས་ཀྱི་ཨ་ནི་ག་སོང་ད། གནས་སྟངས་རེད། ད་ད་ལྟའི་སྐབས་སུ་ལ་ཡ་ད་ཅིག་མི་མང་ལ་ཡ་འཚོ་བ་ལ་དེ་ཕན་གྱི་འདུག་ཟེར་ཡ་ཅིག་ད་དམིགས་ཡུལ་འཛུགས་འཛུགས་ས་འདྲ་བོ་ཅིག་བི་རི་བོད་ཚོགས་དེ་ལ་ཡ་གས་ཡོད་མ་རེད། ཨ་ནི་1989ལོ་ལ་ཡ་ང་ཚོ་གཞིས་ཆགས་ཀྱི་མི་འབོར་མང་བ་དང་ནད་པ་མང་བ་བྱས། ཨ་ནི་བརྟག་དཔྱད་དམིགས་བསལ་གྱི་དགོས་ཡ་བརྟག་དཔྱད་དེ་འདྲའི་དགོས་མཁོ་ཤུགས་ཆེན་པོ་མཐོང་ནས། ཨ་ནི་89ལོ་ལ་ཡ་ང་ཚོ་དེ་ནས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ལ་ས་ཆ་དེ་ཞུས་པ་རེད། ད་ལྟ་འདིའི་སྨན་ཁང་དེ་ག་རང་རེད། འདིའི་སྨན་ཁང་དང་ཞུས་བྱས་ནས་ཁོ་རང་གིས་དེའི་སྐབས་ལ་ས་ཆ་དེ་གནང་བ་རེད། ས་ཆ་གནང་བའི་སྒང་ལ་ཨ་ནི་སྐབས་དེ་ལ་ང་ཚོ་དེ་སུད་སི་བོད་པའི་གི་འདི་འདྲའི་གཞིས་ཆགས་ནང་ནང་ཆེན་གཞིས་ཆགས་ནང་བཞུགས་བསྡད་མཁན་དེ་འདྲའི་ཞུས། དེ་དང་ཨ་ནི་ཞྭ་རྒོད་ཚང་ཚེ་རིང་ལགས་བཅས། ཨ་ནི་སྐལ་བཟང་སུ་དཱ་ཟེར་ཁོ་རང་གཉིས་ཀྱིས་དམིགས་བསལ་གྱི་ཤུགས་བརྒྱབ་བྱས་འདིའི་སྨན་ཁང་ཐོག་རྩ་འོག་མ་དེ་འདུག་སེ་བརྒྱབ་ཐུབ་པ་རེད། དེའི་སྒང་ལ་ང་ཚོ་གི་ཨ་ནི་ག་རེ་ཡོད་ཟེར་ན་ཁྲག་གློད་བརྟག་དཔྱད་བྱེད་ས་གཅིག་བྱས། ཨ་ནི་དེའི་སྒང་ལ་སྨན་སྤྲད་ས་ལོགས་ཀ། སྨན་པ་བརྟག་དཔྱད་བྱེད་ས་ལོགས་ཀ། སྨན་རིན་འཇལ་ས་ལོགས་ཀ་བྱེད་ཀྱི་འདུག་ཨ་ནི་སྐབས་དེ་བྱུང་བ་རེད། ཨ་ནི་82ཡི་ནང་ལ་81ལོ་ལ་TRCདེ་སྒོ་བརྒྱབ་ནས་སྐབས་དེ་ལ་འཛིན་སྐྱོང་དེ་སུས་བྱེད་པ་རེད་ཟེར་ན་TRCགིས་བྱེད་བསྡད་པ་རེད། 67ནས་བཟུང་སྟེ་81མ་རེད་བར་དུ། 1981བར་དུ་འདི་བྱས་འཛིན་སྐྱོང་དེ་ཚང་མ་TRCགནང་བ་རེད། ཨ་ནི་81ནས་དེ་TRCསྒོ་བརྒྱབ་བྱས། ཨ་ནི་སྐབས་དེ་ལ་ཡང་གཞིས་ཆགས་ཀྱི་ག་ལ་གང་འཚམ་ཅིག་འཛིན་སྐྱོང་གནང་བ་རེད། ཨ་ནི་82ལོ་དེ་བ་ལ་གཞིས་ཆགས་རང་གིས་བྱེད་མ་ཐུབ་པ་བྱས་ནང་སྲིད་ལ་ཏོག་ཙམ་སྤྲད་པ་རེད། ནང་སྲིད་ཀྱིས་འཛིན་སྐྱོང་བྱེད་མ་ཐུབ། འཕྲོད་བསྟེན་ལ་ཕར་རྩིས་བྱས་ཡ་བྱེད་མ་བྱས། ད་མཇུག་མ་1983ནང་དེ་བ་ལ་ཨ་ནི་8384ནང་དེ་བ་ལ་འཕྲོད་བསྟེན་ལ་ཕར་འདུག་སེ་བྱས་ནས་སྨན་ཁང་དེ་རྩིས་སྤྲོད་གནང་ཤག་སྨན་ཁང་འོག་ལ་ཡང་དམིགས་བསལ་གྱི་གློག་པར་རྒྱབ་ས་ཅིག་དགོས་ཀྱི་རེད། གློག་པར་རྒྱབ་ས་དེ་2003ལ་ང་ཚོ་བདེ་ལེགས་སྨན་ཁང་གི་གློག་པར་དེ་གནང་སོང་། རྙིང་པ་ཅིག་གནང་ཡོད་རེད། དེ་ཚོའི་ཁང་པ་དེ་ཡང་ཞུས་པ་རེད། ཁང་པ་དེ་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་དང་། ཨ་ནི་སྨན་ཁང་གི་ཕྱེད་ཀ་དེ་ས་ཆ་ཕྱེད་ཀ་དེ་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱི་ས་ཆ་ཆགས་བསྡད་ཡོད་རེད། ཆོས་གླིང་ས་ཆ་དེ་གནང་རོགས་ཅེས་ཞུས་བྱས་འདུག་སེ་བྱས་བཀའ་དྲིན་གནང་ནས། ཨ་ནི་གློག་པར་ཅིག་བརྒྱབ་ཐུབ་པ་བྱུང་རེད། གློག་པར་ཁང་པ་དེ་བརྒྱབ་རེད། གློག་པར་དེ་འདི་ནང་ལ་བཙུགས་ཐུབ་ཡ་དེ་བདེ་ལེགས་སྨན་ཁང་འདུག་སེ་ཟླ་བ་ཕུལ་གྱི་སྐབས་དེར་ཌོག་ཊར་ཚེ་བརྟན་རྡོ་རྗེ་ལགས་ཁོ་རང་ཚོ་འདི་གནང་སོང་། ཨ་ནི་དེ་བྱས་བྱས་ང་ཚོ་གློག་པར་དེ་འགོ་བཙུགས་ཐུབ་པ་བྱུང་བ་རེད། སྨན་ཁང་ཐོག་ཁ་རྒྱག་ཡག་གི་དེ་འདྲའི་ཨིང་ལན་གྱི་ཆོས་ཚོགས་ནང་ནས་ཨན་ཌྲེ་ཟེར་མཁན་ཅིག་སྐྱེ་དམན་ནར་སི་ཅིག་གིས་ཁོ་རང་གི་རོགས་པ་ག་ལ་གང་འཚམ་ནང་ཨ་ནི་ཏོག་ཙམ་ཅིག་འཕྲོད་བསྟེན་གྱི་གནང་བྱས་ཡག་ཅིག་མེད། འདི་ཐོག་ཁ་དེ་ལ་ཁང་པ་རྒྱག་ཐུབ་པ་བྱུང་བ་རེད། ཐོག་ཁ་དེའི་ནང་ལ་དམིགས་བསལ་ང་ཚོ་ད་ནད་པ་ལ་དགོས་མཁོ་ཆེ་ཤོས་ག་རེ་ཡོད་ཟེར་ན། སྨན་སྤྲད་ས་ལོགས་ཀ་བྱས། དེ་ནས་རྩིས་ཁང་དེ་ལོགས་ཀ་བྱས། ལས་ཁུངས་ལོགས་ཀ་བྱས། སྨན་པ་གི་བརྟག་དཔྱད་བྱེད་ས་ལོགས་ཀ་བྱས། ཨ་ནི་སོ་གི་སྡེ་ཚན་དམིགས་བསལ་བཙུགས་ཡོད། དེ་ནས་འདི་སྒང་ལ་ནད་པ་མཚམས་རེ་ཚབས་ཆེན་དེ་འདྲ་ཡོད་པས་ན་ནད་པ་གཉིས་ཉལ་ཁང་གཅིག་གི་ཉལ་ཁང་གཅིག་ཡོད་རེད། དེ་ནས་སྤུ་གུ་སྐྱེ་ས་གི་སྐྱེ་ཁང་གཅིག་ཡོད། འདིའི་ནང་ལ་དམིགས་བསལ་གྱི་ང་ཚོ་ད་དབུགས་བྲལ་ཡག་གི་ཨོག་སི་ཇན་དང་ད་ག་ནང་བཞིན་གྱི་གཅིག་གི་སྤུ་གུ་གི་ཡང་དབྱར་དགུན་གཉིས་ཀྱི་གཅིག་དབུགས་ཀྱི་འདང་མ་འདང་ཚ་དྲོད་ཀྱི་འདང་མ་འདང་ཐོན་ཏེ་ང་ཚོ་ཨིན་ཀུ་བེ་ཊར་ཟེར་ཡ་དེ་ང་ཚོ་བཙུགས་ཡོད། ཨ་ནི་དེ་ག་ནང་བཞིན་གྱི་ཕ་གི་ལ་ཡང་ང་ཚོ་འཕྲོད་བསྟེན་གཞུང་གི་ལས་གཞི་ནང་ལ་དམིགས་བསལ་གྱི་ད་ལྟ་བུད་མེད་འཕྲོད་བསྟེན་སྐོར་ལ་RH་དང་དེ་ག་ནང་བཞིན་MCH་དེ་རྟག་པར་ཞིག་ང་ཚོ་དེ་འགྲོ་བསྡད་ཡོད་རེད། ཨ་ནི་འདི་སྒང་ལ་ལོ་5་མན་ཆོད་དེ་ཚོ་ལ་སྔོན་འགོག་གི་ཁབ་ཆ་ཚང་རྒྱག་ཡ། དེ་ན་དམིགས་བསལ་གྱི་སྔོན་འགོག་ཁབ་དེ་འདྲ་རྒྱག་ཡ་དང་རྒྱ་གར་གཞུང་ནས་གནང་བསྡད་པ་གི་སྔོན་འགོག་ཁབ་དེ་འདྲ་ཆ་ཚང་ཅིག་འདུག་སེ་བྱས་ནས་ལོ་མང་པོ་ནས་སྤྱིར་བཏང་བརྒྱབ་བསྡད་ཡོད། ད་དེ་ང་ཚོ་2000་ཙམ་དེ་བ་ནས་ཕལ་ཆེར་འགོ་བཙུགས་ནས་ད་དེ་ནས་ཏོག་ཙམ་ཅིག་2004-5་དེ་བ་ལ་ཡར་རྒྱས་ཏོག་ཙམ་བཏང་བ་རེད། དེ་ཆགས་ཡོད། དེ་ནས་ང་ཚོ་སྔོན་མ་ཁྲག་གློད་བརྟག་དཔྱད་བྱེད་ས་ནང་ལ་དམིགས་བསལ་གྱི་ད་བརྟག་དཔྱད་བྱེད་ས་དེ་འདྲའི་ཡོ་བྱད་དེ་འདྲའི་གང་ཐོན་ཆེ་ཡོད་མ་རེད། དེ་ཡང་ཕྱིས་སུ་ང་ཚོ་2006-7་དེ་བ་ཞུས་བྱས་ད་ལྟ་ང་ཚོ་དེའི་ནང་Biochemistry Analyst་བཙུགས་གནང་ཡོད་རེད། བཙུགས་བྱས་འདིའི་ནང་ལ་བརྟག་དཔྱད་གང་ལ་གང་འཚམ་ཡག་པོ་ཅིག་བྱེད་ཐུབ་ཡ་དེ་འདྲ་ཆགས་བསྡད་ཡོད། སྔོན་འགོག་ཐོག་ནས་ཤུགས་ཆེ་ཤོས་དེ། ཨ་ནི་འདིའི་སྒང་ལ་ཡང་ང་ཚོ་སྔོན་འགོག་ཐོག་ལ་ཤུགས་རྒྱག་ཡ་དེ་ཤུགས་ཆེ་ཤོས་དེ་ག་རེ་ཟེར་ན་ཟླ་བ་གཉིས་རེ་གསུམ་རེ་ཚང་ནས་སྔོན་འགོག་ག་རེ་ཐོག་ནས་ཡིན་ནའི་ན་ཚ་ནད་རིགས་དེ་ཚོ་སྔོན་འགོག་བྱེད་ཡ་ལ་མི་མང་ལ་གོ་རྟོགས་སྤེལ་གསུམ་བྱེད་ཡ་དེ་ད་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད། དེ་བྱེད་སྟངས་ག་རེ་བྱེད་དགོས་མེད། ཨ་ནི་ང་རང་ཚོ་གི་གནང་ཕྱོགས་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ཚང་མ་འདུག་སེ་བྱས་ནས་གང་ལྟར་ཟླ་བ་གཉིས་རེ་གསུམ་ཚང་ནས་སློབ་གསོ་དེ་དགོན་པ་ཁག་ནང་ལ་རྒྱབ་དགོས་ཡོད་རེད། མི་མང་ནང་ལ་རྒྱབ་དགོས་ཡོད་རེད། ལོ་རྒན་གཞོན་ཚང་མ་ལ་གང་ལ་གང་འཚམ་ཅིག་འདུག་སེ་བྱས་ནས་གོ་སྒྲིག་དེ་ཆ་ཚང་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད། འདི་ནང་ལ་ཉམ་ཐག་ཡོད་པ་དེ་ཚོ་ཚང་མ་ལ་སྨན་བཅོས་ག་རེ་དགོས་དགོས་མེད་ཆ་ཚང་ཁོ་རང་སྨན་སྦྱིན་དངུལ་ཅི་ཡ་པེ་ཤ་ཅི་ཡ་སྤྲད་མ་དགོས་པའི་ཐོག་ནས་གང་ལྟར་དེ་ཚང་མ་ག་ལ་བར་ད་སྨན་སྦྱིན་ཐོག་ནས་འདུག་སེ་བྱས་ནས་གནང་གི་ཡོད་རེད། ད་དེ་ག་ནང་བཞིན་གྱི་ཡང་མཚམས་རེ་ཁ་ཤས་ལ་ཡང་འདི་འདྲའི་དམིགས་བསལ་གྱི་ཛ་དྲག་གི་སྨན་བཅོས་བྱེད་དགོས་ཡ་གཤག་བཅོས་བྱེད་དགོས་ཡ་འདྲ་པོ་དང་ཨ་ནི་ནད་གཞི་སྡུག་ཅག་ཡོད་དེ་ངས་ ཨ་ནི་ག་ལ་གང་ཆོག་དེ་ག་ཙམ་ཅིག་གི་དཔེར་ཉམ་ཐག་ནང་ལ་མ་ཚུད་པ། དཔལ་འབྱོར་གྱི་ཐོག་ནས་ཡར་ཞེ་དྲག་ཡར་རྒྱས་ཞེ་དྲག་མ་ཕྱིན་པ་དེ་འདྲའི་ཡང་ག་ལ་གང་འཚམ་ཏོག་ཙམ་ལྷག་བསྡད་བྱུང་། མི་མང་དེ་ཚོ་ལ་ཛ་དྲག་གི་གནས་སྟངས་ཆགས་པ་ཡིན་ན་དེའི་རིགས་དེ་ཡང་འཕྲོད་བསྟེན་གཞུང་གི་ཛ་དྲག་འགེངས་ཤོག་དམིགས་བསལ་ཅིག་ཡོད་རེད། ང་ཚོ་དེ་སྦྱངས་བྱས་གཞིས་འགོ་རྣམ་པ་ཚོ་རྒྱབ་གཉེར་དང་ཨ་ནི་ཚོགས་པའི་གི་རྒྱབ་དཔོན་དང་དེ་འདྲའི་རང་བཙན་ཚོགས་ཆུང་དང་དེ་ཚོ་ཚང་མ་གི་རྒྱབ་གཉེར་བྱས། ཨ་ནི་སྨན་ཁང་གི་རྒྱབ་གཉེར་སྤྲད་བྱས་དེ་ཚོ་ཡར་འདུག་སེ་དབུས་ལ་ཡར་ཕུལ། འགྲོ་སོང་ག་ཚོད་ཕྱིན་པ་དེ་འདྲ་བཏང་དུས་དེ་ནས་ག་ལ་གང་འཚམ་གྱི་བརྒྱ་ཆ་ག་ད་50་ལས་མ་ཉུང་བ་དེ་ཁོ་རང་ཚོ་སྟབས་པ་རེ་བཞིན་འདུག་སེ་གནང་བཞིན་པ་ཅིག་ཆགས་བསྡད་པ་རེད། ཅེས་བྱས་དུས་འདིའི་རིགས་དེ་ད་ག་ལ་གང་འཚམ་གྱི་མི་མང་ལ་ཧ་ལས་པའི་གི་སྔོན་དང་མ་འདྲ་བ་གི་ག་ད་ཕན་ཐོགས་ཤུགས་ཆེན་པོ་ཞེ་དྲག་འདུག་བསམ་གི། ཨ་ནི་ངས་ད་ལྟ་གཞིས་ཆགས་ཁྱབ་ཁོངས་ལ་ཨ་ནི་སྦིར་འཕྲོད་བསྟེན་ཡན་ལག་སྨན་ཁང་དང་ཨ་ནི་སྦིར་ཉི་མའི་སློབ་གྲྭ་སམ་བྷོ་ཊ་སློབ་གྲྭ་ཆགས་ཡོད། དེ་ག་ནང་བཞིན་གྱི་ད་ལྟ་འདི་རང་གསུམ་གྱི་བུ་བཅོལ་ཁང་ཁྱབ་ཁོངས་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་སློབ་གྲྭ་གསོ་བྱ་སློབ་གྲྭ་ཡོད་རེད། ཨ་ནི་སྨན་ཁང་ཡོད་རེད། དེ་ག་ནང་བཞིན་སྨན་རྩིས་ཁང་ཡོད་རེད། ཕྱོགས་བསྡོམས་ཨང་རིམ་དང་པོ། གསོ་བྱ་རིག་གཞུང་སློབ་ཕྲུག། གཞིས་ཆགས་ཁྱབ་ཁོངས་ནང་ལ་ད་ལྟ་ས་སྐྱ་བེ་རི་དགོན་པ། བདེ་ཆེན་བསམ་གྲུབ་ཆོས་འཁོར་གླིང་དགོན་པའི་ཁྱབ་ཁོངས་དང་། དེ་ག་ནང་བཞིན་གྱི་འབྲི་གུང་གྲུ་འཛིན་ཐེག་ཆེན་ཆོས་འཁོར་གླིང་ཁྱབ་ཁོངས་ཆགས་ཀྱི་ཡོད་རེད། འདི་ད་ལྟ་དགོན་པ་འདི་སྤྱི་བཏང་ནས་དབང་སྤྲུལ་རིན་པོ་ཆེ་གིས་རྐང་འགན་བཞེས་པའི་ཐོག་ནས་ལས་བྱེད་དགོན་པ་གི་འཛིན་སྐྱོང་དང་དེ་འདྲ་གནང་གི་ཡོད་རེད། རྐང་རིན་པོ་ཆེ་གཙོ་བོ་ད་ལྟའི་ཆ་ལ་མཚོ་པདྨ་ལ་ཕར་བཞུགས། ཨ་ནི་དགོན་པའི་གི་འཛིན་སྐྱོང་མ་ཟེར་ནས་གཙོ་བོ་གནང་མཁན་འདི་ད་ལྟའི་ང་ཚོ་དེ་ས་གནས་ས་ཐོག་ལ་བརྩོན་འགྲུས་སེང་གེ་ལགས་བཞུགས་ཀྱི་ཡོད་རེད། ཨ་ནི་བརྩོན་འགྲུས་སེང་གེ་ལགས་ ཁོ་རང་གི་ཨ་ནི་ཕྱག་རོགས་ལ་ཨ་ནི་ང་ཚོ་ད་ལྟ་གཞིས་ཆགས་ཀྱི་ཁྱབ་ཁོངས་ལ་འཐུས་མི་བཞི་བཅས་མཉམ་པོ་དེ་འདྲ་ཕྱག་ལས་གནང་དགོས་རེད། དྲི་རུ་དགོན་པ་འདྲ་བོ་ཆ་བཞག་ན་ཨ་ནི་དགོན་པའི་གི་རྐང་གཙོ་བོ་འགན་འཛིན་འདི་ད་ལྟ་གདུང་རྒྱུད་སྤྲུལ་སྐུ་རིན་པོ་ཆེ་ཁོ་རང་གནང་དགོས་རེད། ལོ་གཅིག་ནང་ལ་རིན་པོ་ཆེ་ཕལ་ཆེར་ཐེངས་གཉིས་འདྲ་བོ་ཅིག་ཕེབས་དགོས་རེད། ང་ཚོ་དེ་དགོན་པ་ལ་ཆིབས་བསྒྱུར་གནང་། ཨ་ནི་རྐང་གཙོ་བོ་དེ་རིན་པོ་ཆེ་ད་ལྟའི་ཆར་ཨོ་སི་ཀྲེ་ལི་ཡ་ཕར་བཞུགས་བྱས་ཨ་ནི་དེ་ཕེབས་དུས་མཚམས་མཚམས་དེ་ཆིབས་བསྒྱུར་གནང་དགོས་རེད། ཨ་ནི་ད་ལྟ་ང་ཚོ་གཞིས་ཆགས་དེ་ཆ་བཞག་འགྲོ་ཅིག་དང་ཨ་ནི་རྐང་གཙོ་བོ་དེ་དབུ་འཛུགས་གནང་མཁན་དེ་གཞིས་ཆགས་ཐོག་མ་གི་འཛུགས་མཁན་དེ་ཨ་ནི་རྒད་པོ་ལགས་བཞུགས་ཀྱི་ཡོད་རེད། ཨ་ནི་ཁོ་རང་གིས་ང་ཚོ་གཞིས་ཆགས་དེ་གཙོ་བོ་1967་ལོ་ལ་ཨ་ནི་དེ་ནས་གཞིས་ཆགས་ཐོག་མ་དེ་འདྲ་ཁོ་རང་སྐབས་ལ་དེ་འདྲ་བྱུང་ཤག་ཨ་ནི་འདི་དེབ་སྐྱེལ་67་ལོ་ལ་དེ་འདྲ་གནང་ཤག་ཨ་ནི་ཁོ་རང་གིས་དེ་འདྲ་མར་རིམ་བྱོན་གནང་བའི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་ང་ཚོ་གཞིས་ཆགས་ཁྱབ་ཁོངས་ནང་ལ་ཡ་ཨ་ནི་ཆོལ་ཁ་གསུམ་གྱི་གཞིས་མི་ཆ་ཚང་དེ་འདྲ་ཅིག་མཉམ་པོ་མཉམ་རུབ་ཐོག་ལ་དེ་འདྲ་བསྡད་ཀྱི་ཡོད་རེད། ང་ཚོའི་གཞིས་ཆགས་ནང་ལ་ཨ་ནི་ད་ལྟ་ང་ཚོའི་གཞིས་ཆགས་དེ་སྤྱིར་བཏང་ནས་ནང་ཆེན་གྱི་གཞིས་ཆགས་ལབ་ཀྱི་ཡོད་རེད། ཨ་ནི་འབྲོག་མ་སྟོད་པ་དང་སྨད་མ་ཟེར་སྤྱིར་བཏང་འདི་འདྲ་ཞུ་སྲོལ་ཞིག་འདུག་སྐྱེས་པ་གྲངས་416་ཅིག་བྱས། ཨ་ནི་དེ་ནང་བཞིན་བུད་མེད་ཨ་ནི་342་ཅིག་གང་ལྟར་ཁྱོན་བསྡོམས་པས་758་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་གི་གཞིས་ཆགས་འདི་ཐོག་མ་འདི་འདྲ་དེ་འཚོ་བའི་རྟེན་དུ་མ་བཟུང་ནས་གཙོ་བོ་འདི་ཨ་ནི་བོད་པའི་གི་ཐུན་མོང་མ་ཡིན་པའི་གི་སྲོལ་རྒྱུན་བཟང་པོ་ཨ་ནི་རུམ་བཟོ་དང་ཨ་ནི་གདན་བཟོ་ཡས་ལ་སོགས་པ་དེ་ནང་བཞིན་གྱི་ཨ་ནི་གཅིག་གི་བཙུགས་གྲུ་དང་ཨ་ནི་ད་ལྟ་ཀམ་པ་ལི་ཨ་ནི་ཡ་ཏྲ་དེ་འདྲ་ལ་སོགས་པའི་སྔོན་མ་ཐོག་མ་དེ་གཞིས་ཆགས་འགོ་འཛུགས་དུས་ཙམ་པ་ལ་དེ་འདྲ་སྔོན་མ་འཚོ་བའི་རྟེན་དུ་མ་ཟད་དེ་འདྲ་འགོ་བཙུགས་ཤག་ད་ཡིན་ནའི་རིམ་པས་རིམ་པས་ཀྱི་ཨ་ནི་གཅིག་གི་ཚོང་དང་མ་སོང་ནས་ད་རྒྱ་བལ་འབྲུག་གསུམ་ཚང་མ་ལ་མར་ཉམས་ཆག་འགྲོ་དུས་ཙམ་པ་ལ་ཨ་ནི་ང་ཚོའི་གཞིས་ཆགས་དེ་ཁྱབ་ཁོངས་དེ་ག་ལེ་ག་ལེ་དེ་ནས་མར་ཉམས་ཆག་དེ་ནས་འགྲོ་བསྡད་ཤག་ཨ་ནི་རྗེས་ལ་ཕྱིས་སུ་ཨ་ནི་1997་གི་ལོ་ལ་ཨ་ནི་ང་ཚོ་དེ་གཞིས་ཆགས་ནང་གི་སྐབས་ལ་མི་མང་ཚོ་ཡིན་ནའི་རེད། ཨ་ནི་གང་ལྟར་ས་གནས་འགོ་འཛིན་འདྲ་བོ་ཆ་བཞག་པ་རེད་ཟེར་ནས་ཚང་མས་ཀྱི་མཉམ་རུབ་ཐོག་ལ་ད་གང་ལྟར་ང་ཚོའི་གཞིས་ཆགས་ཀྱི་འཚོ་བ་ཞིག་བརྟེན་དགོས་ཀྱི་འདུག་ཨ་ནི་འཚོ་བ་དེ་ཡག་པོ་ཡོང་ཆེད་དུ་ང་ཚོ་གཞིས་ཆགས་རང་གི་རྐང་ད་ཅིག་ཐོན་ཁུངས་མ་ཟིན་ཅིག་བཟོ་དགོས་ཀྱི་འདུག་ལབ་བྱས་དེ་འདྲས་ཞིག་སྐབས་ལ་ཡ་ཨ་ནི་1997་ལོ་ལ་ཨ་ནི་ང་ཚོ་ཚོགས་པའི་གི་དེ་འདྲས་དེ་ཐུག་པའི་གི་བཟོ་གྲྭ་ཞིག་དེ་འདྲས་འགོ་བཙུགས་ཤག་འདི་ནང་ལ་ད་ལས་བྱེད་གསུམ་ཞིག་བྱས། འདི་ག་ལ་འགན་འཛིན་བྱས་བྱས་ཨ་ནི་ལས་བྱེད་བཞི་ཞིག་དེ་འདྲས་བསྐོ་བཞག་གནང་འདུག་ད་ཚོགས་ཡག་པོ་སྐབས་ལ་རྡ་རམ་ས་ལ་ད་གང་ལྟར་ལས་ཁུངས་ལྷན་ཁང་ཁག་ཡིན་རྡ་རམ་ས་ལ་ཟ་ཁང་ཁག་འདི་ག་ནང་བཞིན་གྱི་ཐག་ཉེ་གི་ད་ང་པ་ལམ་པུར་བེ་ཇི་ནཱཐ་དགོན་པ་ཤེས་རབ་གླིང་སུ་ཇཱ་སློབ་གྲྭ་དེ་ནས་ཅོན་ཏ་ར་བོད་ཁྱིམ་གང་ལྟར་ང་ཚོའི་ཁྲོད་ལ་ཚོང་གི་ཐོག་ནས་དཔེ་མི་སྲིད་ཡག་པོ་ཅིག་ཡོང་བསྡད་ཤག 2008-9་གི་རྩིས་ཞིབ་གནང་དུས་ཙམ་པ་ལ་ཨ་ནི་དེ་ནས་བྱས་བྱས་ཨ་ནི་མར་ཁྲལ་སྤྲད་ཀྱི་དེ་ནས་ལས་རིམ་འགྲོ་དེ་དེ་ནས་འགོ་བཙུགས་འདུག་དེ་བྱེད་དུས་ཨ་ནི་མར་ཁྲལ་ག་ལེ་ག་ལེ་སྤྲད་དེ་འགོ་བཙུགས། ཨ་ནི་ལས་བྱེད་ཀྱི་གསོལ་ཕོགས་ཅིག་མར་ཅིག་བཏོན། དེ་བྱེད་དུས་ཙམ་པ་ལ་ཨ་ནི་ཁེ་བཟང་དང་གཅིག་གི་ཡོང་ཁུངས་གཉིས་ཕར་ཚུར་ཁ་འཐབ་ལྟ་དུས་ཙམ་པ་ལ་ཨ་ནི་ཚོང་ཞེ་དྲག་མེད་དུས་ཙམ་པ་ལ་ཨ་ནི་ཐུག་པའི་ལས་གཞི་དེ་ད་དེ་འདྲ་མུ་མཐུད་ནས་བྱས་པ་རེད་ཟེར་ན། སྒེར་པའི་གི་དེ་འདྲ་ཚོང་མང་པོ་ཞིག་ང་ཚོ་དེ་ན་སྦིར་ཁྱབ་ཁོངས་ལ་མང་པོ་ཞིག་བཏོན་བསྡད་ཀྱི་འདུག་དེ་བྱེད་དུས་ཙམ་པ་ལ་ཨ་ནི་སྒེར་པ་ཚོ་ཁོ་རང་ཚོ་ཅིག་གི་ཐུག་པའི་ལས་ཀ་འགོ་བཙུགས་པ་རེད་ཟེར་ན་ཁེ་བཟང་གཅིག་པུ་མེད་ཞིག་ད་གང་ལྟར་ཁྲལ་དང་དམིགས་བསལ་གྱི་སྤྲད་དགོས་མེད་དུས་ཙམ་པ་ལ་སྒེར་པ་ཚོ་དུས་ཚོད་དམིགས་བསལ་གྱི་མེད་པ་བྱས་ཞོགས་ཀས་ནས་གང་ལྟར་ཆུ་ཚོད་ག་ཚོད་ལས་ཀ་བྱས་ན་ཁོ་རང་ཚོ་ཐོན་ཁུངས་ཁེ་བཟང་ཡིན་དུས་ཙམ་པ་ལ་ད་ང་ཚོ་དེ་གཞུང་ཆགས་དུས་ང་ཚོ་དེ་ཞོགས་ཀས་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་5་པ་བར་དུ་བྱས། འདི་བྱེད་དུས་ཙམ་པ་ལ་ཨ་ནི་རྐང་འགན་འཛིན་གྱིས་གང་ལྟར་ག་ཚོད་བྱས་པ་རེད་ཟེར་ནས་ཨ་ནི་འོག་གི་ལས་བྱེད་ཀྱིས་ཅིག་མཉམ་རུབ་ཐོག་ནས་མ་བྱས་པ་རེད་ཟེར་ན། ཨ་ནི་གཞུང་གི་ལས་ཀ་འདི་སྤྱིར་བཏང་ཚགས་ཚུད་མ་ཡོང་བའི་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཅིག་ཚོར་དུས་ཨ་ནི་ཚོང་གི་ཐོག་ནས་ག་ལེ་ག་ལེ་མར་ཉམས་ཆག་འདྲ་བོ་ཅིག་ཐུག་པའི་ལས་གཞི་དེ་དེ་འདྲ་བྱས་བྱས་ཉམས་ཆག་འདྲ་བོ་ཅིག་ཕྱིན་སོང་། ང་ཚོའི་ད་ལྟ་གཞིས་ཆགས་ཁྱབ་ཁོངས་ལ་གཙོ་བོ་རྐང་ཡོང་ཁུངས་འདྲ་བོ་འདི་ང་ཚོའི་ད་ལྟ་ཚོང་ཁང་དང་ཟ་ཁང་དེ་འདྲའི་14་ཅིག་ཡོད་རེད། 14་དེ་ནང་ནས་ང་ཚོའི་ད་ལྟ་ལོ་གཅིག་ནང་ལ་ཨ་ནི་གཅིག་གི་ཡོང་ཁུངས་དེ་མ་ཟད་ནས་འབུམ་གཅིག་དང་ཙ་ད་གང་ལྟར་200 300་ཙམ་དེ་འདྲས་ང་ཚོ་ཡོང་ཁུངས་འདྲ་བོ་ཅིག་རག་བསྡད་ཀྱི་ཡོད་རེད། འདི་ག་ནང་བཞིན་ས་ཆ་ཡང་ང་ཚོ་ད་ལྟ་སྦིར་བོད་ཚོགས་ཆ་བཞག་ན་ས་ཆ་དཔེ་མང་པོ་ཡོད་རེད། སྔོན་མ་དེ་བ་ཆ་བཞག་ན་ང་ཚོའི་ས་ཆ་ཡག་པོ་བདག་པོ་མ་རྒྱག་པའི་རྐྱེན་གྱིས་ཨ་ནི་ས་ཆ་དེ་རྒྱ་གར་ལ་ག་ལེ་ག་ལེ་རྒྱ་གར་ཚོ་སྤྱིར་བཏང་ནས་ས་ཆ་ལ་དཔེ་མི་སྲིད་དོ་སྣང་བྱེད་དུས་ང་ཚོ་བོད་པ་ཚོ་གཅིག་གི་ཚོང་དང་འདི་འདྲ་ལ་གཡེང་བྱས་བྱས་ས་ཆའི་གི་རིན་གཅིག་གི་ཆེ་མཐོང་དང་འདི་ཞེ་དྲག་ཅིག་དོ་སྣང་མ་བྱས་པ་བྱས་བྱས་ཨ་ནི་ས་ཆ་མང་པོ་ཅིག་རྒྱ་གར་ལ་ཤོར། ཤོར་དུས་ཨ་ནི་ཁྲིམས་ལ་ཁྲིམས་ཁང་ལ་ཨ་ནི་གཅིག་གི་ཁ་ལོ་ད། ཁྲིམས་རྩོད་པ་བརྩིས་བྱས་ཅིག་ཀེས་མང་པོ་ཅིག་འདི་འདྲའི་ཐོག་ནས་འགྲོ་བསྡད་དུས་ཙམ་ལ་འདི་འདྲའི་ཐོག་ནས་ཏོག་ཙམ་ཅིག་དཀའ་ངལ་ཆགས་བསྡད་ཤག་ཨ་ནི་རྗེས་ལ་ང་རང་འདིར་སླེབས་རྗེས་གཞིས་ཆགས་ནང་ད་ཁྲིམས་ཁང་ནང་འགྲོ་ཡས་དང་འདི་འདྲའི་ཀེས་མང་པོ་འདྲ་ཆགས་བསྡད་སོང་། དེ་ཡིན་ནའི་ག་ལེ་ག་ལེ་བྱས་བྱས་ཨ་ནི་ང་ཚོ་རྒྱུན་ལས་འཐུས་མི་ལ་ཕར་ལས་ཀ་དང་མ་སོང་ནས་ཕར་མངགས་མངགས་བྱས་བྱས་ཨ་ནི་ལས་ཀ་ཚོ་མངགས་བྱས་ཨ་ནི་ག་ལེ་ག་ལེ་ཁྲིམས་ཁང་གི་ཀེས་ཚང་མ་མེད་པ་ཆགས་སོང་བ། དེ་བྱས་བྱས་ང་ཚོ་ས་ཆ་དེ་ཚོ་ཡང་ག་ལེ་ག་ལེ་ང་ཚོས་བདག་པོ་རྒྱག་ཡས་བྱས། ད་ལྟའི་ཆ་ལ་ས་ཆ་ང་ཚོའི་ད་ལྟ་གཞིས་ཆགས་ཁྱབ་ཁོངས་ཆ་ན་ཕལ་ཆེར་ཨེ་ཀར་10་ཅིག་ཡོད་རེད། ད་ལྟའི་ང་ ང་ཚོའི་གཞིས་ཆགས་ནང་ད་འདི་གཙོ་བོ་འདི་མ་འོངས་པའི་ང་ཚོའི་གཞིས་ཆགས་ཁྱབ་ཁོངས་ཀྱི་གཞོན་སྐྱེས་ཚོ་ལ་ད་དམིགས་གཏན་མ་ཚད་ནས་ཡིད་ཆེས་ང་ཚོའི་ས་གནས་གྲོས་ཚོགས་ནང་ནས་མང་པོ་ཅིག་གི་ཚོགས་གཙོ་དབུས་པའི་ལས་བྱེད་ཚང་མས་ཀྱི་དེ་ལ་དེ་ག་རང་ཞུ་བསྡད་ཡོད་རེད། ང་ཚོ་ས་ཆ་འདི་གལ་སྲིད་གཞན་པ་ལ་བཙོང་པ་རེད་ན་ང་ཚོ་མ་འོངས་པའི་དམིགས་གཏན་གྱི་ཆགས་ཀྱི་མི་འདུག་ད་ལྟའི་ཆ་ལ་ས་ཆ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཅེས་འདི་མང་པོ་ཞིག་གསུངས་བསྡད་ཡོད་རེད། དེ་ཞུ་དུས་ཙམ་པ་ང་ཚོའི་གཞིས་ཆགས་ནང་ལ་ད་ལྟའི་ཆ་ལ་དུད་ཚང་138ཙམ་ཡོད་རེད་གྲོང་པ། འདི་བྱས་ཨ་ནི་ང་ཚོའི་ད་ལྟ་གཞིས་ཆགས་ནང་ལ་གཞུང་འབྲེལ་ཡིན་པའི་ཚོགས་པ་དེ་ས་གནས་གྲོས་ཚོགས་ཀྱི་འཐུས་མི་བྱས། དེ་ནང་བཞིན་རང་དབང་ལྡན་པའི་ལས་འགུལ་ཚོགས་ཆུང་བྱས། ཨ་ནི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནང་ལ་ང་ཚོ་ད་ལྟ་གཞོན་ནུ་དང་དེ་ནང་བཞིན་བུད་མེད་བྱས། ཨ་ནི་འདི་མ་ཡིན་པའི་གི་དེ་ད་ཚོགས་པ་དེ་འདྲ་ཁ་ཤས་ང་ཚོ་དེ་ཡོད་རེད། དེ་ཡིན་ནའི་ད་ང་ཚོའི་གཞུང་གི་གང་ལྟར་བོད་གཞུང་གིས་ད་བཀའ་རྒྱ་ག་རེ་གནང་བར་ཅིག་ང་ཚོ་ཚོགས་འདུ་དང་དེ་འདྲའི་ཐོག་ནས་མར་བརྒྱུད་ལམ་གྱི་ཐོག་ནས་མི་མང་ཚོ་མར་གསལ་བསྒྲགས་གནང་དེ་འདྲ་བྱེད་དུས་ཁོང་ཚོས་ཀྱི་ཐོག་ནས་མཐུན་ལམ་དཔེ་མི་སྲིད་ཡག་པོ་ད་ལྟའི་ཆར་དཔེ་ཡག་པོ་གནང་གི་ཡོད་རེད་བ། ང་ཚོ་ད་ལྟ་སྦིར་ཁྱབ་ཁོངས་ཆ་བཞག་པ་ན་མང་ཆེ་དཀའ་ངལ་ག་རེ་ཡོད་ཟེར་ན་ཐ་མག་ཉལ་ཐ་དཀའ་ངལ་དཔེ་ཤུགས་ཆེན་པོ་རེད་གཞོན་སྐྱེས་ཚོ་ནང་ལ། ད་དེའི་དཀའ་ངལ་ཆགས་དུས་ཙམ་པ་འདི་གཅིག་གི་ག་ལ་བ་ད་སྡེ་བ་ལ་ཕྱི་རྒྱལ་གྱི་གཅིག་གི་ཡུལ་སྐོར་སྤྲོ་འཆམ་པ་དེ་འདྲ་མང་པོ་ཡོང་། ཁོང་ཚོ་གྲས་ད་ག་གུང་སེང་འདྲ་བོ་ཞིག་བཏང་ག་ཡོང་བ་བྱས། སྤྲོ་སྣང་སྣང་བ་སྐྱེ་སྐྱེ་བྱས་ཡོང་བ་བྱས། ང་ཚོ་གཞོན་སྐྱེས་དེ་ཚོ་གི་ད་འདི་གི་ག་ལ་བ་ད་ཅིག་གི་མགོ་མ་ཟིན་འཁོར་བྱས་དེ་འདྲས་བྱེད་དུས་ཙམ་པ་ལ་ནི་གཞོན་སྐྱེས་མང་པོ་ཞིག་དེ་འདྲས་ནས་ག་ལེ་ག་ལེ་དེ་འདྲས་ནས་འཕྲོ་བརླག་འགྲོ་འགྲོ་གི་འདུག་སྤུ་གུ་ཡག་པོ་བཟོ་ལྟ་བཟོ་མ་བཟོ་དེ་ཕ་མའི་ལག་པ་ལ་ཅིག་རག་ལས་དུས་ཙམ་པ་ནི་ཕ་མ་ཚོ་ལ་ངེས་པར་དུ་ང་ཚོ་སློབ་གསོ་རྒྱག་བྱས་ཏེ་དེ་འདྲས་འཕྲོ་བརླག་མ་འགྲོ་བ་ཅིག་ཕ་མ་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་འདུག་ལྷག་པར་དུ་སྤུ་གུ་གཅིག་གི་ཕན་མ་ཐོགས་དང་དེ་ཚོ་གྲས་ལ་གཅིག་གི་བསམ་བློ་བཏང་ཅིག་ཁོང་ཚོ་ལ་གཅིག་གི་ལམ་སྟོན་མ་ཟེར་ནས་གང་ཡག་ཡག་བྱེད་དགོས་འདུག་ལབ་ནས་དེ་འདྲས་བྱས་བྱས་གཅིག་ཕ་མ་ཚོ་ལ་སློབ་སྟོན་མ་ཟེར་ནས་བྱེད་དགོས་རེད། ང་རང་འདི་གཞིས་ཆགས་ནང་སླེབས་བྱས་ལས་གཞི་གསར་པ་དེ་མ་བཟོས་ནས་ང་ཚོ་ད་ལྟ་འདི་ཆུ་འགོག་རྩིག་པའི་ལས་གཞི་རི་ཊེ་ནིང་ཝོལ། ང་ཚོ་གསར་པ་དེ་སླེབས་དུས་ཙམ་པ་ལ་ད་ལྟའི་ཆ་ལ་དམིགས་བསལ་གྱི་རྒྱག་མི་འདུག་དེ་ཡིན་ནའི་གཅིག་སྡུད་ཡར་རྒྱས་འཆར་གཞི་བཞི་པའི་སྐབས་ལ་དེ་ནས་སྔོན་མ་ངེད་ཀྱི་ད་གོང་རིམ་ཁོང་རྣམ་པ་ཚོས་སྔོན་མ་ཕྱག་ལས་གནང་པ་འདི་གི་ད་ལན་ང་ཚོ་ད་ལྟ་འཆར་འགོད་ལས་ཁུངས་དང་བོད་གཞུང་བཀའ་ཤག་གི་དེ་ནས་ཐོག་ནས་མར་དེ་ནས་བཀའ་འཁྲོལ་གནང་ཤག་ཨ་ནི་བཀའ་འཁྲོལ་གནང་བ་གཞིར་བཟུང་གིས་ས་གནས་ས་ཐོག་ལ་དེ་ནས་ལས་གཞི་མར་བྱུང་། བྱུང་ནས་ཆུ་འགོག་རྩིག་པའི་ལས་གཞི་འདི་དེ་ནས་ང་ཚོ་ད་སྨྱུང་གནས་ལྷ་ཁང་ནས་བྱས་བྱས་ད་ལྟ་ང་ཚོའི་གི་ཁྲོམ་གྱི་ཁྲོམ་ར་བར་དུ་དེ་ནས་གསར་པ་ཅིག་དེ་ནས་མར་རྒྱག་ཡས་ཀྱི་གོ་སྐབས་ཅིག་བྱུང་སོང་། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་ད་ལྟ་སྦིར་གྱི་སྡེ་ནང་གསུམ་གྱི་ནི་ཆུ་མཛོད་གསར་པ་ཅིག་ང་ཚོས་དེ་ནས་གསར་སྐྲུན་བྱེད་ཡས་ཀྱི་དེ་ནས་བཟོས་ཡོད་རེད། འདི་ཆུ་གི་ད་ལྟ་ནུས་ཚད་མ་ཟིན་150,000ཙམ་ཞིག་གི་དེ་འདྲ་བཟོས་ཐུབ་ཡས་བྱུང་ཡོད་རེད། འདི་བྱེད་དུས་འདི་བཟོས་པ་འདི་གིས་ང་ཚོ་ད་ལྟ་གཞིས་ཆགས་ནང་ལ་ཆུ་དཀའ་ངལ་མང་པོ་ཅིག་ད་ག་ལེ་ག་ལེ་ང་ཚོ་དེ་འདྲ་ཞིག་སེལ་ཐུབ་པའི་རེ་བ་དང་མ་ཟད་ང་ཚོ་རྒྱག་གི་ཡོད་རེད། དེ་ནས་མི་མང་གི་བདེ་སྡུག་སེལ་དང་མི་མང་གི་འཚོ་བ་ཡར་རྒྱས་བཏང་ཡ་དང་ཨ་ནི་མི་མང་གི་ཤེས་ཡོན་དང་མི་མང་གི་འཕྲོད་བསྟེན་དང་གང་ལྟར་དོན་ཚང་མ་ལ་གཞི་རིམ་གྱི་ཐོག་ནས་ཡར་རྒྱས་བཏང་ཡ་ཆེད་དུ་ང་ཚོ་དེ་བཏང་ཡོང་དུས་ཙམ་པ་ལ་ང་ཚོའི་གི་བསམ་བློའི་ནང་ལ་ཡིན་པར་བྱས་ནས་གང་ལྟར། བོད་གཞུང་གིས་ང་ཚོ་ལ་འདི་གམ་གྱི་ཡིད་ཆེས་བྱས་པ་རེད། དེ་ག་ནང་བཞིན་ང་ཚོ་ཡིན་པར་ནས་གང་ལྟར་གཞུང་གི་མིང་མི་དེ་བཏང་བ་དེ་མི་དེ་མིང་དོན་མཚུངས་པ་ཅིག་ང་ཚོས་བྱེད་དགོས་བསམ་བསམ་འདྲ་བོ་ཅིག་སོ་སེམས་པའི་ནང་ལ་ག་དུས་ནས་ཡོད། ད་དེ་རིང་ཤི་ཁ་ཐོང་བཟོ་ས་དེ་ན་སྐྱེར་གི་འདུག་ཁྱི་ཕར་དེ་ན་ཐོང་ཐོང་ཅིག་ཁྱི་མོ་མ་ཟོ་ཤི་ཁ་ཐོང་བཟོ་ས་བཟོ་རེད་དེ་ན་ལ། ད་དེ་རིང་ཚོགས་ཆེན་ཚོགས་འདུག་དེ་ན་འགྲོ་དགོས་ཟེར་ང་ཧ་ང་གིས་དེ་ན་ཁྲིད་པ་དེ། འོ་ཡ། ད་ང་གིས་དེ་ན་སོང་དུ་ང་གིས་མི་མགོ་ལྔ་རེ་གི་མཚམས་དེ་ནས་བརྒྱ་རེ་གཉིས་རེ་འགྲོ་དེ་ནས་མེ་མདའ་ལང་དང་རྒྱབ་དེ་ནས་རེ་བས་ནས་ད་རྒྱ་མི་གི་དེ་ཐར་དེ་ན་ལ་དོ་མི་མགོ་སྟོང་ཕྲག་ལྔ་རེ་དེ་ང་གིས་ཕུ་ལ་ཁྲིད་པ་དེ་ཤི་ཁ་ཐོང་ཁྲིད་པ་དེ་ད། ཐོང་ཐོང་ཆེན་ཁ་དེ་ན་ལ་དོ་ང་གིས་ཁྱེད་ད་བླ་མ་དབང་གནང་རེ་ཁ་རེ་ད་དེ་ན་ལན་འགྲིག་ན་ད་ཡག་དེ། ཡ་སྐོར་ཙིག་རེད་དེ་ང་གི་སྔོན་དེ་ན་ལ་དུང་ཁོག་ཟིག་བུད་དེ་ན་དུང་ཆེན་པོ་མ་མེད། ཤིང་ཡ་ཕོ་ཁྲི་དཔེ་ཟིན་ན་ད་ལྟ་འདྲ་ཟིན་ན་ཕོ་ཁྲི་གྲོག་གོ་སི་ད་དེ་འདྲ་ཟིག་གི་ཤིང་ཁ་ཆེ་ཆུང་ཨོ་ག་ཚེ་ཟིག་གི་ཕོ་ཁྲི་གྲོག་ཅན་ཟིག་གི་ཤིང་དགུ་དེ་དེ་ན་ལ་བཙོག་དེ། ང་གི་སྔོན་དེ་ན་ལ་ཤིང་བཙོག་དེ། ད་དེ་བཙོག་ཚར་དུས་ཁྱུར་བས་ད་ཁྱི་བས་ཁྱི་ཡིན་ན་ཨ་རི་ཁྱི་ཡིན་ན་བསམ་སྟེ་རྒྱ་ཡིག་ཤེས་དོ་མི་དེ་ཚོ་གི་ཡི་གེ་བྲིས་ཡོད་ས་ད། ཁྱི་ང་རྒྱ་ཡིག་ཁྱི་མི་ཤེས་དུས་ཁྱི་ཤིང་རི་མོ་ནག་པོ་བྲིས་ཡོད་རེད་ད། ད་སྐོར་ཙིག་རེད་དུས། ད་ཁྱི་ཁྲི་ངོ་རྒོལ་སྤྲང་མོ་མ་ཟིག་ད་འདྲིས་དགོས་དགའ་ངོ་རྒོལ་ཆེན་མོ་མ་ཟིག་ད་དེ་ན་ལ་བཙེམ་དགོས་དེའི་ནང་དུ་ནི། ད་མི་མགོ་དགུ་ཕོག་དགོས། ཁོ་མིང་ལ་གོ་ཟས་མིན་ན་ཧ་ཡོང་དེ་དུ་སྐྱ་ཀ་དེ་ནི་མི་ཀ་ཤ་འདྲ་བཟོས་ན། ཐབ་ཆ་དེ་ནི་མ་ལྷན་པོ་ལྷན་ནི་ཀ་ཤ་འདྲ་བཟོས་ཁོ་དུས་གན་ཇི་དེ་གི་ཁྲ་མི་སྐྱ་དེ་སྐྱ་ཀ་དེ་ནི་ཨེ་པི་པ་ཨ་འདྲ་མེད་གི་དེ་ནི་མ་གན་ཇི་འདྲ་བཟོས་དེ་རི་བས་དེ་མི་ཁ་གྲག་གི་མེད་དེ་ནི་མ་ལག་པ་ནི་བཟུང་དུ་ཐུག་དུ་ཆོག་ཆ་ལ་བས་དེ་དེ་ན་ཐོན་ཚེ་བཙོན་པ་ད་ཁྱི་ལ་ཁ་དེ་ནི་མ་ད་དེ་ན་མི་མགོ་དགུ་ ད་ཤིང་རེ་རེ་རྒྱབ་དེ་ནི་ཤིང་དེ་ལ་དེ་བང་རིང་ཐུང་དང་འདྲ་བའི་དེ་ནི་རྒྱབ་ལོགས་དེ་ནི་ལག་པས་རུས་པའི་ནི་དེ་རྒྱབ་ནི་དང་རྐང་པ་ནི་རྩྭ་གུ་གི་གོང་བ་སང་བསྡམས་དེ་ནི་ད་མི་མགོ་དགུ་དེ་ད་དེ་ན་རྒྱབ་ཀྱི། ད་ཁྱེད་ཀྱིས་ཧ་གོ་ཡི་འདུག་བས་ཟེར། མི་ཨེ་རེད་ངོ་ཤེས་ཟེར། ཨེ་རེད་ཕ་ཡུལ་དེ་ནས་རེད་ཟེར། སྐྱེ་ཡུལ་དེ་ནས་རེད་ཟེར། ཨེ་རེད་མྱིང་དེ་རྫོ་རེད། ལོ་དེ་རེད་ཟེར། ཨེ་རེད་སྔོན་མ་མ་བུ་ཧང་སྐྱོང་གི་རེད། བྲན་གཡོག་ཕོ་ཉ་རྒྱུག་ཤི་ལྟ་བའི་འཇིག་རྟེན་སྙིང་གི་དུས་ལ་གུང་ཁྲན་མ་བརྩིས་གོང་ལ་ཨེ་ཁྱེད་ཀྱི་ངོ་ལོག་རྒྱབ་རྟེན་བས་རྫབ་ཆེན་ཧབ་ཆེན་དེར་མ་རེད་མིན་པས། ང་ཁྱེད་གུང་ཁྲན་ལ་སྡུག་པོ་བས་ཡར་དེར་མ་རེད་ད། ཡིན་ནའང་ང་ཁྱེད་བཙོན་བཟུང་དེ་སྔ་དུས་བས་ད་ཁོ་གིས་ལོ་གྲངས་རྣམས་སུ་ཚུད་ལ་ད་ས། བེར་ཅན་ཁོང་མི་ཆོག་ལས་རྡོ་ཀི་ལོ་ཁོང་མི་ཆོག་ལས་ཟེར་མ་རེད་གི་ཚེ་ཤ་ཁྲག་དེ་གི་ཚ་བོ་ལ་རེད་ཟེར་ད། ད་ས་ཀི་ལོ་ཁོང་མི་ཆོག་ལས་རེད། ཉི་མ་དེ་རིང་རྩ་མེད་གཙང་དག་རེད་ལ་ཡིན་གོ། ད་ཡག་པོ་རེད་ནི་ཡག་པོ་རེད་ཟེར། ལག་པ་ཆོག་ཆོག་མ་རེད་ནི་མ་རེད་ཟེར་ཟེར། ལག་པ་བཀྱག་མི་མི་ད་སྡུག་པོ་རེད་ཟེར་མི་མི་ད་ཁ་ཐོར། ད་ངས་ད་25རྫོ་ལི་ག་ད་དེ་ག་ཚད་ཟེར་མི་གི་5000ཟེར་དེ། རྒྱ་མི་ཁྱུ་རེད་དེ་སྐོར་ར་ཐོང་ན་བསམ་སྐོར་དེ་གོ་ཤི་ནོ་བསམ་རྒྱ་མི་གི་སྐོར་རེད། ཕ་ཟི་སི་ཟི་དེ་ནི་རྒྱ་ཁྲི་མ་ཁྲི་མ་དེ་ནི་མ་ཚོ་བཞི་ལ་བལྟས་དུས་རེད། ཡིན་ནོ་ངེས་དེ་དུས། སྐྱེ་འོ་མའི་རྐང་པ་རྐང་ལྕགས་རྒྱག་མ་ལག་པ་ལག་ལྕགས་རྒྱག་མ་རེད། བཙན་གྱི་བུ་ལོག་ཏུ་སྣ་རེ་འཇི་རེ་ཟི་དགོས་ཅིར་ཡས་ན། ཕར་ཤི་སུ་ལ་རང་ཤི་འགྲོ་དེ་རོགས་ཡ་སོང་ཟི། སུས་ན་ཅི་ཤེས་ཙག་ཟི་ཡོང་ས་ངས་རེ་བ་མང་པོ་ཁྱེད་འདུག་དེ་ཙིག་ཙིག་ལག་པ་བཀྱག་མ་མི་ད་འགྱངས་བོ་གི་རེད། ཨོ་ཡ། ད་མི་དེ་ཚོ་ཁྱུར་བས་དེ་ཚེ་འདི་ད་དེའི་ནང་ན་ངའི་ཤུལ་ལས་ཟིག་གི་མི་མགོ་སོང་ད། ཡ་ཧུ་རླུང་ནག་ལབ་དེ་ཚོ་སྔོན་མ་ཡ་ཧུ་རླུང་ནག་མི་ཚོ་ཟིག་གི་ཡ་ཧུ་ཧབ་ཏིང་ཀྲོང་མི་མ་ཟིག་དེ་ད། མི་བ་འབུང་བ་གཏོང་མ་རང་རེད། མོན་གྱི་བསོད་ནམས་བཀྲ་ཤིས་ཚོ་བརྩེགས་རེད་དེ་ད། འོ་ཡ་ད་དེ་དང་བརྩེགས་བས་དེ། ཁྱེད་ཡིན་འོང་བརྩེགས་ཚོ་མི་མགོ་སོང་ངས་ངོ་ཤེས་ལས་མི་མགོ་སོང་ད། ད་མ་མགོ་ཤེས་ལས་མེད་པས་ངོ་ཤེས་ཀྱི་དེ་ཡིན་མི་ད་ཤེས་ལ་ཁ་རེད་ད། ད་ཀྲ་རེ་རེ་ཨི་རུ་བའི་ཉག་འདི་ན་ཀྲ་རེ་རེ་ཉག་འདི་ན། ང་ཡ་ཁ་དེ་རུ་བའི་ཕག་སུ་ཙི་ཁྲ་རྒྱལ་ཁ་ཡི་དེ་རུ་ཀྲང་དུ་སྐྱ་ད་ད་ང་གི་བེ་ཤི་རྡོ་རྗེ་ཚང་མ་རུ་དར་མ་སྐྱ་རེ་འགྲམ་པ་ཐོག་ར་རེ་སྐྱ་འདི་ཐག་རེ་སྐྱ་ཟེར། དེ་ནི་འབངས་ང་གི་ཨ་རི་རྒྱ་དེ་རུ་བའི་ཁ་ནང་འབར་རེ་རྫོང་དེ་རུ་བའི་དེ་ནི། ནང་ང་ཁྱི་ཚོའི་དགོས་པ་ཚེ་རེ་དེ་སྐྱ་སྐྱུག་ཙིག་མ་རེ་གི་ཚེ་དེ་ནི་མི་ཙི་གཉིས་ཟེར། ཨ་ན་ཕ་བ་མགོ་གྲི་རྒྱབ་རྒྱབ་དེ་རྒྱུ་མ་ས་རོག་ལོག་དེ་ཡ། འོ་དེ་ཤི་སོང་འོ་ལོ་འོས་སོང་དེ་ནི་མི་ད་རུང་འོག་སོང་མ་རེད། ད་དུས་རེ་བས་ན་གྲི་ཅུང་ཅུང་སྙེག་ནི་དུས་རེ་བས་ན་རྩི་བ་རྩི་གི་རི་རྒྱབ་ཡ་རྒྱུ་མ་ཚོ་ལ་དོང་རྒྱབ་ཡ་དུས་རེ་བས་གྲི་ཤ་ལོང་དེ་ནི་ད་སོ་ལུག་སོ་ད་དུས་རེ་བས་ལེན་བྱེད། ད་དོང་བུས་ཤོག་ཟེར་ང་གིས་དོང་བུ་བཅུག་ན་མི་མགོ་དགུ་དེ་སྔོན་དུ་ན་དོང་བུས་དེ་ན། དེ་དོང་བུ་དེ་ན་མགོ་ཐུ་ལོ་ལི་རྐང་པ་ལ་ལོ་ལི་བས་དེ་ན་མིག་ལྟ་ས་བྲིས་དེ་དེའི་ནང་དུ། ཤ་འོད་ནང་འདྲ་མེ་ནང་འདྲ། ཐོག་པ་བཏང་ན་སྨན་དང་རེ་རེ་བརྒྱབ་དེ་ནི་མགོ་མཇུག་ཐུར་ལོག་དེ་ནི་སླེབས་ཀྱི་ཡོད་དེ། ང་བསམ་བློ་མང་པོ་དུ་ཚེ་སྔ་མ་ག་ས་སེ་འཁྱིང་ངེ་འཁྱང་ངེ་བུད་སོང་ལས་དེ་ནི་མ། མི་དེ་སུ་དགའ་རེད། དེ་སུ་ངོ་མ་ཤི་ལ་མི་དུས་ཤི་རེད་བསམ་གྱི། ད་ད་གཟོད་མི་མང་པོ་མི་མགོ་དགུ་གསོན་པོ་བར་ན་ང་ཧི་དུར་བའི་སྡོད་དེ། ང་ནི་མི་སེམས་ཆུང་བསམ་པ་སྡུག་མི་སྡུག་ལ་ཡིན་ན་མི་ཤེས། ཨ་ཁོར་ང་ཤི་དུ་ཡོད་ན་ཅི་ཤེས། ཤི་དུས་བར་དོ་ཡིན་ནོ་ཙི་ཤི་ངོ་མི་ཟིན་ཡིན་ན། ཤི་ད་ལི་ཧ་མི་གོ་ནི་ཙི་འགྲོ་རྒྱུར་ཟེར་དེ་འདྲ་མ་ཡིན་ནོ་ཅི་ཤེས། བསམ་ནི་ངོ་ངོ་ཨུ་རི་བས་ན་ཤ་ཅེར་ཀོ་ཅེར་ཀོ། ཁོ་ལྷ་བླ་མ་ཡིན་གྱི་གོང་དཔོན་པོ་ངི་ཀི་གི་ཕ་ཡུལ་ནས་ཆབ་འཐུང་གི་མི་ཉིད་འདུག་གི་དེ་ནི་མི་ཀོ་ཡོག་སེ་མི་ཆོག་དེ་ནི་མི་ཨེ་ཏྲ་ཨེ་ག་ཚད་ཟེར་འདུག་གི་མི་ཉིད་དེ་བླ་མ་ཁྱེད་དང་ངི་ཀི་མྱོང་གི་མྱོང་ཟེར་བ་རེད་ད། ཁོ་རེ་རེ་ང་བར་དོ་འཁྱམས་དེ་ཡིན་འགྲོ་ཤི་དེ་མིན་འགྲོ་བསམ་ངོ་ངོ་ཤ་ཅེར་ཀོ། ཡ་ཤི་མེད་པ་ད་ལོ་ཚང་དང་ཁ་ཚང་དུར་བའི་བཟང་བ་ཤི་མེད་པ་བསམ་གྱི་ལས་གསོན་པོ་འདུག་ངས། ཉི་མ་དཀར་དཀར་ལ་ལྟ་འདུག་དུས་ངོ་ངོ་ཤི་དེ་ད་སུ་སུས་དེ་མེད་དེ་འདྲ་མ་སྦང་ཐུར་བསམ་བློ་དེ་འདྲ་མ་རེད་དེ་འདྲ་མྱོང་། དེ་རིང་ད་མང་པོ་ཟིག་ཤེས་མ་ཤེས་ཆོག་མ་ད་རྒྱ་ཆེ་རོགས་ཁྱེད་རྣམས་སྙུང་སེམས་སྙུང་རོགས་རེད། ཨ་ནི་མགོ་ལོག་ཨ་མདོ། ཨ་ནི་དེ་ནང་བཞིན་གཅིག་ད་ཆེ་སེ་དེ་འདྲ་བྱས་པ་གཅིག་ཨ་ནི་མི་མགོ་སྟོང་ཕྲག་གཉིས་གསུམ་གཅིག་ཡོད་རེད། དེ་ནང་ནས་ད་རྒྱ་མི་ལ་འཛིང་དུས་འཛིང་ཤག་ཤག་གཅིག་གི་ལྟ་བ་མི་མགོ་500ཁོ་ནི་རྟ་དང་མེ་མདའ་ཚང་མ་འཛོམས་བསྡད་པ་གཅིག་ཡོད་རེད། དེ་འདྲ་འཛིང་པ་རེད། དེ་ཡིན་དུས་ཕར་ལ་རྒྱ་མི་མོ་ཊ་གཉིས་གཏོར་ནས་དེའི་ནང་ནས་ཕལ་ཆེར་མོ་ཊ་གཉིས་ཡི་ནང་ལ་རྒྱ་མི་ཕལ་ཆེར་60 70བཤད་མ་དགོས་པ་ཡོད་པའི་ནང་ནས་ད་མི་མགོ་15 20ཙམ་ལྷག་ཡོད། དེ་མ་གཏོགས་ཤོད་པ་དེ་ཡང་དེ་ལུང་པ་དེ་གི་ད་དགེ་རྩེ་དང་དགེ་རྒྱས་ཀྱི་དེ་ནི་མི་ཡི་ཧ་མ་གོ་བ་ཡོད་མ་རེད། འཛིང་བ་དང་མོ་ཊ་དེ་ན་གཏོར་ཡོད་པ་དང་མི་ག་ཚོད་ཤི་ཚང་མ་ཁྱད་གསོད་དེ་ཆགས་ཡོད་རེད། དེ་ནི་ཕར་དེ་རེད་འཛིང་བ་རེད། དེ་ནས་ཚུར་ཡོང་ནས་དེ་ནི་རྫ་རི་ཟངས་ཆུ་ཟེར་གྱི་དེ་ཡོད་སའི་ས་ཆ་དེ་ན་ལ་ཨ་ནི་ཁོ་ཚོ་ད་ཐུགས་སྤྲོ་བཏང་ནས་ཁོ་མར་ལོག་ཁ་ལ་ཨ་ནི་གོར་ཕབ་ནས་དེ་ནས་བསྡད་བཏང་ས་དང་ང་ཚོ་མེད་ནས་ཡར་ཡོང་བ་དུས་ཚོད་ཐུག་ན། ཨ་ནི་ད་ན་རང་ལ་ཐུག་འོང་དུས་ ཨ་ནི་ང་ཚོས་དེ་འདྲ་དམག་འཁྲུག་སྙིང་བྲོ་ན་མ་བྲོ་ན་ཁོ་ཁ་ཐུག་རྒྱག་འོང་དུས་ཨ་ནི་འཛིང་གི་བྱུང་བ་རེད། འཛིང་གི་བྱུང་བའི་དུས་སུ་ནི་ཨ་ནི་ཁོང་ཚོ་རྒྱ་མི་400ཙམ་ཅིག་ཡོད་རེད། དེ་ནང་ནས་དེ་བརྒྱ་དཔོན་ཆེན་པོ་དེ་དང་དེ་ནང་བཞིན་གྱི་ད་ཐུང་སེར་དེ་འདྲ་ཅིག་ཡིན་ས་རེད། ཨ་མདོ་འདྲ་པོ་དེ་འདྲ་ཅིག་བྱས། ཨ་ནི་དེ་ཚོའི་སྐོར་ལ་རྒྱབ་དུས་ད་ཉི་མ་ཉིན་གུང་ཞོགས་ཀ་རྒྱབ་དུས་ཕལ་ཆེར་ཆུ་ཚོད་3་པ་4་པ་ཙམ་མ་རེད་གོ་དེ་ཨ་ནི་འཛིང་པ་རེད། འཛིང་ནི་ཨ་ནི་ཁོང་ཚོ་ཚང་མ་བསད་ཐུབ་པ་རེད། ང་ཚོའི་ཨ་ཁུ་དང་དེ་ནང་བཞིན་ཨ་ནི་ད་ཅིག་ཏོག་ཙམ་ཏོག་ཙམ་སྨན་མ་འདྲ་བོ་ད་མགོ་ལོག་གྲྭ་ལོ་ཟེར་མཁན་ཡོད། དེ་ཚོ་རྟ་ཁྱི་ཕར་རྒྱུག་དུས། མེ་མདའ་ཕོག་སོང་བ་རྐང་པ་ཅུང་རྒྱབ་སྐྱོར་དེ་འདྲ་ཡོད་རེད། ཡིན་ན་ང་ཚོ་ཨ་ཁུ་དེར་སེང་རེད། མི་མང་པོ་རྨས་སྐྱོན་འདྲ་བོ་ཏོག་ཙམ་ཏོག་ཙམ་བྱུང་བ་རེད་དེ། ཡིན་ན་ཕར་ལ་ཡོད་པའི་རྒྱ་མི་དེ་ཚང་མ་བསད། དེ་ནས་ཕར་སོང་དུས་དེ་ནས་གོང་ཨ་རི་ལྟར་དང་བཟོ་ས་དེ་ན་ལ་བསྡད་དེ་ངེད་ར་གོང་ཨ་རི་ལྟར་དང་བཟོ་ས་དེ་ན་བསྡད་དེ་དགུན་ཁ་སི་དྲོ་རེད་དེ་འོང་། ཉི་མ་དམར་ཐག་གི་ལ་ཟེར་བཟོ་རྒྱབ་དུས་འོང་རྒྱ་འོང་སྟོང་མ་ཁྲི་མ་རྩ་འོང་བོད་ལ་རེད། དུས་ད་ཁ་ཚོན་ལུང་ཕ་ལོ་ནས་ཁ་ཚོན་ཤེབ་དེ་ལབ་ཧྲ་ཨ་ཧ་བཟོ་རྒྱུ་དེ་ཕ་ལབ་ཧྲ་དབང་འཛིན་བཟོ་རྒྱུ་དེ་དེའི་སྟེང་ལ་སྔོན་མ་དེ་ན་ལ་བོད་རེད། ཁོའི་སྦར་ཧོག་བོད་རེད། ཁོའི་སྦར་ཧོག་བོད་དེ་མོ་ནི་ཁྱེད་ད་སོ་ཙ་འགྲོ་ཐུབ་རེད་དེ་ད་ནང་དེ་ན་ལ་ཁྱུ་རེད་དེ་རྒན་མོ་ད་འགྲོ་རྒྱུ་མེད་ལ་རྒན་མོ་ཟེར་བ་རེད་དེ། དེ་ནས་ཁོ་ཕ་ཡི་གཉིས་མནའ་མ་ད་དེ་བསྡད་ཀྱི་རེད་རེད། ད་ནི་རྒྱ་ཚེབ་ད་རྒྱ་ཚེབ་ད་དེ་ཁོ་ཕ་ཡི་གཉིས་བོད་མི་རེད། སྟག་གཟིག་གཉིས་ཁར་རྒྱུ་རེད། སྟག་གཟིག་གཉིས་དེ་གི་ཚེ་ད་བཙག་འཛིང་བཙག་འཛིང་བསྡད་དུས་དེ་ནི་ཕར་རྒན་སྐོར་བཙག་ཕར་རྒན་བསད་ལ་རེད། ཕར་རྒན་བསད་ཚར་དུས་ཕར་རྒན་གི་ཁོ་རེ་ཨ་ར་ཁོ་རབ་བུ་རབ་བུ་ང་མེ་མདའ་ཁྱེར་ང་གསོད་ཚར་དེ་ཚོང་མཛད་དུས་དེ་ནི་སྐྱེ་དམན་རེད། ཨ་ནི་སྔ་བའི་འགྲོ་ཧོ་རེད། དེ་ནི་ཨ་ར་དེ་དེ་སྐྱེ་དམན་གཉིས་ཚོང་ཨ་ར་གི་ལག་པ་ཤ་ཚིག་མེ་མདའ་ཁྱེར་ཤ་ཚིག་གི་སྤྲི་གི་ཆུང་ཆུང་ཟིག་འགྲོ་ཐུབ་མི་རེད། དེ་གྲུབ་ཁོ་ལ་ཅུང་དུས་རུ་འགྲོ་བ་བས་དེ་བཙག་འཕོང་དེ་སྐྱེ་དམན་བསད་དེ་སི་བཙག་འཕོང་དེ་ཀུན་སྐོར་བཙག་བཙག་འཛིན་དུ་སྤྲད་བཙག་བལྟས་དུས། སྤྲུ་གི་ལག་ཡབ་བཟུང་དུས་དེ་གྲོད་ཁོག་གི་མེ་མདའ་ཅིག་བརྒྱབ་དུས་སྤྲུ་གི་རྒྱུ་མ་ཆེ་ད་ལྷུང་ནས་ཨ་རག་གི་རྫི་ཧིག་དེ་ད་སི་ད། སྤྲུ་གི་ངོ་ལ་བལྟས་དུས་ཤ་མི་ད་སི་ཤ་མི་ནང་ང་ཁྱེར་གི་སྤྲུ་གི་དེ་ན་ང་། བུ་ཕ་ཡ་བཟུང་འཕེན་ཞིག་རྒྱོང་དུས་ཁོ་གཅིག་པོ་ཐར་ལེ་རེད། ད་ཁོ་ཚོ་ཁྱེད་ད་ནང་མི་སྲིད་སོང་ཁོ་གཅིག་པོ་ཐར་ལེ་རེད། ཤ་ཉེ་བཙག་པ་ལྷ་ཚོ་ཁོ་ཤ་ཉེ་ཆེ་དེ་དེ་སོ་ཟ་ཕུད་སོང་དུས་ང་ཚེ་ནས་དཔེར་ན་ཟོག་ཁྱི་སྐོར་ཙམ་བཅའ་ཡི་སོང་དུས་དེ་ཐར་ཐར་རེད། ཁོ་སྤུན་གཉིས་ཐར་དེ་འཕོ་མ་རུག་རུག་བཙག་ལ་སྲིད་སོང་རེད། ད་དུས་རེད་བས་རེད། དེ་ནས་ཡག་ཐོན་དུས་ད། ང་ཧི་ས་ཞིག་གྲོགས་ཁྲི་འདྲ་ཀྱེ་རེད། ལྟོ་པ་མ་འདྲ་ཀྱེ་རེད། ས་ཞིག་ཁྲིད་དུས་རེད་བས་ཡག་བཙག་བཙལ་འོང་དུས་དེ་ནི། མོ་དེ་རྒྱ་གར་དེ་ན་ད་དེ་དངོས་ཀྱི་རྒྱ་མང་པོ་ད་འཛིང་དེ་ཚིག་སྲིད་དེ་ཚིག་ཤེས་དགོས་ན་ཤེས་ཚོད་མ་དེ་རིང་མ་གི་ནུ་ང་རྫོགས་གོ་མ་ད་ངས་ཤོར་ཀ་དྲན་ཤོར་ཀ་དྲན། ཁོ་ཕེ་རྒྱ་ཕར་ནུ་ལྟ་བ་སང་དོང་ད་རྫོགས་དུས་དེ་དེ་ད་ཡ་བའི་དུ་ངའི་རག་ཡིན་རེད། ད་ད་ད་ལི་ཁྲི་བསོད་ནམས་གྲགས་པའི་ཤ་ཉེ་ཁྱོང་ཟེར་སོ་རག་རྫོགས་བཙག་གོ་རེད། དེ་རེད་ནས་མ་ད་བསྟན་འཛིན་ནོར་བུ་རྫོགས་བཙག་རྣམ་རྣམ་དུ་རྫོགས་ལི་ཁྲི་སོ་གཡོག་པོ་རེད། དེ་སང་དེ་དེ་ནི་དོང་དེ་ད་ཉུང་སོང་དེ་ནི་དེ་ནི་སོང་དེ་རེད། དོ་ངི་དེ་བར་སྐབས་དེ་ནི་རྒྱ་དེ་སོང་ང་གི་དེ་དེ་རྒྱ་སོང་གི་དེ་བཙག་སོ་མ་མ་སུ་ལས་འདྲ་རེད། དེ་ད་ཕ་གཉིས་གཉིས་ཚད་ཟེར་སུས་དེ་སོང་གི་སུས་དེ་བསམ་རྒྱུ་ལས་ཟེར་སུས་མེ་མདའ་འཕེན་གྱི་མེད་ལས་འདྲ་རེད། དེ་ད་ངས་ཁོར་ད་རྩ་རྒྱུ་མ་ཁོར་བཏང་རྒྱུ་ག་ཟེར། ཁ་བུ་རིང་ཐུང་ཁ་བུ་ཁ་བུ་རེག་དོ་ས་ཐག་ཉེ་བོ་དེ་འདྲ་བཙེབས་དུས་ཁོར་བཏང་ལ་རྒྱུག་ག་ཟེར་མེ་མདའ་ཁམ་ད་ཡི་བཏང་ལ་རྒྱུག་ཡ་རེད། བཏང་ལ་རྒྱུག་དུས་རྒྱ་དེ་ཨ་ན་ལ་དམག་དཔུང་རྒྱབ་ནས་དུ་ར་སྐར་མ་ཁྲ་ཁོ་བེ་རི་ཟེར་ད་ང་གི་ཙོག་ལ་ལྟོས་དུས་ཨུ་རི་བས་ཨ་རི་ལག་པས་ཨུ་རི་བས་དེ་རི་བས་དེ་ཁོག་དཔུང་ན་ཚ་སེང་གདོང་ཁོ་དོན་ཁོག་དཔུང་རྒྱབ་དེ་ནི་དེ་དེ་ན་སེ་ལ་ཡིན། དོ་དེ་ནས་དུ་རི་བས་དེ་རྒྱ་གར་དེ་ན་མི་མགོ་བཞག་རེད། དེ་རྒྱ་གར་དེ་ན་མི་མགོ་བཞག་རེད། སོང་དེ་རུག་རུག་དེ་ན་སུ་རི་ཙག་ང་ཚེ་རི་ར་འཕེན་དགོས་ཚེ་རི་མགོ་བུད་སོང་དེ་ཁོ་རྒྱ་རྒྱ་ཡི་ནང་ནས་ཙག་ཐར་སོང་རེད། དེ་སོང་དེ་ང་གི་དེ་རེད་སྲིད། ད་དེ་ནས་ཡག་ཐོན་དེ་དོ་རྒྱ་གར་ཐོན་ལེ་རེད། ལ་དྭགས་ནས་ཚུར་ཨ་ནི་ད་ཚུར་ཡོང་བ་རེད། མཁར་རྫོང་ལ་ཟེར་ཡ་འདྲ་པོ་དེ་ནས་ཚུར་བརྒྱབ། ལ་དྭགས་ནས་ཏོག་ཟེར་མཁན་ཅིག་ཡོད་རེད། ཏོག་ནས་ཡར་ཡོང་བ་རེད། ཏོག་ནས་ཡར་འོང་དུས་པུ་ལི་སེ་བབས་འོང་རེད། པུ་ལི་སེ་བབས་ནས་ད་ཐོན་འོང་དུས། པུ་ལི་སེ་ལ་ད་ང་ཚོའི་མི་དེ་ཚོ་སྔོན་མ་འོར་དམ་ཚ་བོ་རེད། ཨ་ནི་ལ་ལས་གྲི་རོང་རེ་བཟོ་རྒྱུ་ཡོད་དང་ལ་ལས་རྡོ་བཟོ་ན་པུ་ལི་སེ་ལ་འཛིང་བྱས་ཏེ་མ་ཟི་མ་ཟི་བྱས་ནས། ཨ་ནི་བུ་ཡོང་དེ་དུས་སྐུ་ངོ་གཅིག་ལ་ཐུབ་བསྟན་བཟོད་པ་ལགས་ཟེར་མཁན་ཅིག་ཡོད་རེད། ཨ་ནི་ཁོང་གིས་བར་ཟན་མ་ཟི་བྱས་དུས་ཨ་ནི་ད་པུ་ལི་སེ་ང་ཚོ་བཀག་མ་རབ་དུས་དེ་ཕུ་ཉི་མ་ཡ་ཡ་ཡ་ཤ་ཏོག་མཚམས་ལ་སླེབས་པ་རེད། གཅིག་གིས་མི་གཉིས་འགྲོ་ན་འགྲོ། གསུམ་འགྲོ་ན་འགྲོ། ལྔ་དྲུག་འགྲོ་གིན་འགྲོ། གནམ་གྲུ་ཁ་ཚ་དེ་རྒྱ་གར་ཁོ་གིས་དམག་མི་གི་སྟེགས་དགོས། ཟ་རྒྱུ་མི་དགོས། གོན་རྒྱུ་མི་དགོས། གནམ་གྲུ་ཁ་ཚ་མི་དགོས། ཁྱེད་ཀྱིས་འགྲོ། ཏཱ་ལའི་བླ་མ་རྡ་རམ་ས་ལ་བ་རེད། དེ་ལ་འཇིགས་ཁྱེད་ཀྱིས། ང་གིས་མེ་མདའ་རྩིས་རྒྱག་ཤོག་བཟོ་ཡི་ད་རྩིས་རྒྱག་དགོས་རེད་སོ་མ་རེད་བཟོས་ཁྱེད་ཀྱིས་སྐད་ཆ་དྲིས། ད་ཁྱེད་ཀྱིས་འགྲོ་ཟེར། ཨོ་ད་དེ་འདྲ་ད་ད་དེ་ག་རང་ཡིན་ཟེར། དེ་ནས་ལི་ཁྲི་བསོད་ནམས་གྲགས་པ་ཟེར་ཟེར་མི་མགོ་བསམ་ཟེར་ཟེར་སོང་། དེ་གནམ་གྲུ་ནང་རྒྱ་གར་གནམ་གྲུ་ནང་ལ་དེ་ནས་དམག་མི་ཁུར་སོང་རེད། དེ་རྒྱལ་བ་རིན་པོ་ཆེ་མཇལ། དེ་ནས་ཨ་ཁུ་ཚུལ་ཁྲིམས་བཟོ་གུང་ཐང་ཚུལ་ཁྲིམས་བཟོ་ཡི་ལྟེ་བ་རེད། དེ་ཟ་གོས་རྣམ་རྒྱལ་རྡོ་རྗེ་རེད། གཏེར་སྟོན་ཆོས་རྒྱལ་གླིང་པ་རེད། དེ་ཚོ་ལ་མཇལ་འཕྲད་ཐོབ། ཨོ་ཁྱེད་ཀྱིས་མེ་མདའ་ད་རྩིས་རྒྱག་ལས་མི་ཕན་མེད། རྒྱ་གར་ས་ལོག་དེ་དུས་མེ་མདའ་རྩིས་རྒྱག་དགོས་རེད། མེ་མདའ་ཉར་དེ་ལས་གོ་འོ་ལ་མ་རེད། ཕན་ཐོགས་འོ་ལ་མ་རེད། ད་དགྲ་འཛིང་ས་འོ་མ་རེད། ཙག་ཙི་བ་བ་ལ་མ་རེད། རྒྱ་གུང་ཁྲན་འཛིན་དགོས་ལེ་རེད་ན་མེ་མདའ་རྒྱ་གར་གི་སྟེང་ཡོང་ལ་རེད། ད་མེ་མདའ་རྩིས་རྒྱག་གི་དགོས་རྫས་ཡིན་ནི་བཀའ་གནང་། རྒྱལ་བ་རིན་པོ་ཆེ་བཀའ་གནང་རེད། ད་ཁོ་གིས་ཤེས་ཐུབ་ནི་སྔ་བའི་རྩིས་རྒྱབ་རེད། ཅེས་ང་ཚོའི་གཞིས་ཆགས་ཀྱི་ལོ་རྒྱུས་མདོར་བསྡུས་ཤིག་མར་ཞུས་པ་ཡིན་ན། གཞིས་ཆགས་འདི་དང་པོ་ཅིག་འགོ་ཚུགས་ཡ་དེ་ང་ཚོ་ཕྱོགས་གླང་གོང་མ་རིན་པོ་ཆེ་གི་དེ་མན་ཌི་གི་རྒྱལ་རྒྱུད་ཡིན་པའི་ཨ་ནི་རཱཇ་ཀུ་མར་ཨ་ཤོག་ལཱལ་སིང་ཟེར་མཁན་ཞིག་གིས་རྒྱུན་ཆད་བྱས་ནས་ད་ང་ཚོ་ས་ཆ་ཨེ་ཀར་100་ལྷག་ཙམ་ཞིག་འདུག་ཞེས་སྤུས་གཟིགས་གནང་བ་འདྲ། བྱས་ཙང་དེ་གཟིགས་བྱས་བྱས་ནས་ཨ་ནི་1969་ལོ་ལ་ཡང་ང་ཚོ་གཞིས་ཆགས་དེ་འགོ་འཛུགས་གནང་ཤག་བྱས་ཙང་ད་དེ་ནས་བྱེད་དུས་ཙམ་པ་ལ་ད་དེ་1966་ནས་ད་གཞིས་ཆགས་དེ་ཆགས་པ་ཡིན་ནའི་ལས། དེ་སྔོན་ལ་ཡང་ས་གནས་རང་ཁོངས་ནས་ཅིག་ས་གནས་འགོ་འཛིན་རེ་མ་གཏོགས་ཅིག་གི་ཨ་ནི་ང་རང་ཚོ་གཞུང་ཁུལ་གྱི་ཅིག་གི་ས་གནས་འགོ་འཛིན་དེ་འདྲ་ཕེབས་བཞག་པ་ད་མི་འདུག་བྱས་ཙང་དེ་ནས་ཨ་ནི་ཅིག་ད་རིམ་པས་བྱས་ནས་ཡ་ང་རང་ཚོ་གཞུང་ལ་ཡ་མི་མང་གི་ཡ་ཞུས་ནས་ཨ་ནི་དེ་འདྲ་ཅིག་ས་གནས་འགོ་འཛིན་ཡ་ད་བཏང་རོགས་བྱེད་བྱས་བྱས་ནས་ཡ་འདུག་སྐྱབས་འཇུག་ཞུས་པ་ནང་བཞིན་གྱི་ཨ་ནི་1976་གི་ལོ་ལ་ཡ་དེ་ནི་ང་ཚོ་ནང་སྲིད་ནས་ཨ་ནི་ས་གནས་འགོ་འཛིན་འདུག་ཟེར་བྱས་ནས་བཏང་ཡ་འགོ་འཛུགས་གནང་ཤག་བྱས་ཙང་ས་གནས་འགོ་འཛིན་དང་པོ་དེ་ཨ་ནི་དེ་སྐུ་ངོ་མདོ་སྔགས་བསྟན་འཛིན་ལགས་1982་ཀྱི་སྤྱི་ཟླ་11་པའི་ཏ་རིག་30་བར་དུ་ལ་ཡ་འདུག་ཟེར་བྱས་ནས་ས་གནས་འགོ་འཛིན་གནང་ཤག་ང་ཚོ་གཞིས་ཆགས་ཀྱི་འཚོ་བའི་གི་རྟེན་གཞི་འདྲ་བོ་གཙོ་བོ་དེ་ཐོག་མ་ཇ་ཞིང་རེད་དེ། དེ་མཐའ་མ་འཁྱོལ་བྱས་ནས་ཨ་ནི་ཞིང་ཁ་ལ་ཡ་མར་བསྒྱུར་བ་རེད། ད་སྟོན་ཐོག་གི་འདུག་བྱས་བྱས་ནས་སྟོན་འབྲས་ཀྱི་ཐོག་ལ་ཡ་འཚོ་བ་སྐྱེལ་ཡག་གི་དམིགས་ཡུལ་ཟིན་བྱས་བྱས་ནས་ཨ་ནི་ཞིང་ཁ་ལ་མར་བསྒྱུར་བྱས་བྱས་ནས་དེ་འདྲ་བྱས་པ་རེད། ད་ལོ་མང་པོ་ཞིག་ལ་ཡ་མི་མང་རྣམ་པ་ཚོ་གི་ད་གོང་རིམ་གྱི་ཅིག་དཀའ་ལས་བརྒྱབ་བྱས་ནས་ཚང་མས་ཀྱི་དེ་འདྲས་བྱས་བྱས་བྱས་ནས་ཨ་ནི་ཅིག་ཞིང་ཁ་སྟོན་ཐོག་ལོ་རེ་རེ་ནང་སྟོན་ཐོག་ཐེངས་མ་གཉིས་ཡོད་རེད། འོ་དེ་འདྲས་བྱས་ཨ་ནི་དགུན་ཁ་རེད་སོང་ན་མི་མང་ཚོ་ཨ་ནི་ཚང་མ་ལོག་ལ་ཡ་ད་བལ་གྱི་རྒྱུན་ཆད་ནས་བཟོས་པའི་གི་ཨ་ནི་དེ་འདྲས་ཀྱི་སུད་ཚོང་འདུག་བྱས་བྱས་ནས་ཨ་ནི་རྒྱ་གར་མངའ་སྡེ་ཁག་ལ་ཡ་འདུག་བྱས་ནས་དགུན་ཚོང་ཟླ་བ་3་དང་ལྷག་ས་ཞིག་གི་རིང་ག་འདུག་སུད་ཚོང་འགྲོ་གི་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་སྒེར་པ་སོ་སོ་སོ་ཡིན་ནའི་འདི་བ་ལ་ཡ་ཅིག་ཇ་གི་རྡོ་ཁང་ཟ་ཁང་ད་ག་ནང་བཞིན་ཚོང་ཁང་ཁྲ་ལ་ཕྲན་བུ་དེ་འདྲས་སེམས་ལྡན་མཁན་དེ་འདྲས་ཡོད་རེད། དེ་དང་མཉམ་དུ་ལ་ཡ་ཨ་ནི་ད་ག་ནང་བཞིན་གྱི་ང་ཚོ་རུམ་གདན་བཟོ་གྲྭ་ཡོད་རེད། རུམ་གདན་བཟོ་གྲྭ་གི་འདུག་བྱས་བྱས་ནས་དེ་ཐག་བྱས་བྱས་ནས་དེ་འདྲས་བྱས་བྱས་ནས་འཚོ་བ་འདུག་ད་མ་སྨིན་ཙམ་ཅིག་འདུག་སྐྱེལ་བསྡད་པ་དེ་འདྲས་རེད། སམ་བྷོ་ཊའི་སློབ་གྲྭ་ཨ་ནི་ཉིན་མོའི་སློབ་གྲྭ་ད་གཏན་ཉིན་སློབ་གྲྭ་ཞིག་ཡོད་རེད། དེ་ནང་ལ་ཡ་ཨ་ནི་ཉིན་མོ་གི་ད་ཁྱིམ་ཚང་དུ་འདུག་བྱས་བྱས་ནས་སྤུ་གུ་འགྲོ་བསྡད་མཁན་ཡོད་རེད། ད་ག་ནང་བཞིན་གཏན་འཇགས་ཕར་འདུག་བྱས་བྱས་ནས་བསྡད་བསྡད་མཁན་དེ་འདྲས་ཡོད་རེད། བྱས་ཙང་གཏན་འཇགས་ཕ་ག་ལ་ཡ་འདུག་བསྡད་བསྡད་མཁན་གྱི་དེའི་གྲས་དེ་ད་སྤུ་གུ་ཕལ་ཆེར་ཡར་མར་བྱེད་དུས་སྤུ་གུ་10་15་ཞིག་མ་གཏོགས་ཅིག་གི་གཞན་དག་ཚང་མ་ལོ་ཉིན་མོའི་གི་སློབ་གྲྭའི་སྤུ་གུ་དེ་འདྲས་ཞིག་ཆགས་བསྡད་ཤག་གཞིས་ཆགས་འདི་གི་ནང་ལ་ད་ལྟེ་བ་འདྲ་བོ་དེ་ཅིག་གི་ང་རང་ཚོ་གཞིས་ཆགས་རྒྱ་གར་ནང་ལ་ཡ་ཁ་འཐོར་བའི་ས་ཆ་ཁུག་ཀྱོག་ཀྲུ་ཀྲིང་ཟེར་ས་དེ་གི་ཨ་ནི་གཞིས་ཆགས་དེ་དཔེ་མི་སྲིད་པའི་ཁ་འཐོར་ཕ་གི་ལ་ཡ་དཔེ་གཞིས་ཆགས་ཀྱི་གནས་སྟངས་དང་ད་ག་ནང་བཞིན་གྱི་ཤེས་རིག་གནས་སྟངས་ཀྱི་ཐོག་ལ་དཔེ་ཞེ་དྲག་གི་སྐྱོ་བོ་ཡོད་པ་ཡིན་ཙང་ག་ཨ་ནི་ཕ་གི་ལ་ཡ་ཡོང་གི་མེད་པ་ཡིན་ཙང་ག་ཕ་གི་ནས་ཀྲུ་ཀྲིང་གི་གཞིས་ཆགས་དེ་མི་མང་ཚོ་གི་ཨ་ནི་སྤུ་གུ་དེ་གྱད་དེ་སློབ་སྦྱོང་གི་ཆེད་མངགས་དུ་འདུག་བྱས་བྱས་ནས་ང་ཚོ་ཅོན་ཏ་ར་དེ་ཨ་ནི་ཤེས་རིག་གི་སློབ་གྲྭ་ལ་ཡ་འདུག་བྱས་བྱས་ནས་སུ་གནས་སྤོས་འདུག་གནང་བྱས་ནས་ད་ལྟ་དེ་ལ་ཡ་ཀྲུ་ཀྲིང་ནས་ཡ་ཨ་ནི་སྤུ་གུ་སླེབས་བསྡད་པའི་གྲངས་ཀ་ར་བ་དེ་300་ལྷག་ས་ཞིག་དེ་འདྲས་སུ་འདུག་དེ་འདྲས་རེད། ད་ལྟ་དེ་གི་སློབ་གྲྭ་དེ་ལ་ཡ་ཨ་ནི་འཛིན་གྲྭ་དང་པོ་ནས་དགུ་པ་བར་དུ་ད་ཟླ་ཉིན་2008་བར་དུ་ལ་ཡ་འཛིན་གྲྭ་དགུ་པ་བར་དུ་འདུག་ད་2008་དང་9་ནས་བྱས་བྱས་ན་ཨ་ནི་དེ་ལ་ཡ་འཛིན་གྲྭ་10་པ་འདུག་བྱས་བྱས་ནས་ཚུགས་ཡ་འགོ་ཚུགས་ཤག་ད་ལོ་ཕྱི་ཟླ་3་པའི་ནང་ལ་ཡ་ཨ་ནི་ཅིག་ཕྱི་ཟླ་ག་རེ་ཟེར་འཛིན་གྲྭ་10་པའི་གི་ཨ་ནི་ཡིག་རྒྱུགས་འདུག་ཐོན་པ་ཨ་ནི་སྤུ་གུ་ཁ་གྲངས་23་བྱུང་ཤག་ཨ་ནི་ང་ཚོ་གཞིས་ཆགས་ཀྱི་ག་རེ་ཟེར་མི་མང་ཉམ་ཐག་གི་ཨ་ནི་སྤུ་གུ་དྲུག་དྲུག་ལོ་ལྟར་རེ་བཞིན་འདུག་ཟེར་བྱས་ནས་སློབ་འཇུག་གནང་བཞིན་པ་རེད་ཤག་ང་ཚོ་སྦིར་གྱི་ཨ་ནི་ཕྱོགས་གླང་དགོན་པ་དེ་ང་ཚོ་ཁོངས་གཏོགས་རེད། དེ་མ་གཏོགས་ཅིག་གི་གཞན་དག་ད་ལྟ་འདི་ལ་ཡ་དགོན་པ་གསར་པ་ཞིག་ད་ལྟ་འདི་ཡོད་རེད། བུ་མང་བཀའ་བརྒྱུད་པའི་དགོན་པ་ཟེར་བྱས་ནས་དེ་འདྲ་ཞིག་ང་རང་ཚོ་གཞིས་ཆགས་འདི་ནང་ལ་ཡ་ད་ཕལ་ཆེར་དགོན་པ་གསར་པ་རེད། དེ་ལ་ཡ་གྲྭ་པ་ད་ལྟ་དེ་འདྲའི་གི་མང་པོ་རང་ད་གས་ཡོད་མ་རེད། བཅུ་གྲངས་ཤིག་འདུག་ཟེར་བྱས་ནས་འདི་ལ་བསླབ་པ་སློབ་གཉེར་གནང་བཞིན་པ་དེ་འདྲ་རེད་ཤག་ཨ་ནི་ད་ལྟ་ང་ཚོ་དེ་ལ་ཡ་ཡང་པ་རུ་ཞིག་ལ་ཡ་དེ་ཞིག་འདུག་སྒོ་ཕྱུགས་གསོ་སྐྱོང་གི་ཨ་ནི་ང་ཚོ་དེ་ཌེ་རི་ཕཱམ་ཅིག་འདུག་ཟེར་བཞིན་བཙུགས་ཤག་ དེ་ཅིག་གི་ད་ཅིག་ཚོགས་པ་ཁོ་རེ་ཡིན་པ་ཡིན་ཙང་ག་ཅིག་མི་མང་ཐོག་མ་ནས་འདུག་ཅེས་ལས་གཞི་བཙུགས་ཡོང་དུས་ཙམ་པ་ལ་ལས་ཀ་བྱེད་མཁན་ར་བོ་དེ་ཅིག་ང་ཡིན་ངས་བྱེད་མཁན་ཁོ་བྱེད་མཁན་ཟེར་མཁན་དེ་འདྲ་ཅིག་བྱུང་། ཨ་ནི་ག་ལ་གང་ཙམ་ནས་ག་ལེ་ག་ལེ་ཞེས་དགེ་ལགས་ངན་པོ་ཆགས་ཟེར་ནས། ཨ་ནི་དེ་ལམ་མ་འགྲོ་བའི་ཆ་ཟིན་མཐའ་མ་དེ་ཡང་འདུག་ཟེར་ཟིན་བསྡུ་གསོག་གློད་དགོས་པ་ཆ་ཟིན། ད་དེང་སང་བ་གང་ཁོ་རེ་ཁང་པ་དེ་འདུག་ཟེར་ཟིན་སྟོང་པ་ལྷག་བསྡད་པ་མ་གཏོགས་ཅིག་གི་ཨ་ནི་ང་རང་ཚོའི་ཚོགས་པ་རང་གི་བདག་པོ་རྒྱབ་ཟེར་ནས་དེ་འདྲའི་སྒོ་ཕྱུགས་གསོ་སྐྱོང་མེད་བསྡད་པ་འོ་དེ་འདྲའི་ཆ་ཟིན་ཆགས་བསྡད་ཤག་ད་ད་ལྟ་བོད་གཞུང་གི་ད་ལྟ་བོད་མི་ཡོངས་རྫོགས་ལ་ཕེ་སི་སྟེར་རྒྱུ་དེ་དུ་བརྩིགས། དེ་ནར་སི་སྐོར་སུ་སྐྱོད་རྒྱུ་དེ་དུ་བརྩིགས། དེ་ནས་སློབ་གྲྭ་སྐོར་སུ་སྐྱོད་རྒྱུ། བོད་གཞུང་གི་ད་ངོ་མ་ཕ་མེས་མ་མེས་ཁྱི་ད་ལ་ད་ལྟ་ཕྲུ་གུ་ལྔ་འོས་ནས་བཞི་འོས་ནས་ཁྱི་ད་རྩིས་རྒྱག་ཡོད་ཆོག་ལ་དེ་བཀའ་དྲིན་ཆེན་པོ་ད་དེ་འདྲ་མི་བསམ་གྱིས་མི་ཁྱབ་པ། ད་དུས་མ་ལོག་གནས་མ་ཆོག་དེ་ཕྲུ་གུ་དེ་སྐྱེ་འོང་ན་རྩིས་རྒྱག་ཡོད་ས་འོ་རེད་པས། ཕ་མ་ཤི་དེ་ནི་ད་ལོ་ཉར་དགོས་རེད་མེད་པས་རྩིས་རྒྱག་ཡོད་ས་རེད་པས། ད་ལྟ་རྩིས་རྒྱག་ཡོད་ས་རྒན་གོག་ཁྱི་ད་ཁ་ཡི་ལུང་ཟིག་བུ་བུ་མོ་ལྟ་མི་མེད་ཚིག་ཁྱི་ད། སྤུས་ལྟ་ན། འགྲོ་ལྟ་རོགས་འདུག་བསྟན་ཐོག་སྲིད་འཛིན་འདྲ་ཁྱི་ད། ཁང་པ་སྦས་བྲག་ནང་ལ་འདུག་ན། བུ་དེ་ནས་རྒྱུག་ལྡན་གཉིས་སམ་བཏང་དུས་ན། ཁ་ལག་སི་བཟོ་མི་དེ་དུ་གོ་ཟས་སྤྲད་མི་ཁྱི་ད་ཡ་དུ། དེ་རྒྱ་ཡིབ་ནོ་ཐུགས་རྗེ་བོད་གཞུང་གི་ཐུགས་རྗེ། ད་དཔེ་མི་སྲིད་བསམ་གྱིས་མི་ཁྱབ་པ། ད་ཚེ་ཡི་མི་རྒྱུ་མིན་པས་དེ་ནི་དཔེ་སྐྱིད་པོ། ད་བོད་མི་ཡོངས་རྫོགས་ཁྱི་ད་དཔེ་མི་སྲིད་སྐྱིད་པོ་རེད་དུས་བསམ་ང་དེ་ཡིན། ད་དེ་ནི་ཁྱེད་བཤད་རྒྱུ་མེད། ང་ཚོ་ཞྭ་སྒལ་རྣོ་ལྕགས་རྡོ་ལྕགས་ཀྱི་ག་རེ་ཟེར་དགོས་རེད། ད་དེ་གའི་ང་རང་ཚོ་དཔོན་ཁོ་རང་ཡིན་དུས་དེ་མི་དེ་ཚོ་གང་ག་ཚུར་རུག་རུག་བྱས་ནས་མ་གཏོགས་ཡོང་གི་མི་འདུག་དེ་བྱས་ནས་ཨ་ནི་ཁོ་ཚོ་གིས་ཚུར་རུག་རུག་བྱས་བྱས་ནས་འདི་ལས་ཞྭ་སྒལ་རྣོ་ལྕགས་རྡོ་རྗེ་དང་ཆུང་ལིང་རིན་པོ་ཆེ་འདས་པ་གཉིས་ཁོང་རྣམ་པ་གཉིས་བཀའ་མོལ་གནང་བྱས་ནས་ཨ་ནི་ལུང་པ་དེ་གའི་ག་རེ་ས་དེ་ག་ས་ག་ལ་གཏད་བྱས་ནས་ལཱ་སི་ཊི་མཐའ་མའི་མཐའ་མ་དེ་དེ་རྨ་འབྲི་རྒྱལ་པོ་གི་ས་དེ་ཉོ་ས་གི་གཡས་གཡོན་འདྲ་མ་སོང་ས་གཏད་ཚད་མང་པོ་ཡོད་པ་དེ་ད་འདི་བི་རི་དང་ཅོང་ཏེར་དེ། ཡོད་རེད། དེ་ཉོས་རེད། ཁོང་རྣམ་པ་གཟིགས་བྱས་ནས་དེ་མི་མང་ནང་ཆེན་དུ་ཅིག་སྡེ་དགེ་ཚང་མ་ཚུར་རུག་རུག་བྱས་བྱས་ནས་སྐད་གཏོང་བྱས་ནས་ས་ཆ་དེའི་སྒང་ལ་བཞག་དེའི་སྐབས་སུ་ད་ས་ཆ་དེའི་སྒང་ལ་ག་ཟེར་ང་ཚོ་ཞིང་ཁ་འདྲ་མ་སོང་ན་ད་ལྟ་སྟོན་ཐོག་བཤད་ཡ་ཞིང་ཁ་དེ་མ་རེད། ཇ་ཞིང་རེད། དེ་ནས་ད་ལྟ་བོད་བདེ་དོན་ཚོགས་པ་ཟེར་ན་མི་འདུག་ཚོགས་ཁག་13གྱི་དྲུང་ཆེ་ཨ་ནི་གུང་ཐང་ཚུལ་ཁྲིམས་དེ་ཡང་གདན་འདྲེན་ཞུས་ནས་ཨ་ནི་སྡེ་དགེ་ནང་ཆེན་གཉིས་ཀྱི་ཨ་ནི་གཅིག་ནང་ཁོངས་ལ་འཛིན་སྐྱོང་བྱེད་སྟངས་སྐོར་ལ་ཡ་དེ་ཆ་ཚང་དེ་གཅིག་ཞུས་ནས་ཨ་ནི་ད་ང་ཚོ་ཕྱོགས་གཉིས་ཁོངས་ཐོག་ནས་བསམ་ཚུལ་གཉིས་འདུག་དེ་ལ་ཡ་ཨ་ནི་ས་ཆ་དང་ཞིང་ཁ་ཁང་པ་དེ་གས་དེ་ཕར་ཁྲིག་ཁྲིག་བཟོས་ནས་བགོ་བཤའ་རྒྱག་ཡ་དེ་འདྲས་དགོས་ཀྱི་འདུག་ཨ་ནི་དེ་ཐོག་ལ་ཡ། དྲུང་ཆེ་གིས་ཨ་ནི་བཀའ་བཅད་གནང་དགོས་འདུག་ཟེར་ནས་དྲུང་ཆེ་གདན་འདྲེན་ཞུས། ཨ་ནི་དྲུང་ཆེ་གིས་ཙོང་ཏི་ར་དང་སྦིར་གཉིས་ཀྱི་ས་ཆ་ཁང་པ་ཞིང་ཁ་ཚང་མ་དེ་ཨ་ནི་ཆ་བགོས་བཟོས་བྱས་ནས་ད་ནང་ཆེན་གྱིས་དེ་དུས་ཞིང་ཁ་གར་ས་ཇ་ཞིང་དེ་འཛིན་སྐྱོང་བཟོ་གི་ཡིན། མུ་མཐུད་ནས་བཟོ་གི་ཡིན་ཟེར་ནས་བསམ་ཚུལ་དེ་འདྲ་བྱུང་བ་ཡིན་ཙང་ཨ་ནི་ས་ཆ་ཡག་ག་ཇ་ཞིང་ཡག་ག་ད་ལྟ་ནང་ཆེན་བྱས་ཨ་ནི་ཡང་སྡེ་དགེ་གི་ཞིང་ཁ་རང་ལ་བསྒྱུར་གི་ཡིན་ཟེར་དུས་ཙང་ནས་ས་རྒྱུ་ཞན་པ་དང་ས་རྒྱ་ཆེ་ཡ་བཟོས་བྱས་ཨ་ནི་ཅོང་ཏི་ར་དང་སྦིར་གཉིས་ཀྱི་ས་ཆ་དེ་ཆ་བགོས་བཟོས་ནས། དེ་འདྲས་བྱས་ནས་ཨ་ནི་བགོ་བཤའ་བརྒྱབ་བྱས་ད་སྡེ་དགེ་ཌི་བི་ཤན་དང་ནང་ཆེན་ཌི་བི་ཤན་ཟེར་ཡག་གི་ཌི་བི་ཤན་གཉིས་དེ་ཐོག་མར་དེ་འདྲས་བྱུང་བཞག་ཡག་རེད། འཚོ་བའི་གི་ཐད་ཕྱོགས་ལ་ཕན་ཐོགས་ཡ་གཅིག་དེ་1981་82དེ་པ་ནས་འདི་པ་ལ་ཡ་ཧེན་ཌི་པེ་ར་གི་ལའི་ཌིང་ཟེར་ད་ལྟ་ཕྱི་རྒྱལ་རྒྱལ་ཁབ་ཁག་ནས་མི་འདྲ་མི་འདྲ་སྣ་མིན་སྣ་ཚོགས་ཡོང་བྱས་ནས་ཨ་ནི་འདི་ལ་ཡ་ཁོང་ཚོ་ཡ་གི་སྦིར་སྦི་ལིང་གི་རི་མགོ་ནས་མར་འདི་ལ་ཡ་མེ་ཕུ་ཡ་དེ་འདྲ་ཅིག་འགོ་ཅིག་བཙུགས་སོང་བ་ལ། དེ་འགོ་བཙུགས་ན་ཧ་ལམ་ད་1981་82ནས་ཐོག་མ་འགོ་བཙུགས་རེད་ལ། ཨེ་ནི་དེ་ནས་རིམ་པས་ཀྱི་འདི་ཧི་མ་ཅལ་གཞུང་གི་ད་འདི་སྦིར་སྦི་ལིང་ཨེ་རི་ཡ་ཟེར་དེ་ཁོང་ཚོ་གི་ཊུ་རི་སི་རི་སོར་ཞིག་བཟོ་གི་ཡིན་ཟེར་ནས་ཨེ་ནི་ཧི་མ་ཅལ་གཞུང་གི་དེ་ཐོག་ལ་ཡ་ཤུགས་ཆེན་པོ་རྒྱག་འགྲོ་སོང་ཡག་པོ་གཏོང་བ་རེད་ལ། དེ་འདྲ་བྱེད་དུས་པ་རུ་ཅི་ལ་ཡ་འདི་དཔེ་སྐད་གྲགས་འདྲ་ཞིག་ཆགས་ནས་འདི་ཡ། ལོ་རེ་རེ་ལ་ཨིན་ཊར་ནེ་ཤ་ནལ་ཧེན་ཌི་དེ་པེ་ར་གི་ལའི་ཌིང་ཀོམ་པི་ཊི་ཤན་རེ་རེ་བཙུགས་ཡ་ཟེར་ནས་ལོ་ཁ་ཤས་ལ་ཁོང་ཚོས་བཙུགས་བཙུགས་རེད། ལོ་གཅིག་ལ་ཡ་ཧ་ལམ་ད་རྒྱལ་ཁབ་80ལྷག་ཙམ་ཅིག་ནས་མི་ཡོང་ནས་འདི་མཛད་སྒོ་ཆེན་པོ་ཞེ་དྲག་བཙུགས་སོང་ལ། དེ་བྱས་ནས་དེ་འདྲ་ཨེ་ནི་འདི་སྦིར་གྱི་ཕྱོགས་ལ་ཡ་ཕྱི་རྒྱལ་ཁག་ནས་མི་མང་པོ་ཅིག་ད་ད་ལྟ་པེ་ར་གི་ལའི་ཌིང་གི་དོན་དག་སླེབས་ཡོང་དུས་ང་ཚོས་འདི་ས་གནས་ས་ཐོག་ལ་ཅིག་ འདི་ས་གནས་ཀྱི་ཡུལ་མི་རེད། ཨ་ནི་ང་ཚོ་བོད་པ་ཚང་མ་ལ་ཡ་འཚོ་བའི་ཐོག་ལ་ཡ་ཨའུ་ཙི་དེ་ཕན་ཡག་པོ་ཐོགས་ཀྱི་འདུག་ལ། གང་ཡིན་ཟེར་ན་ད་འདི་བ་ལ་ང་ཚོ་ལ་ཚོང་ཁང་ཆུང་ངུ་ཆུང་ངུ་ཡོད་བསྡད་མཁན། ཟ་ཁང་ཆུང་ངུ་ཆུང་ངུ་ཡོད་བསྡད་མཁན་གྱི་དེ་ཚོ་ལ་ཡ་ཕྱི་རྒྱལ་ཁག་སླེབས་ཡོང་དུས་ཕན་ཡག་པོ་ཐོགས་ཀྱི་འདུག་ཨ་ནི་འདི་ཡ་ང་ཚོ་འདི་གི་ལམ་ཁ་དེ་མ་གི་བི་རོ་ཌི་ནས་འདི་ང་ཚོ་བོད་པའི་ཀེམ་བར་དུ་ཁོ་ཚོས་ལམ་ཁ་དེ་ལོ་རྟག་པར་གྱི་ཁོ་ཚོས་ཐེངས་མ་རེ་རེ་ཨ་ལ་ཀ་ཏ་བླུགས་འགྲོ་གི་འདུག་བ་ལ། དེ་བྱེད་དུས་ཀྱི་ལམ་ཁ་ལ་ཕན་ཐོགས་ཡོད་བསྡད་མཁན་འདྲ་དེ་ཞིག་འདི་པི་ཌབ་ལུ་ཌི་གི་དམིགས་བསལ་གྱི་ལམ་ཁ་ལ་དོ་སྣང་སྤྲད་ཡ་སོགས་འདྲ་བྱེད་དུས་གང་ལྟར་ག་ཟེར་དགོས་རེད་ཀྱི་ད་ལྟ་པེ་ར་གི་ལའི་ཌིང་དེ་འདིར་ཡོང་ནས་ང་ཚོ་འདིར་ཡ་རྒྱ་གར་ཡུལ་མི་རེད། བོད་རིགས་རེད། ཚང་མ་ལ་ཡ་ཅིག་འཚོ་བའི་ཐོག་ལ་ད་ག་ལ་གང་འཚམ་གྱི་ཕན་ཐོགས་ཡག་པོ་བྱུང་སོང་ལ། ཨ་ནི་སྡེ་དགེ་གནས་སྟངས་འདྲ་བྱས་ན་ད་ད་ལྟ་ཞིང་ཁ་བསྒྱུར་བྱས་ནས་དེ་སྟོན་ཐོག་ལ་རེ་བ་བཞིན་ཅིག་བཟོས་རེད་ཟེར་ཡིན་ན་སྟོན་ཐོག་ཟེར་ཁུངས་འཁྱོལ་ཡ་བྱུང་ཡོད་མ་རེད། ད་ཕར་ཚུར་བྱས་ཊི་སི་ཝི་ཁོང་ཚོ་ས་བཙོང་རོགས་ཟེར། ཊི་སི་ཝི་ལ་ས་བཙོང་། ཊི་སི་ཝི་ད་ལྟ་སློབ་གྲྭ་བརྒྱད། སློབ་གྲྭ་བརྒྱད་དཔེ་མ་སྲིད་ཁུངས་འཁྱོལ། དཔེ་མ་སྲིད་ཡག་པོ་བྱུང་། སྡེ་དགེ་ལ་པེ་ཤག་ཁྲ་ལན་ཕྲན་བུ་གནང་། དེ་མ་ཟད་སྡེ་དགེ་སྤུ་གུ་གང་ག་ཕིས་དེ་ཚོ་ཕི་རིའི་ཐོག་ལ་བཅུག་ཡག་བྱས་ནས་ཕར་ག་རེ་ཟེར་གན་རྒྱ་འདྲ་མོ་བཞག་བྱས་ནས་ད་ལྟ་སྤུ་གུ་སྡེ་དགེ་སྤུ་གུ་ད་ལྟ་ཕི་རི་དེ་འགྲོ་གི་རེད། སྡེ་དགེ་ཡང་ས་ཏོག་ཙམ་ཡོད་པ་དེ་ཚོ་ད་དེ་བོ་ཕྲན་བུ་ལས་དུས་དེ་སྨན་རྩིས་ཁང་ལ་བཙོང་བྱས། ད་སྨན་རྩིས་ཁང་གི་ད་ལྟ་ཁང་པ་བརྒྱབ་བྱས་ནས་དངོས་གནས་དྲང་གནས་ཕ་གི་ག་རེ་ཟེར་གི་རེད། དཔེ་ས་ཆ་དེ་ཚོ་ད་སྡེ་དགེ་ཏོག་ཙམ་མ་གཏོགས་ལས་ཡ་མ་ས་ཆ་ཕལ་ཆེ་ཡ་དེ་ད་བཙོང་ཚར། ད་དེ་ལ་སྨན་རྩིས་ཁང་ལ་དེ་བྱེད་དུས་ད་ད་ལྟ་འདུག་སེ་རེད། ད་འགྲོ་བཞིན་པ་རེད་ལ། དེ་ནས་ང་ཚོས་དགེ་ཤག་དཔེར་ན་ད་སྡེ་དགེ་ནང་ཆེན། དེ་ནས་བེ་ལེ་གསུམ་ལ་ཡ་དེ་པི་རའི་མ་རི་སློབ་གྲྭ་བྱེད་ཡ་རེད། སྔོན་མ་ཡིན་ན་དེ་འཛིན་གྲྭ་བདུན་པ་བརྒྱད་པ་བར་དུ་ཡ་རེད། ད་དེང་སང་མ་སློབ་གྲྭ་འགྲོ་མཁན་ཆུང་འཛིན་གྲྭ་མ་ཆགས་ན་ད་འཛིན་གྲྭ་བཞི་པ་མ་ཤེས་ཡོད་མ་རེད། དེ་ནང་ནས་གཞིས་ཆགས་ཁག་གསུམ་དང་ཨ་ནི་གསར་འབྱོར་ག་ཚོད་ཡོད་ན་དེ་སྤུ་གུ་དེ་འགྲོ་ཆོག་གི་ཡོད་རེད། ཨ་ནི་འཛིན་གྲྭ་བཞི་པ་ཐོན་ནས་ཨ་ནི་སློབ་གྲྭ་གཞན་པ་བཏང་ཐུབ་མཁན་ཡོད་ན་སློབ་གྲྭ་གཞན་པ་བཏང་། དེ་མེད་ན་ཨ་ནི་དེ་ནས་བྷ་སི་ནང་ལ་ཡར་མར་ཉི་མ་གང་ཅིག་བྱས་ནས་ཨ་ནི་མ་གི་སི་ཨེས་ཊི་ལྕང་ཏི་ར་ལ་འགྲོ་ཆོག་གི་ཡོད་རེད། དེ་ནས་མུ་མཐུད་ནས་ད་འཛིན་གྲྭ་12ཐོན་ཐོན་བར་དུ་འགྲོ་ས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་སྡེ་དགེ་ལ་ཡང་དམིགས་བསལ་གྱི་ཆ་རྐྱེན་ཅིག་ད་ལྟ་ལྕང་ཏི་ར་གི་ས་ཆ་ཊི་སི་ཝི་རྒྱག་ས་དེ་ཊི་སི་ཝི་ལ་ཡ་ཕར་ཕུལ་ཡག་བཟོས་ནས། ཨ་ནི་དེ་གི་རྒྱུ་མཚན་ལ་བརྟེན་ནས་སྡེ་དགེ་གི་ད་སྤུ་གུ་སློབ་ལོ་སོན་པ་ཡོད་ཚད་དེ་ཨ་ནི་སློབ་གྲྭ་ཊི་སི་ཝི་རང་ལ་མ་གི་བཏང་ཆོག་གི་ཡོད་རེད། ལོ་དང་པོ་ཡིན་ན་ཕལ་ཆེར་སྤུ་གུ་50ཙམ་ཅིག་བཅུག་ཡོད་རེད། ད་དེ་ནས་མུ་མཐུད་ནས་ཅིག་བཅུག་ཡོང་དུས་ཙམ་ན་སྤུ་གུ་ཉུང་རུ་ཉུང་རུ་ཉུང་རུ་དུས་ཙམ་ད་དེང་སང་ལོ་རེར་ཕལ་ཆེར་སྤུ་གུ་དྲུག་བདུན་ལྷག་ལས་འགྲོ་མཁན་མེད་པ་དེ་འདྲ་ཆགས་བསྡད་ཤག་ད་དེ་གས་དེའི་སྤུ་གུ་ཕྱོགས་གཅིག་ནས་མི་འབོར་ཉུང་འགྲོ་དུས་ཙམ་ན་སྤུ་གུ་ཉུང་འགྲོ་གི་ཡོད་རེད་ལ། ཕྱོགས་གཉིས་ནས་ཨ་ནི་སྤུ་གུ་དེ་ད་ཕ་མས་ཅིག་གི་སྤུ་གུ་མང་པོ་མ་སྐྱེ་ཡག་གི་དེ་འདྲའི་འབད་བརྩོན་བཟོ་གི་ཡོད་པའི་ཆ་ནས་ཨ་ནི་སྤུ་གུ་དེ་ད་ཞེ་དྲག་ཉུང་བསྡད་ཤག་དེ་ཅིག་སེམས་འཚབ་བཟོ་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་འདུག་བསམ་བསམ་འདྲ་ཞིག་འདུག་ཨ་ནི་འདི་བི་རི་གཞིས་ཆགས་ལ་སྤྱིར་བཏང་གི་ཨ་ནི་གཞིས་ཆགས་གཞན་དང་མ་འདྲ་གི་ཨ་ནི་ང་ཚོ་འདི་ཡ་སྤ་རོ་གཅིག་ལ་ཡ་གྲོང་པ་སོ་སོའི་ནང་ཁོངས་ལ་ཡ་ཨ་ནི་ཁ་འདོན་གྱི་བཟོ་གྲྭ་བཟོ་ཡ་དེ་དཔེ་དར་སྲོལ་ཡག་པོ་བྱུང་སོང་ལ། དེ་བྱས་ནས་ཕལ་ཆེར་ད་མི་ཚང་50་60འི་ནང་ཁོངས་ལ་ཨ་ནི་འདི་པ་ལ་ཁ་འདོན་གྱི་བཟོ་གྲྭ་བཙུགས་ཡོང་དུས་ཨ་ནི་ཁ་འདོན་བཟོ་གྲྭ་བདག་པོ་ཁོ་རང་ལ་ཡར་རྒྱས་འགྲོ་བ་བྱས། ཨ་ནི་ཞོར་ལ་ཡ་མི་ཚང་གཞན་མ་ཁ་འདོན་བཟོ་གྲྭ་མེད་མཁན་དེ་ཚོ་གི་ད་ཅིག་བུ་བུ་མོ་དེ་ཚོ་ལ་ཁོང་ཚོས་ལས་ཀ་སྤྲད་འགྲོ་གི་རེད་བ་ལ། དེ་འདྲ་བྱས་ཡོང་དུས་མི་མང་ཚང་མ་ལ་ཡ་ཨ་ནི་འཚོ་བ་ཡར་རྒྱས་འགྲོ་ཡ་ཅིག་དེ་ཨ་ནི་ཁ་འདོན་བཟོ་གྲྭ་དེ་གི་དཔེ་ཕན་ཐོགས་ཆེན་པོ་བྱུང་སོང་ལ། ཨ་ནི་དེའི་སྒང་ལ་ཡ་1974དེ་བ་ལ་ཡ་རྒྱ་གར་གཞུང་གི་ད་ལྟ་ལ་དྭགས་ལ་ཡ་ཊུ་རི་སི་ཊི་ཨ་ནི་ཁོང་ཚོས་སྒོ་ཕྱེ་སོང་བ་ལ། ཊུ་རི་ཛིམ་དེ། དེ་བྱས་ནས་ཨ་ནི་ང་ཚོ་བི་རི་གཞིས་ཆགས་འདི་ནས་ཚོང་པ་མང་པོ་ཨ་ནི་ལ་དྭགས་ལ་འགྲོ་བྱས་ནས་ཨ་ནི་ཡ་གི་དབྱིན་ཇི་མཉམ་པོ་ལ་ད་ཅིག་དབྱིན་ཇི་ལ་དགོས་ཡག་གི་ཅ་ལག་གསར་པ་རྙིང་པ་འདྲ་མི་འདྲ་མང་པོ་ཅིག་ཕར་སོ་སོས་འབད་བརྩོན་བྱས་ནས་དེ་བྱས་ཡོང་དུས་དེ་འདྲ་བྱས་ནས་ཨ་ནི་དེའི་ཤུགས་ཀྱིས་སྤྱིར་བཏང་གི་མི་མང་གི་ལྟོ་གོས་ལ་ཕན་ཆེན་པོ་ཐོགས་སོང་། ཨ་ནི་རིམ་པས་བཞིན་དུ་སོ་ཊ་བཙོང་ཡ་རེད། ཡ་གི་ལ་དྭགས་ཚོང་རྒྱག་ཡ་རེད། ཨ་ནི་བོད་སྒོ་ཕྱེ་ཡོང་བའི་སྐབས་སུ་ལ་ཡ་བི་རི་གཞིས་ཆགས་ནས་མི་མང་པོ་བོད་ལ་ཡ་ཚོང་རྒྱག་ག་ཕྱིན་ཡོད་རེད། ད་ད་ལྟ་རྒྱ་མིས་ལག་ཤེས་དཀར་པོ་དེ་སྤྲད་དགོས་རེད་བ་ལ། དེ་བྱས་ནས་གང་ལྟར་ང་ཚོའི་བི་རི་གཞིས་ཆགས་དེ་ག་རེ་ཟེར་དགོས་རེད་ཅིག་སྐབས་དེ་ལ་ཡ་ཨ་ནི་1968་69དང་ཨ་ནི་70གི་ནང་ཁོངས་དེ་ལ་ཡ་སྤྱིར་བཏང་གི་མར་ལྷོ་ཕྱོགས་ཀྱི་བོད་མི་གཞིས་ཆགས་ཁོངས་ལ་ནི་ཏོག་ཙམ་ཅིག་ཕར་ཚུར་འགྲོ་ཡ་ལ་དོ་དམ་ཤུགས་ཆེན་པོ་གཞུང་གི་ཏོག་ཙམ་ཅིག་ད་སྲིད་ཇུས་ལ་བརྟེན་ནས་ཡོད་དུས་ང་ཚོ་འདི་བི་རི་གཞིས་ཆགས་ལ་དེ་སྐབས་ལ་ཡ་གུ་ཡངས་ཡག་པོ་ཡོད་རེད་ལ། དེ་འདྲ་བྱེད་དུས་ཨ་ནི་བི་རི་གཞིས་ཆགས་ཀྱི་མི་དེ་ཚོ་ད་ཅིག་ཕར་ནེ་པ་ལ་ ཡར་མར་ག་ཟེར་དགོས་རེད། སོ་ཊ་བཙོང་ག་ག་ས་ག་ལ་འགྲོ་ཡ་ལ་ཡ་གུ་ཡངས་ཡག་པོ་ཡོད་དུས་ཨེ་ནི་མི་མང་སོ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 ་གི་ཅི་ཟེར་དགོས་རེད་ཅིག་ད་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བྱས་ནས་ཨེ་ནི་རིམ་པས་གི་འདུག་ད་ད་ལྟ་འདྲ་པོ་ཅིག་ཡིན་ན་སྤྱིར་བཏང་གི་སྐད་ཆ་བཤད་པ་ཡིན་ན་ད་ང་ཚོ་རྒྱ་གར་ལུང་པ་ལ་བོད་པའི་གཞིས་ཆགས་ཁོངས་ནས་ཕལ་ཆེར་སྦིར་གཞིས་ཆགས་དེ་ད་ཡར་རྒྱས་དུ་མ་སོང་ན་ཧ་ལམ་ད་ཨང་དང་པོ་ཟེར་ན་འགྲིག་གི་མ་རེད་དེ། ཧ་ལམ་ད་གཉིས་པ་གསུམ་པ་ནང་བསྡད་ཡ་རྒྱུ་རེད་བསམ་གི་འདུག་1959ལོ་ལ་ཡ་ཨ་ནི་རྒྱ་དམར་ཀླ་ཀློའི་དཔུང་ཚོགས་ཀྱིས་ཨ་ནི་དེ་གའི་བོད་ས་ཡོངས་རྫོགས་དབང་ཤེད་བཙན་འཛུལ་བྱས་ཏེ། ཨ་ནི་བོད་མི་རྣམས་འུ་ཐུག་ཐབས་ཟད་ཀྱིས་ཨ་ནི་ཅི་བྱ་གཏོལ་མེད་དུ་གྱུར་རྗེས། ཨ་ནི་གར་བྱེད་དགོས་མེད་བསམ་པའི་གནས་སྐབས་འདུག་བྱུང་བསྡད་པའི་ཁ་ཐུག་ལ་ཡ། ཨ་ནི་ང་རང་ཚོ་བོད་མི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན། ཨ་ནི་ང་རང་ཚོ་ལྟ་བའི་མིག་ཁོག་པའི་སྙིང་། འདི་ཕྱིའི་སྐྱབས་གནས་དམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཨ་ནི་རྒྱ་གར་འཕགས་པའི་ཡུལ་དུ་ཏེ་ཛི་པུར་ལ་ཡ་ཞབས་སོར་བདེ་བར་འཁོད་པ་ལ་འཁོད་པར་བརྟེན་ནས། ཨ་ནི་ཆོལ་གསུམ་བོད་རིགས་སྤུན་ཟླ་ཨ་ནི་བོད་འབུམ་ཕྲག་གཅིག་ཙམ་ཞིག་ཨ་ནི་བོད་ཀྱི་ས་འབྲེལ་རྒྱ་བལ་འབྲུག་གསུམ་གྱི་ནང་ལ་བཙན་བྱོལ་དུ་འབྱོར་འགོ་ཚུགས་བྱས་ནས། ཨ་ནི་དེ་ག་ལ་དྭགས་ཁུལ་ལ་ཡིན་ན་ཡང་ས་འབྲེལ་ཆགས་བསྡད་ཡོད་པ་སོང་ཙང་། ཨ་ནི་བོད་སྟོད་ཁུལ་མངའ་རིས་སྤྱི་ཁྱབ་སྒར་དཔོན་ཁོངས་ཁྱབ་ཁོངས་ཀྱི་རུ་ཐོག་ཟེར་ནས་བཀྲ་ཤིས་སྒང་། ད་ག་ནང་བཞིན་གྱི་ར་ཝང་། ལྕགས་སྒང་། ད་ག་ནང་བཞིན་གྱི་གླང་ཆུ་ཟེར་ནས། རིང་རྩེ་ཟེར་ནས་སྤོང་པ། བྱང་པ། སྒེར་རྩེ་སྒེར་རྒྱལ། ཨ་ནི་བསམ་མེད། རྫ་དམར་སོགས་ཀྱི་ཕ་གི་ཡ་ཞིང་འབྲོག་མི་མང་མ་ཉུང་བ་ཅིག་དེ་1960ཐམ་པ། 61 62 63 ལོ་སོ་སོའི་གི་ནང་ལ་ཡ་རང་ཡུལ་བཞག་བྱས། བཙན་བྱོལ་དུ་ཨ་ནི་ཅིག་ར་ལུག་འདྲ་པོ་དང་འབྲི་གཡག་འདྲ་པོ་འདུག་བྱས་བྱས་ནས་ཨ་ནི་འདུག་བྲོས་བྱོལ་དུ་ཕེབས་བྱས། ཨ་ནི་སོ་སོའི་ལུང་པ་མཛེས་སྡུག་ཡིད་དུ་འོང་བ་འདི་ག་དེ་བློས་བཏང་བྱས། ཨ་ནི་དེ་ཚོ་ལ་དྭགས་ལ་ཡ་ས་མཚམས་ཕ་གི་ཡ་འདེམས་ཆོག་བརྒྱུད་ནས་ཡ་རིམ་པས་ཀྱིས་འབྱོར་བྱས་འདུག་བྱུང་ཤག་དེ་ནས་བོད་ཟླ་གསུམ་པའི་གི་ནང་ནས་རྒྱ་དམག་བཀབ་ནས་གི་དང་པོ་སྐྱེ་གི་འདོད་ནས་ངེད་ཚོ་ཨ་མྱེས་དེ་དམར་གསོད་བཏང་བཞག་ཨ་མྱེས་དེ་ལོ་ག་ཚོད་རེད། 89ཡིན། ཨ་ནི་དེ་དེ་སྐེ་ལ་ཐག་པ་བརྒྱབ་ནས་མི་མང་གི་ཡར་འཐབ་འཛིང་གི་མར་འཐབ་འཛིང་བྱས་བཞག་དེའི་རྗེས་ནས་ང་ཚོ་བྲོས་རྩིས་བྱས་པ་འདི་ན་ད་ཨ་མྱེས་དེ་གི་རང་ལན་ལེན་དགོས་ཟེར། ཡང་ཁ་ཤས་ཅིག་དེ་ན་སྐད་ཆ་མགོ་འཁོར་ནས་གི་དེ་བར་ལ་མཚལ་ནག་རྒྱ་མི་གང་སླེབས་ནས་གི་མཚལ་ནག་རྒྱ་མི་གི་བཀབ་ནས་གི་ཨ་ནི་ཕ་ཨ་ཁུ་དང་ཕུ་བོ་དང་ཕུ་བོ་གཉིས་ཡོད། སྒང་ག་བཟུང་ཁྲིད་བཞག་ང་དེ་དུས་རང་ལོ་18ཡིན། རང་ལོ་18ཡིན་པའི་ཆ་ནས་གི་ད་ལྟ་ལོ་18ཟེར་གྱི་དེ་རྒྱལ་ཁབ་ག་བ་ཡིན་ན་ཁྲིམས་ཡོད་མ་རེད། དེ་ཡིན་ན་ཁྱོད་རང་ཀུང་སི་ཧ་ཡང་ཟེར་གི་མི་མང་ཀུང་རི་ཟེར་གྱི་དེ་ཚུགས་གི་རེད། ཀུང་སི་ཧ་ཡང་ནང་ལ་འཛུལ་ནས་ཁྱོད་རང་གི་ལམ་དཀར་པོ་འགྲོ་བ་ནག་པོ་འགྲོ་བ་ཁྱོད་རང་ ད་འདི་ཁྱོད་རང་ལག་ས་ཡོད་རེད་ཟེར་ནས་གི་ཨ་ནི་ལོ་གཅིག་གོང་རེ་ནང་བཞག་བྱུང་། ལོ་གཅིག་གོང་རེ་ནང་བཞག་སྐབས་སུ་ལ་ངའི་ཕ་དེ་ལག་པ་ལྕགས་རྒྱབ་བཅད་རྐང་པ་ལྕགས་རྒྱབ་བཅད་ནས་གི་མི་མང་འཐབ་འཛིང་ཁ་ལ་ཁྲིད་བྱུང་། མི་མང་འཐབ་འཛིང་ཁ་ཁྲིད་ཡོང་དུས་མོ་ད་ནི་ད་ང་ཚོས་ཐབས་ཤེས་གང་འགྲིག་བྱས་ན་ང་ཚོའི་ལག་ལག་ཆ་ཡོད་མ་རེད། དེ་ཡིན་ན་རྒྱ་མི་གི་ས་སློག་ཡག་གི་ཏོག་ཙེ་མང་པོ་ཅིག་སྤྲད་བྱུང་། ཨ་ནི་དེ་འདྲ་ཏོག་ཙེ་ཁྱེར་དེ་ནི་ང་ཚོས་རྒྱ་མི་ལས་བྱེད་གསུམ་དང་ཁ་བ་གཅིག་བཞི་བསད་ནས་གི་ང་ཚོ་ཡར་བུད་པ་ཡིན། དེ་དང་པོ་དེ་རྒྱ་མི་གི་ཅིག་གོམ་སྐོར་འདྲ་ཅིག་ཅིག་ལས་བྱེད་ཆེ་ཁག་ཀུན་ལ་དེ་མདའ་དབྱངས་དང་མང་པོ་ཞེ་པོ་ཅིག་སྤྲད། ཨ་ནི་ང་ཚོ་སྐྱོ་བ་ཀུན་ལ་འགྲོ་ཅིག་ཆུ་ལེན་པ་དང་ཤིང་ཅིག་བསྐྱལ་ལ་དང་ད་ཁྱོད་ཚོ་ལ་རོགས་རམ་ཡིན་ཟེར་དེ་རིགས་སྐད་ཆ་དེ་བཤད། མཐའ་མ་འདྲ་དེ་ཨ་ནི་ཅིག་ཆོས་དད་རང་མོས་མེད་དང་ཆོས་བྱེད་མི་ཆོག་ཅིག་དང་ཨ་ནི་དགོན་པ་ཁག་གཏོར་བཤིག་བཏང་བ་དང་བླ་ཆེན་ཁག་ཨ་ནི་ཅིག་གསོན་པ་གསོན་ཁང་ལ་ཁྱེར། གྲྭ་པ་དགེ་འདུན་ཚོ་ཨ་ནི་སྐྱ་བོ་ལ་ཕབ། ཨ་ནི་ཅིག་ང་ཚོའི་ད་མངའ་རིས་ཀྱི་དེ་དཔོན་རིགས་ཁག་ཚང་མ་ལས་བྱེད་ཚང་མ་ཨ་ནི་གར་སོང་ངོ་རྒོལ་དང་འཐབ་རྩོད་དང་ཨ་ནི་མི་སྐྱོ་རི་སྐྱོ་དེ་དེ་སྒོ་རུ་ཨ་ནི་འདུག་བཀོད་འདུག་དེ་འདྲའི་ཐོག་དེ་རུ་ཨ་ནི་དང་པོ་རུ་ཆོས་དད་རང་མོས་མེད་པ་དང་གཉིས་པ་རུ་ང་ཚོ་གོ་ཚོད་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ལ་ཕེབས་དང་ཟེར་དེ་འདྲའི་ང་ཚོ་གནས་ཐོག་ལ་གོ་འདུག་ཨ་ནི་ང་ཚོ་60་ཐམ་པའི་ལོ་དེ་རྒྱ་གར་ལ་ཨ་ནི་འདུག་ལ་བཙན་བྱོལ་ལ་ང་ཚོ་འདུག་འོང་བ་རེད། དེ་ངའི་པ་ཕ་ཚོ་འགོ་བ་རེད། ལོ་ཆེ་ཆེ་རྒྱ་མི་ཟེར་འོ་འདི་བཀའ་བཀོད་རྒྱུད་འཛིན་གྱི་སྤུ་གུ་རེད། འདི་ཚོ་སྤྱང་ཕྲུག་རེད། མི་མང་གི་ཁྲོད་ལ་ང་ཚོ་ཁྱེད་ཚོའི་སློབ་སྦྱོང་ལ་མཉམ་དུ་མི་མང་མཉམ་དུ་ཚོགས་མ་བཅུག་ཅིག་གུར་གཅིག་ནང་ལ་སོ་སོ་ཁ་ཁ་ལ་བཞག་འདི་ཚོ་ལ་དམིགས་བསལ་གྱི་སློབ་སྦྱོང་ཅིག་བྱེད་དགོས་རེད། དེ་ཚོ་ཁོང་ཚོ་གི་རྐྱང་བསད་རྐྱང་རྒྱ་ཁང་གི་འོར་བཅུག་ཉ་བསད་ཉ་རྒྱ་དེ་ཚོ་འོར་བཅུག་དེ་དེ་ཚོ་ལས་ཀ་ཚོ་ག་རེ་བྱེད་ཡོད་ན་ཧོ་དེ་ཚོ་གི་ཟླ་བ་གཅིག་གཉིས། དེ་ཚོ་བཟང་བཙོན་ནང་བཞིན་གྱི་དེ་འདྲ་གི་དཀའ་ངལ་ཚད་ལས་བརྒལ་བ་དེ་འདྲ་བྱེད་མ་ཡོང་། མི་མང་གི་ཁྲོད་ལ་མ་འདྲེས་ཅིག་ཡང་དེ་འདྲ་བྱེད་བཞག་དེ་ནི་མི་མང་ཡོངས་རྫོགས་ད་སློབ་སྦྱོང་ཐོན་ཡིན། ད་གུང་ཁྲན་ཏང་ལ་ཡིད་ཆེས་བརྟན་པོ་བྱེད་དགོས་རེད། ཁྱེད་རང་ཚོ་ད་གཙང་མ་ཚུམ་དེ་ཡག་པོ་བྱེད་དགོས་རེད། གུང་ཁྲན་ཏང་ལ་ཡིད་ཆེས་གཙང་མ་བྱེད་དགོས་རེད། མཚོན་ཆ་སྦས་གསང་མེད་པའི་གཙང་མ་བྱེད་དགོས་རེད། ཟིང་འཁྲུག་ལ་ལག་འབྲེལ་མེད་པའི་གཙང་མ་བྱེད་དགོས་རེད། ད་སློབ་སྦྱོང་ཐོན་པ་ཡིན། དེ་ང་ཚོ་དེ་ནི་གང་ག་བློ་རེད། མི་མང་གང་ག་དེའི་ལོ་ནི་དེའི་རྗེས་ནི་དགོན་ལ་དེ་ཁོང་ཚོ་ཟེར་བ་རེད་ད། སྡེ་པ་གཞུང་གི་སྐུ་དྲག་དེ་གང་ག་སྤྱང་ཀི་རེད། ངོ་ཚ་ཡོད་མ་རེད། ཐོག་མ་མི་མང་གི་ཤ་ཁྲག་དེ་ཟོས་སོ། ད་ཁོང་ཚོ་ཨང་ཅག་ཤོར་རེ་དོགས་པ་ལ་ཏཱ་ལའི་བླ་མ་བཙན་ཁྲིད་ཅིག་ཕྱི་རྒྱལ་ལ་ཡར་ཁོང་ཚོ་འགྲོ་རེད། ཏཱ་ལའི་བླ་མ་ཀྲུང་གོ་རྒྱལ་ཁབ་ལ་མ་དགའ་བ་ཡོད་མ་རེད། ཏཱ་ལའི་བླ་མ་མ་བསྐྱལ་ན་ཁོང་ཚོ་ལ་ལག་ནི་ཡོད་མ་རེད། ད་ཏཱ་ལའི་བླ་མ་ཕྱི་རྒྱལ་ལ་ཡོད་རེད། ཡིན་ན་གལ་ཆེ་གི་མ་རེད། མགྱོགས་པ་ཚུར་ལོག་གི་རེད། ཁྱེད་རང་ཚོ་ཡིད་ཆེས་བརྟན་པོ་ཞིག་འདུག་ཨ། ཧོ་ད་མཐའ་སྡོམ་གྱི་བསླབ་བྱ་དེ་དེ་འདྲ་ཞིག་བརྒྱབ་ཡོད། དེའི་མི་མང་ཁ་ནས་སེམས་པ་ལ་ཨ་དེ། ད་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ལ་ཕེབས་ཚར་ན་ད། ད་ལྟ་ང་རང་ཚོ་དེའི་གཞུག་ལ་ཅིག་འགྲེང་ནས་ཅིག་མ་བསྡད་ན་ཅིག་བསྡད་ན་ད་ཕན་ཡ་མེད་པ་ཞིག་ཐག་ཆོད། ང་ཚོ་མི་གྲངས་མང་ཅིག་བསད་པ་རེད། ཨ་ནི་ལུས་པ་དང་ད་སོ་སོ་རང་མེད་བྱས་པ་དང་ལྟོགས་ཤི་ཐེབས་པ་དང་ད་གྲངས་མང་ཅིག་བཤད་ན་བཤད་ཚོད་ཡོད་མ་རེད་དེ། ད་བྱས་པ་རེད། རེད་དེ་ནི་ཕར་ལ་གང་ཡོང་ཅི་ཡོང་གི་དངོས་གནས་དྲང་གནས་མགོ་མ་སྒུར་བྱས་ནས་ད་ཁོ་ལ་བཀའ་དྲིན་སྤྲད་ཡོད་རེད། བྱས་ཙང་ང་ཚོ་དཔོན་དེ་གཞན་དུ་མ་འགྲོ་བ་གི་ཁོ་ལ་གར་སོ་བུ་དགྲ་ལྷ་ཅན་གྱི་རེད། བསོད་ནམས་གྲགས་པ་ཡོང་གི་འདུག་ཟེར་ནས་མི་དཀར་རྟ་དཀར་ཅིག་ཡོང་གི་འདུག་ཟེར་ནས་ཁོ་བསོད་ནམས་གྲགས་པ་རེད་ཤག་ཟེར་ནས་ཉི་མ་ཉིན་གང་འདུག་ཟེར་ནས་བཀག་བསྡད་ཡ། ཐབས་ཐབས་མེད་ད་ཞུ་ཞུ་ཞུ་བྱས་པས་ན་ཨ་ནི་ཟེར་ཡ་མི་འདུག་ཁོ་ག་རེ་ཡིན་ཟེར་རྒྱ་མི་ཧང་སང་དགོས་དེ་མང་པོ་ཁྱབ་བསྒྲགས་བྱས་སོང་། ད་ལྟ་འདི་ད་དབང་གྲགས་འདི་ཁོ་ལ་བཤད་ཡ་ཡོད་རེད། ཁོ་ག་ན་དེ་འདྲ་བྱས་ནས་བསོད་ནམས་གྲགས་པའི་མགོ་ལག་ལེན་ཡོད་ཟེར་ནས་ད་ལྟ་དཔེ་ཙམ་བྱས་ད་ང་ཚོ་སྐུ་ངོ་ལགས་ཀྱི་ཐུགས་རྒྱུས་ཡོད་རེད། ཨོ་ལེན་ཡོད་ཟེར་ནས་ཁོས་ལྕག་ལྕག་བྱས་ནས་ད་བསད་མ་ཐུབ་ན་བསད་ཡོད་མདོག་མདོག་བྱས་དེ་འདྲ་ཅིག་བྱུང་ཡོད་རེད། བུ་དགྲ་ལྷ་ཅན་ཅིག་ཡོད་རེད། ཨོ་དེ་འདྲའི་ཡིན་པའི་ཆ་ནས་ད་ང་ཚོ་ས་མཚམས་དེ་བ་ལ་ཁོ་རང་གི་སྤུན་ཀྱག་ད་སྤུན་ང་གི་སྤུན་ཀྱག་དེ་ཨ་ནི་དེ་འདྲའི་དམག་རྒྱ་མི་གི་དཔོན་པོ་ཆེན་པོ་དེ་འདྲའི་མི་བདུན་བྱས་པ་ཅིག་ཐུག་ནས་ད་ལྟ་ཉི་མ་ཉིན་གང་འཐབ་བྱས་ནས་མཐར་ཐུག་ཅིག་ཁོང་ཚོ་བསད་ཐུབ་པ་རེད། ཨ་ནི་ང་ཚོ་དཔོན་གྱི་སྤུན་ཀྱག་དེ་ཡང་སླར་མེ་མདའ་ཕོག་བྱུང་། ད་ཞག་པོ་བདུན་ཕྲག་གཅིག་ཞིག་གྲོངས་སོང་། ད་ག་ནང་བཞིན་ང་རང་གི་ད་ལྟ་ཨ་ཞང་ཆོས་ཀྱི་འགོ་པ་རྟ་མགྲིན་ཆོས་འཕེལ་རྒྱ་མི་གི་བཙོན་ཁང་ལ་བཅུག་པ་རེད། ངའི་ཨ་མའི་གི་པ་ཕ་རྒན་པོ་ཨ་ནི་སྨིན་དྲུག་བཀྲ་ཤིས་ཨ་ནི་རྒྱ་མི་གི་བཙོན་ཁང་ལ་བཅུག་པ་རེད། དེ་ནས་ང་ཚོ་ར་བང་གི་ཨ་ནི་ད་ལྟ་ཆོས་ཀྱི་འགོ་པ་འགོ་པ་ཆོས་འཕེལ་དེ་ཨ་ནི་ཁོ་རང་མི་བློ་ཁེལ་མཁན་གྱི་བཀའ་པ་བཀའ་འགྱུར་དེ་འདྲ་རྒྱ་མི་གི་བཀའ་འགྱུར་དེ་འདྲ་སྙིང་སྟོབས་དེ་འདྲ་བློ་ཐུབ་པོ་དེ་འདྲའི་གི་ད་ཁྱོད་རང་རྒྱ་མི་ཁོ་རང་ལ་ཡག་པོ་རེད་ཟེར་གྱི་དེ་ཁྱོད་རང་ངོས་ལེན་བྱས་ན་ཨ་ནི་ཁྱོད་རང་ཐུགས་ཚོད་ཅིག་བསྟན་གྱི་རེད། ཨ་ནི་དེ་ནས་ན་ཁྱོད་རང་བསམ་བློ་ཅིག་བཏང་ཡ་རག་གི་རེད་ཟེར་གྱི་དེ་ཁོ་རང་བཀའ་པ་བློ་བཏང་ཟེར་མཁན་ཅིག་ཡོད་རེད། དེའི་དེ་ལབ་འོང་དུས། སྟག་པ་རིགས་ཀྱི་དགོང་དག་ངོ་རྒོལ་བཏང་ཨ་ནི་ཡང་དུག་ཆུ་སྤོ་ཟེར་གྱི་དེ་བསམ་འཆར་གཏོང་དགོས་ཡ་ཡིན་དུས་དེའི་སྐབས་ལ་ཡ་ཨ་ནི་དེ་ང་ཚོ་ས་གནས་སྲིད་སྐྱོང་སྐབས་ལ་ཡ་ཨ་ནི་རྟ་ཕོར་རྟ་10་15་དང་ཕོ་རྒྱ་ཅིག་15་20་ཟེར་ཡ་ཅིག་མ་གཏོགས་ཀྱི་འདི་འདྲའི་གི་གནས་ཚུལ་ཐོག་མ་མྱོང་། གུང་ཁྲན་ཏང་ཨ་ནི་ད་དབུལ་ཕོངས་སྦྱིན་པ་ཡར་བཀྱག་མཁན་དང་ཞེ་པོ་ཅིག་གི་གཉོམ་ཆུང་ལ་འདི་འདྲའི་གི་ཕན་ཐོགས་བྱས་ཡ་ཡིན་ན་དེ་འདི་འདྲ་ག་རེ་རེད་ཟེར་གྱི་ད་ངས་བཏང་མེད། ད་འདི་པ་ང་རང་རང་གི་ཚུ་ནོར་འཁྲུལ་བྱུང་འདུག་དེ་བྱུང་དུས་ཙམ་པ་ལ་པ་གུང་ཁྲན་ཏང་གི་ཟེར་ཡན་ང་པ་དེ་ནས་མངའ་བདག་གི་རྒྱུག་ཁྱི་འདི་ལྷག་ཡ་མེད་མི་རེད་ཤག་ལབ་དུས་ཨ་ནི་ཁོ་ཕ་གི་བྱས་པ་རེད། ལམ་སང་ཁྱོད་རང་འོ་ད་ཁྱོད་ཏང་གི་མི་ཆགས་སོང་ཀླད་པ་དཀར་རོ་རེད། དེ་རིང་ནས་བྱས་ཁྱོད་རང་སང་ཉིན་ནས་བྱས་བཙོན་ཁང་ནས་ཐོན་པ་ཡིན། ཁྱོད་རང་རྒྱུགས། ཁྱོད་རང་གཡོག་པོ་ཅིག་ཁྱེར། ཁྱོད་རང་ལ་མེ་མདའ་དབུ་རྐྱང་ཅིག་བསྐུར་ནས་ཨ་ནི་ཁྱོད་ད་སྒེར་སྐྱེས་ནས་བྱས་མངའ་རིས་སྐོར་གསུམ་གྱི་ནང་གཙང་མ་གསུམ་གྱི་གཙང་བདག་དེ་ལག་ཆ་གང་ག་ཁྱོད་རང་གི་འགན་བྱས་འདུག་ཤོག་ཨ་ནི་ཕྱི་ལོགས་ལ་ཕར་ཕྱི་རྒྱལ་ལ་འགྲོ་མཁན་གྱི་མི་ཡོད་པ་ཡིན་ན་དེ་སྐད་དེ་འགྲོ་མ་བཅུག་བྱས་བྱས་ཁྱོད་རང་གི་ཐག་གཅོད་གུ་ཡངས་ཀྱི་ཐོག་ནས་བསམ་བློ་བཏང་། ཁྱོད་རང་གི་སློབ་གསོ་ལ་ཉན་མཁན་ལ་དཔེ་བཟང་སྤྲད། དེ་བྱས་ཤོག་ཟེར་མར་བཏང་དུས་ཙམ་པ་ལ་ཡ། རྒྱ་མི་གི་ལག་ཆ་གཙང་མ་གསུམ་གྱི་གཙང་བདག་ལེན་དགོས་དུས་མ་ཕེབས་བྱས་ནས་ར་བང་སློབ་སྦྱོང་ཡིས་ཕྱིན་ནས། རྒྱ་གར་རེ་རེའི་ནང་ན་གྲོང་པ་གཉིས་གསུམ་བློ་ཁེལ་ཟེར་དེ་ལ་ད་ང་ཚོ་འགྲོ་རན་རེད་ད། གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ཆིབས་བསྒྱུར་གནང་གི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོས་བཀའ་ག་རེ་གནང་ཡོད་རེད། ཕ་ལོང་ཆེན་པོ་ཅིག་ཡོད་པ་ཡིན་ན། འདི་མི་མང་པོ་ཅིག་ཡོད་པ་ཡིན་ན་དྲིལ་ཐུབ་ཀྱི་རེད་མ་གཏོགས་མི་གཅིག་གཉིས་ཀྱིས་དྲིལ་ཐུབ་མ་རེད། དེ་འདྲ་ཡིན་དུས་ད། གོང་ས་སྐྱབས་མགོན་ཆེན་པོ་ཕོ་བྲང་པོ་ཏཱ་ལ་ནས་མར་ཆིབས་བསྒྱུར་གནང་ཡག་གི་དགོངས་གཞི་གནང་ཚར་མ་དགོས་གནས་ཚུལ་འདི་འདྲའི་ཐོག་ལ་ཡ་ཕྱིན་ཚར་དུས་ད་ང་ཚོ་མི་མང་སྡོད་ས་མི་འདུག་ག་བསམ་བློ་བཏང་དགོས་རེད་ད་ཟེར་གྱི་དང་། ཁོ་རང་གིས་ཚོ་བློ་ཁེལ་ཚ་ཁེལ་ཚ་དེ་ཚོ་རེད་ལ་སྐད་ཆ་དེ་བཤད་ཡོང་དུས། ཨ་ནི་དབྱར་ཁ་ང་ཚོ་འགྲོ་བ་རེད། དབྱར་ཁ་འགྲོ་འོང་དུས་ལྕང་ནང་དུ་རྒྱ་མི་ཚོགས་འདུ་བརྒྱབ་ནས་ལྕང་ཆུར་སྒང་ལ་ཚོགས་འདུ་བརྒྱབ་བསྡད་དུས་དེ་ཁས་བྱས་ནས་ང་ཚོ་འགྲོ་མ་ཐུབ་བྱས་ནས་ང་ཚོ་འཇུས་པ་རེད། ང་ཚོ་གྲོང་པ་གསུམ་ཡོད་རེད། ཆོས་པ་འབྱུང་གནས་ཟེར་མཁན་དེ་དང་སྦྱིན་པ་ཟེར་མཁན་དེ་ང་ཚོ་གྲོང་པ་གསུམ་ཕར་ལ་ཕྱིར་ལོག་བྱེད་དགོས་ཐུག་རེད། ཕྱིར་ལོག་བྱས་ནས་ང་ཚོ་ཕར་ལོག་འགྲོ་དུས་རྒྱ་མིས་དམངས་གཙོ་བཅོས་བསྒྱུར་འགོ་ཚུགས་ཚར་ནས་ཨ་ནི་རྒྱ་མིས་དམངས་གཙོ་བཅོས་བསྒྱུར་བཏང་བ་རེད། རྒྱ་མིས་དམངས་གཙོ་བཅོས་བསྒྱུར་བཏང་ནས་ཨ་ནི་དེའི་དགུན་ཁ་དེ་ངའི་པ་ཕ་དེ་ད་དམངས་གཙོ་བཅོས་བསྒྱུར་གྱི་སྐབས་ལ་ཡ་ཨ་ནི་མངའ་བདག་རིགས་གསུམ་ལ་ངོ་རྒོལ་དང་། རྒྱན་རྟགས་གཅིག་ལས་མ་ཕྱིན་བྱས་བྱས་ང་ཞིང་ཁ་ལ་སྔ་ས་ལ་འགྲོ་དགོས་ཀྱི་ཡོད་དེ་ང་ཁོམ་མེད་མི་འདུག་དགོངས་པ་གནང་རོགས་དེ་འདྲ་རྐྱང་རྐྱང་བྱས། ཨ་ནི་དགོང་དག་དེ་སོ་སོའི་ནང་གི་མི་དེ་ལ་འོ་ད་ང་རང་ཚོ་ཆོས་འཇིག་པའི་དུས་ལ་སླེབས་རེད་ད་ཟེར། ད་ཁྱེད་རང་ཚོ་དངོས་གནས་ང་རང་ཚོ་ད་རྒྱ་གར་ལ་འགྲོ་ཐུབ་པ་ཡིན་ནའང་ང་རང་ཚོ་རྒྱ་གར་ལ་ཐར་ཐུབ་ཡག་གི་བསམ་བློ་ཞིག་ད་བོད་ཕྲུག་གི་བསམ་བློ་དེའི་ཐོག་ལ་ང་རང་ཚོ་འདི་བཏང་དགོས་རེད། ད་རྒྱ་མི་གིས་ང་རང་ཚོ་དམ་པའི་ཆོས་དེ་ཆོས་རྩ་མེད་བཟོ་ཡ་ནང་པའི་ཆོས་རྩ་མེད་བཟོ་ཡ་གི་ལས་འགུལ་ཚུགས་ཚར་རེད། ད་ང་རང་ཚོ་ཡང་ན་ཤི་དགོས་པ་རེད། ཡང་ན་འགྲོ་དགོས་པ་རེད། ད་ཤི་ན་གསོད་རྟེན་ཅན་རེད། དེ་ཟེར་དུས་ཤི་ཡག་ཁོ་རང་གི་ཐུགས་འཁྲུག་བཟུང་བྱས་སྨོན་ལམ་མང་པོ་བརྒྱབ་བྱས་ནས་ངའི་པ་ཕ་དེ་དགུན་ཁ་ཟླ་བ་12་ཀྱི་ནང་ལ་གྲོངས་སོང་། ཨ་ནི་གྲོངས་པ་རེད། དེ་ནས་ང་ཚོ་དཔྱིད་ཀ་བོད་ཟླ་3་པའི་གི་ཚེས་པ་13་ལ་ཨ་ནི་ར་བང་གི་དེ་གདོང་སྟོན་བྱས་བྱས་ནས། ར་བང་འགོ་ཆོས་འཕེལ་གྱི་སྐད་ཆ་བཤད་མཁན་གྱི་མི་དེའི་སྐད་ཆ་དེ་གས་དེ་འདུག་གཅིག་གཅིག་བསྐྱལ་བྱས་ནས་གྲོང་པ་200་ཙམ་ཅིག་ཨ་ནི་གདོང་སྟོན་བྱས་ནས་ཐོན་ཡོང་བ་རེད། ང་ཕ་ནས་ཚོ་བོད་ནས་ཡོང་ཡག་འདི་ཇི་འདྲས་ཟེར་རེད་ག་ཚོད་རེད། རྒྱ་མིས་ཟིན་འགྲོ་བྱས་པ་ཅིག་ང་ལན་འབྱོར་བྱུང་། ཨ་ཁུ་ཐོབ་རྒྱག་སྐོར་རྒྱག་ཡོང་བྱས་དེ་འདྲས་རེད། དེ་འདྲས་ངའི་སྤུན་ཀྱག་ཅིག་ཨ་ཅག་བཀྲ་ཤིས་སྒྲོལ་མ་ལགས་སུ་ཞུ་མཁན་ཅིག་ཁོང་གི་སྐུ་ཟླ་དེ་ལྷ་བཙུན་བླ་བྲང་གི་ཕྱག་མཛོད་བློ་བཟང་བསྟན་འཛིན་ཟེར་མཁན་ཅིག་ཁོང་གཞིས་ཀ་རྩེ་ཚ་གྲུབ་བྱས་བྱས་གཞིས་ཀ་རྩེ་རྫོང་ལ་བཙོན་ཁང་ལ་ཡོད་རེད། བཙོན་པའི་ནང་ལ་ཨ་ནི་ཚོགས་འདུ་ཚོགས་བྱས། ཨ་ནི་གཞིས་ཀ་རྩེའི་ལས་དྲུང་ས་ཆང་ཟེར་མཁན་ཅིག་ཡོད་རེད། ཁོང་གིས་ངའི་མིང་བཏོན་བྱས། ཨ་ནི་ད་ལྟ་ལོག་སྤྱོད་པའི་མི་ཞིག་ཟིན་ཡག་བསྡད་ཡོད་རེད་བྱས་ནས་ཁོས་མིང་བཏོན་བྱས། ང་གཟིམ་ཡག་ལ་རྫུན་མ་ཁྱེད་རང་གཟིམ་ཁར་འགྲོ་དགོས་རེད་བྱས་ནས། འདི་ངས་དང་བླངས་ཞུས་ནས་ངས་གཟིམ་ཁར་ཕྱིན་དགོས་ཟེར་ཁོས་དེ་དོན་དུ་ག་ཚོད་བསམ་འཆར་བཏོན་ཤག་དེ་བཏོན་པ་ད་ག་ཨ་ནི་དེ་གཅིག་པུ་ཕྱག་མཛོད་ལགས་དེ་སྐུ་ཟླ་དེ་ངའི་སྤུན་ཀྱག་ཡིན་པ་ཁོས་དོ་སྣང་བྱུང་ཡོད་མ་རེད། བྱས་ཙང་དེ་ནས་ངའི་གཅེན་མོ་བཀྲ་ཤིས་སྒྲོལ་མ་དེ་བཙོན་ཁང་ལ་ཡར་ཁ་ལག་སྐྱེལ་ག་ཕྱིན་ནས་ཕྱག་མཛོད་ལགས་ཁ་ལག་སྐྱེལ་ག་ཕྱིན་ཞིང་ཁ་ལག་སྐྱེལ་བའི་འགྲོ་ལ་ད་ ཁ་ལག་ཟ་བའི་རིང་ལ་ཁྱུག་ཙམ་ཅིག་ཁོ་གཉིས་ཕར་ཚུར་ཟུར་ཙམ་བྱས་ནས་ཟ་ཡ་ཡོད་པ་འདྲ། དེ་འདྲ་ཡིན་ཙང་ད་བསྟན་འཛིན་ལགས་ཟིན་ཡ་བྱས་ཤོག་ཁོས་འདུག་སེ་ཨ་ཅག་ལ་ལན་འདྲ་ཞིག་ད་བྱས་ཙང་ངའི་སྤུན་ཀྱག་ཨ་ཅག་ལགས་དེ་ལམ་སང་ང་སྐད་བཏང་ནས་ཕ་གིར་ཡིན་གཅིག་མིན་གཅིག་ཁྱུག་ཤོག་ཟེར་གྱི་འདུག་ང་ཚུར་ཡོང་བྱས། སང་ཉིན་ཁོ་རང་ཚུར་ཡོང་པ་ཡིན། ང་ཕར་ཚུར་གྲོང་གསེབ་བྱས་ཉི་མ་གཅིག་གི་ས་རེད། བྱས་ཙང་ཚུར་ཡིན་ཨ་ཅག་ལགས་ང་ཐོབ་པ་ད་ག་ལྷོག་ལྷོག་ལྷོག་ཤོང་གི་འདུག་ཁོ་རང་། ཨ་ཅག་ལགས་ག་རེ་བྱས་ནས་ཤོང་གི་འདུག་ཤོང་གི་ཡོད་ཟེར་བྱས་ཡིན་པས། ཁྱོད་རང་ད་གཟིམ་ཡག་བྱས་ཤག་ཟེར། ད་གཟིམ་གི་འདུག་ཟེར། ཨ་ནི་ཕྱག་མཛོད་ལགས་ཀྱིས་ཁྱེད་རང་སྐད་ཆ་དེ་ཨ་ནི་མགོ་ནས་གཞུག་བར་དུ་གཅིག་ཤོད་མ་གཏོགས་ཡིན་ཙམ་མིན་ཙམ་བཤད་ན་ཉོབ་ཆ་ཟེར་གྱི་རེད་ད་ཟེར། དེ་ཕྱག་མཛོད་ལགས་ཀྱིས་ལན་སྤྲོད་ཟེར་ནས་ཟེར་གྱི་འདུག་ཟེར་ནས་འདུག་གསུང་གི། ད་ཨ་ཅག་ལགས་མ་ཤོང་ཟེར་ནས་ད་མ་ཤོང་ཟེར་ནས་མ་ཤོང་ཟེར་ག་རེ་ཟེར་གྱི་འདུག་ཁྱོད་ད་ལྟ་གཟིམ་གྱི་ཡོད་རེད་ཟེར་ནས། ངས་ཕྱིན་དགོས་ཟེར་བྱས་ཡིན། ག་པར་ཟེར། ང་རྒྱ་གར་ལ་ཕྱིན། ཀོ་ཀྱི་ཐ་ད་ཀྱུ་ད་ཐ་ད་ཀྱུ་ད་ཐ་ད་ཀྱུ་ད་ཟེར་ཐེ་བོ་སྐྱེས་ནས་པས། ཨ་ཅག་ལགས་པས་ངུ་གིན་ངུ་གིན་ལ་འདི་བཤད་ཀྱི་འདུག་ལན་སི་སྣང་དག་མ་ངས་ཕྱིན་ཡོད་ཟེར། ངས་དེ་ནས་གཅིག་ཕྱིན་ཆ་ཐག་ཀོ་ཀྱི་ཕྱིན་ན་ངའི་བུ་ངག་དབང་གྲགས་པ་ཟེར་ད་ལྟ་ཕ་རན་སི་ལ་ཡོད་རེད། བུ་དེ་མཉམ་དུ་ཁྲིད་དེ་ཟེར་ཕྱིན། དེ་ཟེར་ཨ་ནི་ཨ་ལེ་ངས་ཐུགས་དམ་ཞུ་ག་ཕྱིན་དགོས་ཟེར། ག་འདྲ་བྱེད་ཀྱི་འདུག་ཟེར། ངས་ཐུགས་དམ་ཞུ་ག་ཕྱིན་བྱས། ཐུགས་དམ་ཞུ་ག་ཕྱིན་བུ་དེ་མཉམ་དུ་ཁྲིད་ན་ག་འདྲ་འདུག་ཨ་ནི་ཐར་ཐར་ས་མ་ཟེར། ཨ་ནི་ཁྱེད་རང་ཕྱིན་ན་ཐར་ས་རེད་ཟེར། བུ་དེ་ཁྲིད་ན་ཐར་ས་རེད་དེ་ཁོ་བུ་དེ་ཁྲིད་ན་ནང་མི་ཚོ་ལ་དཀའ་ངལ་ཞིག་འཕྲད་ས་རེད་ཟེར་ནས་གསུང་གི་འདུག་བྱས་ཙང་དེ་ཅན་ད་དེ་རིང་བུ་ཨ་ལེ་བཞག་བཞག་ན་ངས་ཕྱིན་དགོས་ཟེར་ནས་ང་ཚོ་ཐོན་བྱས་ཨ་ནི་མགྱོགས་མགྱོགས་བསྡད་ཤར་བྱས་ཨ་ཅག་ལགས་ང་བོད་དངུལ་རྡོག་རྫིས་20་ཐམ་པ་ཅིག་སྟེར་བྱུང་། དེ་སྟེར་བྱས་དེ་ལག་ལེན་བྱེད་བྱས་བྱས་དེ་གི་ཚེ་ང་རང་ལ་པེ་ཤ་ཏོག་ཙམ་ཁེལ་ཡོད། དེ་ནས་ཨ་ནི་ང་ཐོན་ཡོང་རེད། གཞིས་ཀ་རྩེ་ནས་ཐོན་བྱས་ཨ་ལེ་ཁྲོམ་གྱི་དཀྱིལ་ལ་ཉོ་ཆ་ཅིག་རྒྱག་ག་ཕྱིན་བྱས་ལམ་ཁ་ལ་ཅིག་ད་ག་འཇུག་མ་འཇུག་ད་མི་ཚང་དེ་ནས་འགྲོ་ཡ་ཡོང་མ་རེད། ད་འོ་རྩམ་ཅིག་ད་དེ་ཅིག་ཉོ་དགོས་ཟེར་ཅི་ནི་བྱས་འདུག་ཁྱེད་ན་ཨ་ནི་ཆུ་ལ་འོ་རྩམ་བརྒྱབ་དེ་ནི་ཅི་ནི་རྒྱག་གི་རྒྱག་གི་བྱས་ཨ་ནི་པགས་ཟ་གི་ཟ་གི་ཕྱིན་ན་འགྲིག་གི་རེད་བསམ་ངས་འོ་རྩམ་ཅིག་ཉོས། ཨ་ནི་ཇ་བག་ཆུང་དང་ཇ་རིལ་ཟེར་མཁན་དེ་དེ་འདྲས་ཅིག་གཉིས་གསུམ་ཅིག་ཉོས། དེ་ཞིབ་ཞིབ་བཟོས་དེ་ཇ་ཁུག་ནང་བླུགས། འོ་འདུག་བྱས་ངས་ཨ་ནི་ཅིག་ཤ་དང་རྩམ་པ་དེ་འདྲས་ཏོག་ཙམ་འཁྱེར་ཡ་ཡོད། ཁོ་དེའི་ནང་ལ་གི་ཨ་ནི་ངས་རྟ་ཅིག་ཞོན་བྱས་མཆོངས་ཡོང་བ་རེད། ཁྱེད་ན་ནི་མ་ཁྱོག་གི་མ་ཅི་ནི་གི་འགྲུལ་པ་འགྲོ་འགྲོ་ནི་ཤེས་ཤེས་མེད་རྒྱ་མི་གི་བཟུམ་རེད། ད་ང་ཚོ་ཕ་མེས་ཀྱི་ལམ་བཅུག་ཁྱེད་རང་ཚོ་ཡར་ད་ག་ལ་སོང་། ཁྱེད་རང་ཚོ་རང་དབང་འོ་ས་ལ་སོང་། ང་ཚོ་ཕ་མ་རྒན་གོག་འཁོར་མ་འདུག་ཁྱེད་རང་འགྲོ་རོགས་གྱིས། ང་ཚོ་ཕ་མ་དེ་སེམས་པ་སྐྱིད་འདུག་ཁྱེད་རང་འགྲོ་རོགས་གྱིས། ཁྱེད་སོང་ན་ང་ཚོ་དེ་ཁྱེད་སེམས་པ་སྐྱིད་འདུག་ཟེར་ནས་དཔེ་ལོ་དང་ལོ་ཟླ་བ་ཟླ་བ་མཐུད་ནས་ཁྱེད་རང་སོང་ད་སོང་ཟེར་རེད། སེམས་པ་དེ་སྐྱིད་འདུག་ཤི་ན་དེ་སྐྱིད་ས་འདུག་གསོན་པོ་བསྡད་ན་ཁྱེད་རང་ཡར་ལ་རྒྱ་མི་ལག་ལ་མ་ཐེབས། ཁྱེད་རང་ཡར་རྒྱ་གར་སོང་འདུག་བཙལ་ཐུབ་འདུག་ཟེར་ན་ང་ཚོ་སེམས་པ་དེ་དཔེ་སྐྱིད་པོ་ཡོང་ས་རེད་ཟེར་འདུག་དེ་ང་ཚོ་འདུག་ཤེས་ནས་གི་ད་མི་དངོས་གནས་ཤི་སོང་གི་བསམ་བློ་བསྐོར་ནས་གི་ཙིག་ཤི་སོང་ན་ད་ནི་ཤི་ཆུག་གི་མིན་ཟེར་ས་མེད་རེད་བ། སྐྱེས་པའི་ཐ་མ་ཤི་རྒྱུ་རེད་བ། འདི་ལ་བསམ་བློ་འཁོར་ནས་གི་དེ་ཡར་རུང་། 全国各族青少年和亿万革命 ཁ་རག་ཁ་རག་བར་ཅོག་བར་ཅོག་དེ་ཡུལ་ཚོ་གཉིས་ཀར་བཏང་ལ་ད་སང་ང་ཚོས་ང་རང་འོ་དེ་འདྲ་ཡུལ་ཚོ་གཉིས་པའི་བཏང་ས་བཏང་བཏང་བསྡད་དེ། དེ་ན་ཚོ་ངས་འདིར་དོན་དུའང་འདྲ་མཉམ་པོ་སྐུ་ངོ་བློ་བཟང་ཐར་མདོ་བཞུགས་འདུག་འདིར། དེའི་སྒང་གི་ལ་ཉེ་པའི་དེ་ནི་ཁོ་རང་བར་ཅོག་དགོན་པའི་ཁོ་རང་སྐུ་ཅ་ལག་ཐམས་ཅད་ཁྱེར་རོ། སྐུ་པད་དེ་གསེར་ཟངས་ཚིག་པད་དེ་དུ་དུ་དུ་མ་དུ་མ་དེ་ལ་གླུ་བྲལ་ན་ཅན་འདུག་དེ་ངས་གདན་ཞུས་ཁྱེར་རོ། དེ་འདི་ཡང་དུ་རོམ་ས་ལ་སྐུ་ངོ་བློ་བཟང་ཐར་མདོ་ཁྱེར་སོང་། ངས་དེ་འདྲ་བྱ་ལི་ཕུལ། དེ་མིན་གྱི་དངུལ་དང་སྐུ་ཆས་13་བསྐུར་བཏང་གནང་མ་ཚད་མང་པོ་ཞིག་ངས་དུང་ཕུལ་རིང་རིན་པོ་ཆེ་ལ་ཁྱེར་སོང་། དེ་ནས་བྱང་དཀར་ཆུང་དགོན་ཟེར་ས་དེ་ན་ང་རང་ཚོ་སྟོད་ལུང་མཚུར་ཕུ་གི་དགོན་པ་ཆེན་མོ་ཅིག་ཡོད་རེད། བོད་པ་ཚོ་བཞི་ཟེར་ས་འོ་དེའི་ནང་ལ་དེ་ནས་ལོ་9་ལ་བཞུགས། དེ་ནས་དེ་སོང་དུས་དེ་ནས་ཡང་དུས་ཚོད་འདྲ་མ་སོང་ན་དེ་ནས་རྒྱ་མི་གི་འདི་བཙན་འགྲོ་ཚང་མ་ལོག་སོང་ནས། དུས་ལོག་སོང་དུས་དེ་ནས་ང་ཚོ་དེ་བྱང་ཐང་གི་བརྒྱུད་ནས་ཡར་བྲོས་ནས། རྒྱལ་བ་ཀརྨ་པ་གི་ལུང་བསྟན་བཞིན་དུ་ད་བྱང་ཐང་ནས་ཡར་ཤོག་དེ་མིན་མ་འགྲོ་སོང་། བྱང་ཐང་ནས་ཡར་བྲོས་ནས་ང་ཚོ་ཡར་འོང་ནས་དེ་ནས་འདི་ན་ལོ་ཆུ་མིག་བརྒྱ་རྩ་ལ་62་ཀྱི་ལོ་ལ་སླེབས་སོང་། བོད་ནས་འོང་དུས་དུ་བདག་གིས་ད་ཁོ་དེ་མི་གི་འདུག་ཟེར་འདུག་ག་ཁོ། ཁྱེད་རང་འགྲོ་ནས་འགྲོ་རྒྱུ་ནས་ཡོད་རེད་ཟེར། ར་ལུང་ནས་རྒྱ་གར་སླེབས་ན་ཡོད་པ་མ་རེད་ཟེར། ཡ། ཁྱེད་རང་ང་ཚོ་ནས་མ་འདང་རིང་པོ་ཚུགས་ཀ་སླེབས་ཀྱི་རེད་དེ་ངོ་ལ་རྩམ་པ་བརྐུས་ཏེ་འདྲ་ཅིག་འོང་གི་རེད། ད་ཅི་བྱུང་ན་ཕ་མ་གང་འགོག་གི་མུ་ལ་དེ་ཁོ་སླེབས་པ་ཡིན། ར་ལུག་གི་དེ་འོ་དང་ཅ་ལག་ཇ་ར་ཅི་རེ་པུ་ར་གཡུག་ཅུ་འོ་ཀན་གོ་རྟ་ནོར་ལ་ཐིགས་པ་ས་བཀལ། རྟ་གཅིག་རིང་འོ་ཨ་ཕ་གྲོངས་མཁན་དེ་རྐང་འཐེན་བྱ་འོ་འདུག་ལ་ར་ལུག་དེ་སླེབས་སོང་། ཟླ་བ་གཅིག་ཚོད་ལ་དེ་དེ་ཤིང་ཀོང་ལ་དེ་བ་ལ་བསྡད་སོང་། སྟོད་མངའ་རིས་བཀྲ་ཤིས་སྒང་ཟ་ཟི་ལུང་པ་ནས་ཡིན། དེ་འདྲ་ཡིན་དུས་ཙང་ད། ང་རང་ཨ་ནི་1962་ནས་མར་བོད་ནས་མར་བཙན་བྱོལ་ཡོང་བ་ཡིན། ཨ་ནི་ད་ཅིག་གོང་གི་གནས་ཚུལ་དེ་ཞུ་མ་དགོས་ཡིན། གང་ཅི་རྒྱ་མི་གིས་དྲག་གནོན་བྱས་བྱས་མར་འདུག་སེ་བྱས་པ་རེད། ཡིན་དུས་ང་62་བར་དུ་ལ་མར་བོད་ལྷག་སོང་། ཡང་དེ་ལྷག་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ངའི་པ་ཕ་གི་ཨ་ཅག་དེ་ཁྱོ་ག་དེ་ང་དྲ་ནས་ཅིག་སྔན་མ་བོད་ལ་དེ་དུས་ཙང་ལ་ཅིག་ལས་བྱེད་འདྲ་པོ་བྱས་བྱས་ན་དེ་བཙོན་འཇུག་བྱས། དེ་མ་དེ་ལོ་3་ཙམ་ཅིག་ཕར་མར་འགག་བྱས་ནས་དེ་ནས་ལྷག་པ་ཡིན། དེ་བྱས་ནས་ད་ང་62་སྤྱི་ཟླ་9་པའི་ནང་མར་ཚུར་ཐོན་བྱས་ནས་སྤྱི་ཟླ་9་པའི་10་པའི་གཞུག་ཙམ་ཅིག་ལ་ཨ་ནི་ད་ལ་དྭགས་ས་མཚམས་དང་འདེམས་ལྕོག་ཟེར་ཟེར་གྱི་ས་མཚམས་དེ་རུ་འདུག་སེ་སླེབས་པ་ཡིན། སློབ་བུ་བྱང་མ་དང་ར་བ་ལྷོ་མ་གཉིས་པའི་བར་ན་ལ་བ་འབུམ་མ་ཟེར་མཁན་གྱི་འོག་ལ་རྒྱག་སོང་། དེ་ཞིང་ཁ་ལྟ་བུ་ཟེར་མཁན་ནི་ཞིང་ཁ་མང་པོ་དེ་བ་ཏ་ལས་གཡོག་མཐོང་ཁ་ལུང་ཟེར་ས་ནི་ཞིང་ཁ་མང་པོ་དེ་ནས་གཡོག་དེ་འོང་ས་སང་གོང་ལ་ཆགས་ཚར་མཉམ་དུ་དེ་ནས་འོང་དུ་ལྕང་གི་ས་ཆ་ལ་ཆགས་དུ་དེ་སྔོ་སྐྱར་སླེབས། སྔོ་སྐྱར་སླེབས་ཚར་མཉམ་དུ་དེ་རྒྱ་གར་གྱི་ས་ཆ་སླེབས། གྲ་མ་སྤྲེལ་གཏོར་ཟེར་ས་སླེབས། རྒྱ་དབྱར་ཁ་དེ་ཨ་ནེ་ཟེར་ས་ལ་ཀུ་ཡིན་གྱི་ཀུ་ཡུལ་ཆགས་དེ་ནས་ཨ་ནེ་ཟེར་ས་སླེབས། ཨ་ནེ་ཟེར་ས་སླེབས་དང་དེ་ནི་མི་དང་ཡུལ་པ་ཀུན་གྱིས་ཨོ་འབོ་ད་སྐོར་ཕ་ལས་འདུག་ཕི་ལས་འདུག་མི་ལ་མང་པོ་སྐོར། ཏང་རི་མ་ན་ཚོ་ག་ཐུག་ད་ཀིར་ཏི་ཀིར་ཏི་ཟམ་མར་སྟོད་ན་ར་བང་དུང་པ་བརྒྱ་དང་། དེའི་དུས་ལ་160་དང་དུང་པ་100་00་གི་མུ་ལ་འབྱོར་ཚར་མཉམ་དེར་60་དེ་གཤམ་ལུས་སོང་། 60་དེ་ཕ་ཡུལ་ལུས་སོང་། ཕ་ཡུལ་ར་བར་ལམ་ལ་100་00་ཅིག་དེ་མུ་ལ་སླེབས། སེམས་ཅན་དེ་ཆ་ས་ཟ་ནོ་མེད། འོ་ཐུག་ཟ་ཚར་མཉམ་དེར་དེ་ཀ་ལུག་ཟ་ཚར་སླེབས། གང་ནི་ཀ་ལུག་ཟ་ཚར། ཨ་ནི་ང་ད་བོད་ནས་ཚུར་ཤོར་ཡ་དེ་62་ཀྱི་ལོ་ལ་འདུག་སེ་ཡོང་བ་རེད། དེའི་སྐབས་ལ་ང་ཕལ་ཆེར་ལོ་4 5་ཅིག་ཡིན་པ་འདྲ། ང་ཡོང་ཡ་དེ་ཕ་མ་དྲིན་ཅན་གྱི་མཉམ་ད་འདུག་སེ་ཡོང་བ་རེད། སྤྱིར་བཏང་གི་ངའི་ཕ་གི་ད་60་ར་གྲངས་ཀྱི་ལོ་59་དེ་བ་གི་སྐབས་ཀྱི་གནས་ཚུལ་ངས་ཞེ་དྲག་ང་ཞུ་ཡ་ཡོད་མ་རེད། དེ་ཡིན་ནའི་ཅིག་ད་ཕ་མ་དྲིན་ཅན་གྱི་ངག་རྒྱུན་ལ་ནམ་རྒྱུན་དུ་འདི་འདྲ་ཟེར་ལབ་བསྡད་དུས། ཨ་ནི་དེའི་ངག་རྒྱུན་དེ་སོ་སོ་ལ་འཇགས་བྱས་བྱས་ནས་ང་སྐད་ཆ་ཕྲ་ལ་ཕྲན་བུ་ཅིག་ཞུ་ཡ་དེ་ལ་ད་ཕ་མེས་ཀྱི་གསུང་ཡ་བྱས་པས་ན། ཨ་ནི་ཕ་གི་59་གི་ལོ་ལ་རྒྱ་མི་གིས་བོད་ལ་དྲག་གནོན་ཞེ་པོ་ཅིག་བྱས། མངའ་བདག་གྲལ་རིམ་ཞིང་བྲན་ལམ་ལུགས། ཨ་ནི་དེ་འདྲའི་མང་པོ་ཅིག་ལ་བསྙད་བཏགས་བྱས་བྱས་ནས་དགོན་པ་གང་ག་གཏོར། ཨ་ནི་བོད་མི་མང་པོ་ཅིག་ལ་ག་རེ་ཟེར་དགོས་རེད། ད་ངོ་རྒོལ་འཐབ་རྩོད་མང་པོ་ཅིག་བྱས། ཨ་ནི་ཕ་གི་ལ་བསྡད་ཡག་གི་ད་གནས་སྟངས་འདྲ་པོ་དེ་མེད་པ་བྱས། ཆོས་དད་ཀྱི་རང་དབང་རྩ་བ་ཉིད་ནས་མེད་བྱས། དེ་འདྲའི་གི་རྐྱེན་པས་ཀྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་གནང་སོང་ཟེར་བྱས་ནས་དེ་འདྲའི་གི་གནས་ཚུལ་ཐོས་བྱས་བྱས་ནས། ཨ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཞབས་རྗེས་རང་ལ་སྙེག་བྱས་བྱས་ནས་ཚུར་ལ་ཡོང་བསྡད་པ་དེ་འདྲ་ཞིག་རེད། དེའི་སྐབས་ལ་ང་ཕ་མེས་ཀྱིས་བཤད་ཡག་བྱས་པ་ཡིན་ན། ཨ་ནི་ར་ལུག་800་900་ཅིག་གཡག་30་ཙམ་ཅིག་རྟ་4་ཙམ་ཅིག་དེ་འདྲ་ཡོད་པའི་སྐད་ཆ་རེད། ར་ལུག་སེམས་ཅན་མང་པོ་ཅིག་འཕྲོ་བརླག་ཕྱིན། དེ་བཀག་གཞུང་ལ་ཐབས་ཆག་རྒྱ་གར་ས་མཚམས་ཐབས་ཆག་དེ་སླེབས་སོང་། དེ་སླེབས་ནས་སྲིད་པའི་རྒྱ་གར་དམག་མི་གི་དཔེ་མི་སྲིད་ཀྱི་དཀའ་ལས་ཁག་པོ་ཅིག་ལྟ་ཡག་གང་གི་དེ་ང་རང་ཚོ་ཅིག་སྐད་དུ་ཁུར་བ་དེ་གང་གི་སྤོག་ནས་དམག་མི་གི་ར་ཅན་དབོར་འདྲེན་ལ་ཡིན་དུ་མིན་སུ་མི་དེ་གཡག་དེ་རྟ་དེ་གང་གི་སྦག་ཅོག་དེ་རྒྱུག་པ་སྦག་ཅོག་ལ་ག་བ་དེ་དེ་ག་ན་མ་དེ་གཡག་ག་ན་ཤི་རྟ་ག་ན་ཤི་ཨང་ཅག་སྤུ་དུ་མེད་པ་ཞིག་ནས་དཔེ་མི་སྲིད་ཀྱི་ས་མཚམས་ཀྱི་རྒྱ་གར་དམག་མི་གི་སྡུག་ཅག་ཞེ་པོ་བཏང་སོང་། དེ་ནས་ཐབས་ཆག་ཅིག་མ་དེ་ལྟ་ཡག་ཕལ་ཆེར་རྫོགས་འགྲོ་བ་རེད་དོ། དེ་གཞུང་དེ་ནི་དེ་པ་སི་ལམ་ཡིག་གི་སེམས་དེ་ཚོ་ཟླ་བ་གཉིས་གསུམ་དེ་རིང་ཞིག་བཀག་ནས་དེ་ཤུགས་འདྲ་རེ་བལྟས་བྱུང་། དེ་ནས་ནི་རྒྱ་ཡིག་ཅིག་ལ་སོང་ཟེར་ང་ཚོ། ཧེ་ཡ་འདི་ཚོ་བསྡད་ཤོག་བུ་ཟེར་མཁར་ནག་ཟེར་ཅིག་ལ་སོང་ཟེར། མཁར་ནག་ནི་རུང་ལྡན་ཁ་བའི་ཧ་གོ་བ་མ་རེད། འོ་དེ་འདྲའི་ཤུགས་འདྲ་རེ་སྤྲད། འོ་དེ་ཡིས་དེ་འདྲ་ཞིག་བསྡད་ཡིན་ད་ལོ་ཁ་ཤས་ཤིག་ད་དེའི་ལོ་དེ་དེ་འདྲ་ཞིག་བསྡད་ནས་དགོན་པ་གཉིས་ནི་ཁ་ཅིག་ཆེན་པོ་ཞིག་དང་པོ་རྩ་བ་ཡོད་མ་རེད། རྩ་བ་མེད་པའི་ཐོག་ལ་ཁ་ཆེན་པོ་བརྒྱབ་ནས་སེམས་ཅན་ནི་གང་ག་ཤི། དེ་ཁོ་ཁ་ཡོད་མེད་པའི་དཀའ་ངལ་ཞིག་ཕྱིན་ད་ལྟ་ཅིག་གི་བབས་སུ་འདུག་མ་སོང་དཀའ་ངལ་བསམ་དེ་ནས་ནི་དེ་ད་ཐོག་མ་དེ་ཐུབ་བསྟན་ཟླ་བ་ཟེར་ཏེ་སྐུ་ངོ་དེ་གི་ཅིག་ད་རྒྱ་གར་གཞུང་གི་དཔོན་པོ་འདི་ཅིག་ར་ཅན་རེ་མགོ་བོ་བཙུགས། དེ་འདྲའི་སྐྱོབ་གསོ་ར་ཅན་འདི་ཏོག་ཙམ་ཏོག་ཙམ་ཞང་དང་སླེབས་ཡོད་མ་རེད་དེ། དེ་འཇག་ག་འཇག་ག་ཡིན་ཟེར་ས་གནས་ས་གནས་ལ་ཏོག་ཙམ་ཡུལ་པ་དེ་མཉམ་དུ་རྩྭ་ཟ་ཆོག་འདྲ་ཅིག་ཏོག་ཙམ་ཏོག་ཙམ་སྐད་ཆ་འདི་བཤད། ལ་དྭགས་ཡུལ་པ་ལ་རྒྱབ་འདྲེན་རྒྱབ་རྒྱབ་ཨོ་དེ་འདྲ་བྱས་ནས་ལོ་ཁ་ཤས་ཤིག་བསྡད། དེ་སེམས་ཅན་ནི་ལོ་ནས་ལོ་གང་ལ་རྫོགས་ཚར་དུས་དེ་བཀའ་དྲིན་ཆེན་པོ་ད་སོང་ནས་དེ་སྨན་བླ་ལ་དྭགས་ལས་ལ་གཞིས་ཆགས་ཚུགས་རྒྱུ་སུ་སྐྱོབ་གསོ་ར་ཅན་མང་པོ་ཞིག་ད་ཡོང་གི་གནང་གི་རེད། དེ་གང་གི་མང་ཆེ་བ་ཟིན་འགྲོ་དེ་ཡང་དུམ་བུ་གཉིས་ཤིག་སེམས་ཅན་ཏོག་ཙམ་ཡོད་པ་དེ་བྱང་ཐང་རང་ལ་རང་འཇགས་ལ་བཞག་ད་དུད་འགྲོ་མེད་པ་དེ་ཡིན། གང་གི་བསོད་ནམས་གླིང་ཁོ་ལ་མ་བྱས་ང་ཚོ་དེའི་སྐབས་ལ་ཏོག་ཙམ་དུད་འགྲོ་འདི་ཏོག་ཙམ་ལྷག་སོང་། ད་ལོ་ཁ་ཤས་ཀྱི་བྱང་ཐང་རང་ལ་བསྡད། ཨོ་དེ་འདྲ་དེ་འདྲ་བྱས་ནས་ད་ཁ་ཅིག་གཞིས་ཆགས་ཚུགས། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ལ་དངོས་གནས་ཀྱི་སློབ་གྲྭ་ལ་དཀའ་ངལ་དཔེ་མི་སྲིད་སའི་སྤུ་གུ་གང་ག་སློབ་སྦྱོང་གི་གོ་སྐབས། དེ་ནས་གཞོན་སྐྱེས་ཕྱོགས་བསྡོམས་གང་ག་ལ་དམག་མི་གི་གོ་སྐབས། དེ་ནས་ང་ཚོ་རྒན་རྒོན་འུ་ཐུག་གང་ག་ལ་རྒན་གསོ། དེ་ནང་བཞིན་གྱི་སྐྱོ་བོ་ལ་སྐྱོབ་གསོ། དཔེ་མི་སྲིད་ཀྱི་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ལ། ད་སོ་སོ་ལུང་པར་བསྡད་པ་ནང་བཞིན་རྟ་གཡག་ར་ལུག་དང་ཤ་མར་མེ་བོ་དུད་འགྲོ་གི་གནས་སྟངས་ཟེར་ཡོད་མ་རེད། དེ་ཡིན་ན་སྐྱིད་ཐག་ཆོད། དཔེ་མི་སྲིད་ཀྱི་ཕ་ཡུལ་ལུང་པ་གི་དཔལ་འབྱོར་ལྡན་གྲོང་པ་ལས་ད་དེང་སང་སྐྱོ་བོ་གི་སྐྱིད་པ་ཞིག་ལྟོགས་གི་དཀའ་ངལ་ཅི་ནས་མེད་པ་ཞིག་དཔེ་མི་སྲིད་ཀྱི་སྐྱིད་པོ་ཞིག་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་དེ་འདྲ་འདུག་བྱས་ཙང་དེ་ནས་ཀྱང་ད་ཐ་མ་མཐར་ཐུག་དེ་ལ་ཡ། མོ་རེ་ལ་ཟེར་ས་དེ་ནས་ཡ་རྒྱ་མི་དམག་སྒར་ད་རྒྱ་གར་གྱི་ས་མཚམས་ཆགས་བསྡད་འདུག་བྱས་ཙང་དེ་ནས་མཚན་ནག་ཅིག་ལ་ཨ་ནི་བརྒལ་བྱས་ནས་ཨ་ནི་རྒྱ་གར་དུ་ཕྱིན་འབྱོར་ཐུབ་པ་རེད། ད་ལྟ་འབྱོར་ས་དེ་ཕོ་བྲང་ཟེར་ས་དེ་ན་ལ་དམག་སྒར་འདུག་བྱས་ཙང་དེ་ནས་ཡིན་ཙང་60་ཐམ་པ་ལོ་ལ་1960་ལོ་ལ་ཨ་ནི་ཕོ་བྲང་ལ་འབྱོར། དེ་ནས་ཕོ་བྲང་ལ་ད་ཁོ་ཚོ་གི་དངོས་གནས་རྒྱལ་བ་ཐུགས་རྗེ་ཡིད་བཞིན་ནོར་བུ་བཀའ་དྲིན། ད་ཁྱོད་ནི་ཁོ་ཚོ་གིས་ཁྱོད་ནི་གོ་རུ་བྱས་ཨ་ནི་རས་སེན་བྱས་ཁྱོད་ནི་ད་ཅིག་དངོས་གནས་གང་ཡོང་ཅི་ཡོང་དངོས་གནས་རྒྱ་གར་གཞུང་གིས་བཀའ་དྲིན་ཆེན་པོ་གནང་སོང་། ཡིན་ན་ཡང་སྐབས་དེ་དུས་ད་ཅིག་ཡ་བྲལ་ཤ་སྟག་ཕ་མ་བུ་ཕྲུག་ད་ཅིག་ནི་ཁྱོད་ནི་བསད་པ་དང་གྲངས་འདས་པ་བྱུང་ཙང་ཅིག་སེམས་སྡུག་ཁོ་རེ་གི་ཐོག་ནས་ཁྱོད་ནི་མི་ཅིག་གི་དགའ་བསུ་རྩ་བ་ཉིད་ནས་ཡོད་མ་རེད། ད་ཡིན་ན་ཡང་ཅིག་ལྷག་ལུས་དེ་རྒྱ་མི་ཡོད་ལ་ཤི་མ་སོང་བསམ་ཙང་ཨ་ནི་རྒྱ་གར་ཚོ་གིས་གསུངས་འདུག་ཁྱོད་ཚོ་ད་ཚེ་ཐར་བར་ལ། ཨ་ནི་ཁྱོད་རང་ཚོ་ལྷོད་ལྷོད་བསྡད་ད་རེ་ཟུང་གིས་ད་དུང་མ་ད་ཕ་མ་བུ་ཕྲུག་ཡ་བྲལ་བཞིན་དུ་མར་འགྲོ་དགོས་ཟེར་དེ་འདྲ་བྱུང་བ་རེད། བྱས་ཙང་དེ་འདྲ་བསྡད་བྱེད་ཡ་ཡོད་མ་རེད། ད་བསྡད་དགོས་རེད་བྱས་ནས་ཨ་ནི་དེ་ནས་ད་ང་ཚོ་ལ་གོ་ལག་ཆ་དེ་འདྲ་ཡོད་རེད། ད་གྲོང་པ་རེ་རེ་ཐ་ན་སྡུག་ན་མེ་མདའ་གཉིས་གཉིས་མེད་པ་ཡོད་མ་རེད། བུ་མེད་ན་འཇོན་མེད་རེད། བུ་ཡོད་ན་ཨ་ནི་མེ་མདའ་གཉིས་རེ་མེད་པའི་སུ་ཅིག་ཡོད་མ་རེད། ཡིན་ན་ད་འདི་བུ་ཁོ་མང་པོ་ཡོད་མ་རེད། ད་སྔོན་མ་ནས་བྱས་ནས་མང་པོ་ཅིག་འདུག་བྱས་ནས་ཐབས་བྱས་ནས་རྫོགས་བསྡད་ཡོད་རེད། འོ་དེ་འདྲ་བྱས་ནས་ད་གོ་ལག་ཆ་གྲི་སྐེ་གྲི་ཟེར་ནས་ད་རིང་པོ་རིང་པོ་དེ་འདྲ་ཡོད་རེད། དེ་ད་ཐ་ན་ནི་གློག་གྲི་ཟེར་ནས་དེ་འདྲ་ཡོད་རེད། དེ་ཚང་མ་ལ་འདུག་བྱས་ནས་ཕོ་བྲང་ཟེར་དེ་ལ་ཡ་རྩིས་འབུལ་ཞུ་དགོས་རེད་ཟེར་ནས་ད་གོ་ལག་ཆ་ཚང་མ་དེ་ལ་རྩིས་འབུལ་ཞུ་དགོས་རེད། དེ་འདྲ་བྱས་ནས་ད་ང་ཚོ་དེ་ལ་ཕལ་ཆེར་མིན་ན་ཕ་གི་ལ་ཕོ་བྲང་ཟེར་དེ་ལ་ཟླ་བ་གཅིག་དེ་འདྲ་བཞག་སོང་། དེ་ནས་ཡར་འདུག་ཟེར་ནས་ལ་དྭགས་གླེ་ལ་ཡར་ཟླ་སྒྲིལ་བཏང་། དེ་དུས་ང་ཚོ་ནི་ད་ཕལ་ཆེར་མིན་ན་ང་ཚོ་མང་དྭང་ཤོག་འདྲ་ཅིག་རེད་ཤག་ང་ཚོ་བཙན་བྱོལ་ནང་བོད་མི་ཚོ་དྭང་ཤོག་འདྲ་ཅིག་ད་ལྟ་འདི་བསོད་ནམས་གླིང་ནི། དེ་འདྲ་ཡིན་ཙང་ད་འདི་ད་གནམ་ཐང་ཅི་ལ་དེ་དུས་འདི་མི་འདུག་གཞི་ནས་གསར་བཟོ་བྱས་ཡ་རེད་ཤག་ད་དེ་ནས་ང་ཚོས་དེ་ད་ལྟ་བཙོན་ལ་འཇུས་བྱེད་མཁན་དེ་ཕ་གི་ཇམ་མུ་ནས་ཕར་ལ་མ་ཐི་པ་ཏི་གཞིས་ཆགས་ལ་བཏང་ཡིན། ད་ཁོང་ཚོ་ཚུར་ལ་ཅིག་བརྡ་ལན་འདྲ་ཅིག་དེ་སླེབས་འདུག་ཡི་གེ་སླེབས་འདུག་བྱས། ད་ཁྱེད་རང་ར་ལུག་གང་ག་བཙོང་ནས་དངོས་ཡོད་རེད། ད་ཚུར་ལ་ཤོག་རྒྱ་གར་ལ་ཤོག་དེ་མ་གཏོགས་ནི་ང་ཚོ་ནི་བྱང་ཐང་ལ་ལོག་ཡ་ནི་ཁྱོན་ནས་མི་འདུག་གཞུང་ནས་ཨ་ཏྲ་རག་གི་མི་འདུག་དེ་ཡི་གེ་ཅིག་སླེབས་དུས་ད་ང་ཚོ་ར་ལུག་ཉོ་ཉོ་ཡོད་མ་རེད། ད་བཙོང་ན་རིན་རག་གི་ཡོད་མ་རེད། རིན་ཆུང་ཆུང་དེ་རེད་ཅིག་བིང་མ་ཚོང་མ་གཏོགས་རག་གི་ཡོད་མ་རེད། ད་དེ་ནས་བཙུགས་ཡིན་ན་ད་གར་ཅིག་ཁོ་ན་ར་ལུག་གི་ཅིག་ག་ལ་བུ་ལོན་ལ་བཏང་ད་ལ་འདི་བས་ལ་བཙོང་འདུག་བྱས་ནས་ང་ཚོ་དེ་ནས་ལོ་གསུམ་ཙམ་ཅིག་ན་སོ་ད་60་ག་ཚོད་ཅིག་ཡིན་ན་ད་དེ་ཏན་ཏན་ཅིག་ཞུ་ཡ་མི་འདུག་ད་དེ་ནས་ཚོ་ང་ཚོ་དེ་ར་ལུག་ཀུན་བཙོང་དེ་ནི་གླེ་ལ་ལོག་སྤོ་བོ་ངག་དབང་ཆོས་བཟང་ཡི་གེ་སླེབས་དེ་ཟེར་ནས་དེ་ད་ཁྱེད་རང་དེ་མི་ཚང་མ་སེམས་ཅན་ཡོད་མ་རེད། ད་ཁྱེད་རང་ཚོ་སྐྱེམས་འཚོང་ན་ཡག་གི་རེད་ཟེར་དེ་བཀའ་གནང་ཡོད་རེད། དེ་དེ་དུས་ང་ཚོ་ད་ཉི་མ་མུ་ཉི་ཟླ་ཟེར་སྐྱེམས་འཚོང་དེ་ལ་དྭགས་ལ་འདུག་སེ་གང་འཇོག་ཡོད་རེད། ད་དེ་སླེབས་ན་63་གྱི་ལོ་དེ་སྐྱེམས་འཚོང་ན། ད་རི་བཞི་རི་ལྔ་རི་དྲུག་ད་72་ཚུགས་པ་དེ་ད་ཀུ་ལི་འདྲ་རྒྱུག་ནས་ད་ཀུ་ལི་དང་ཅིག་ཅིག་རྒྱ་གར་གཞུང་གི་སྐྱེ་ལོ་28་ར་ཤན་སྤྲད་ཡོད་རེད་མི་རེ་ལ། དེ་འཚོ་ཐབས་བྱས་ནས་དེ་ཀུ་ལི་བྱུང་དེ་འཚོ་བསྐྱངས་ཡོད་རེད། ཁོས་ངའི་ཁམས་སྐད་མ་ཤེས་བྱས། ང་དེ་དུས་ཁམས་སྐད་མེད། དེང་སང་འདྲ་མ་འདྲེས་མ་མེད་མེད་རེད། ངའི་སྐད་ཆ་ལ་ཁོ་ང་ཁམས་སྐད་མེད་གི་མེད་གི་དེ་ཁོ་མ་ཤེས་བྱས། དགའ་རབ་ཟིག་ང་གཉིས་ཀྱི་གོ་བརྡ་མ་འཕྲོད། མཐའ་མ་ཀརྨ་པ་མཇལ་མྱོང་ཟེར་ན་ཀརྨ་པ་མཇལ་མྱོང་ཟེར། རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་མཇལ་མྱོང་། རྒྱལ་བ་རིན་པོ་ཆེ་མཇལ་མྱོང་ཟེར་ན་ཁོ་ཧ་གོ་མི་འདུག་ཏཱ་ལའི་བླ་མ་མཇལ་མྱོང་ཟེར་ན་ཧ་གོ་མི་འདུག་ཀརྨ་པ་ག་ནས་མཇལ་བྱུང་ཟེར་དུས་ཀརྨ་པ་ལ་དྭགས་མཇལ་ཟེར། དེ་ནི་ལ་དྭགས་ག་ན་ཟེར། ལ་དྭགས་ངའི་ཕ་ཡུལ་རེད་ཟེར། ཨ་ནི་ཁོས་ང་ལ་དྭགས་ཨ་ནི་ཚུར་ལམ་ཁྲིད་ན་ཕར་ངོ་ཤག་ཆུ་ཀུ་ལི་ཟེར་མཁན་ཅིག་རེད། དེ་ན་སླེབས་རེད། དེ་ན་སླེབས་ནས་གི་དེ་ནས་སོང་དུས་ད་ཡར་མར་གྱི་དུས་འདིའི་སྐེམ་ལ། ཨ་ནི་ང་ཚོའི་དཔོན་འཆི་མེད་སྒྲོན་མཁན་དེ་བཞུགས་བཞག་དཔོན་འཆི་མེད་སྒྲོན་མཁན་དེ་ང་ཚོ་ཆུ་བཞི་སྒང་དྲུག་གི་དམག་སྤྱི་དཔོན་པོ་གཅིག་རེད། ཁོང་གིས་ང་འགན་ལེན་བྱས་ནས་དེའི་ལོ་ལ་གཙང་པ་18་ཚ་ཟིག་སླེབས་འདུག་དེ་ཡིན་ན་སྒང་ག་ཡ་བོ་མོ་ཀི་ཏི་ཁྲག་ཟེར་ས་ངོ་ངོ་ཁྱེར་སོང་རེད། ང་གཅིག་པོ་ལྷག་དགོས་ཡ་ཁོང་འགན་ལེན་བྱས་ནས་ལ་དྭགས་ལྷག་སོང་རེད། དེ་ལ་དྭགས་ལྷག་སོང་དུས་མོ་ལ་ད་ག་ག་ཞིག་མེད་ནི་ང་ལ་ད་དཀའ་ངལ་གྱི་མགོ་ཐུག་དུས་དུས་ཀྱི་ཀུ་ལི་འདྲ་འདྲ་བ་ཅིག་ངོ་ནས་འོ་ད་སྐད་ཡིན་ན་གོ་གི་མེད་རེད། དེ་ཅིག་དེ་ནི་མཐའ་མ་ཀུ་ལི་གི་ཅིག་ཨར་མ་བཏང་ནས་ད་ཡང་སྡུག་མི་དགོས་ལེ་གི་ཅིག་སྐྱིད་མེད་འདྲ་མཉམ་དུ་བསྡད། ད་དེ་མིན་གི་མི་ཚེ་སྐྱིད་མ་མྱོང་རེད། གཞིས་ཆགས་དེ་དུས་སྐབས་སུ་ང་ཚོ་གཞིས་ཆགས་ཚུགས་མེད་རེད། ང་70་ཐམ་པའི་ལོ་སླེབས་རེད། 70་ཐམ་པའི་ལོ་སླེབས་དུས་མོ་ལ་གཞིས་ཆགས་དེའི་གཞུག་ལ་ཚུགས་འགོ་ཚུགས་ཀྱི་རེད། སོ་འདི་གངས་བརྒྱབ་ནས་ང་ཚོ་དབྱར་ཁ་གོ་གི་གར་ས་དབང་འདུས་ལ་བསྡད། དབང་འདུས་བསྡད་ཀྱང་དུ་སྐུ་ངོ་ཐུབ་བསྟན་ཟླ་བ་དང་ཐུབ་བསྟན་ནོར་བུ་ཁོང་རྣམ་པ་གཉིས་ཕེབས་བྱུང་། ཁོང་རྣམ་པ་གཉིས་ཕེབས་ནས་གཞིས་ཆགས་འགྲོ་དགོས་ཟེར་ནས་མར་དེ་ཐོག་བརྒྱབ། ཚང་མ་གཞིས་ཆགས་འགྲོ་དགོས་ཟེར་ནས་མར་འོང་དུས་ད་ཕྱི་ཟླ་8་པའི་9་པའི་གི་ནང་དེ་བ་ཞིག་ལ་དེ་ང་ཚོ་ལ་དྭགས་གླེ་ལ་ཡོང་བ་རེད། ཀེམ་ལ་ཡོང་བ་རེད། ཀེམ་ལ་འོང་ནས་ཀི་དང་པོ་པི་ཏོག་ལ་བསྡད་རེད། པི་ཏོག་ལ་ཟླ་བ་གཅིག་ཟ་མ་ཟོས་བསྡད་ནས་ཀི་དེ་ཨག་གླིང་སྣ་ཁ་དེ་ན་སྤོ་རེད། ཨག་གླིང་སྣ་ཁ་ལ་དགུན་ངོ་རིང་དེ་ན་བསྡད་ནས་ཀི་ཟླ་བ་4་པ་ཚེས་བདུན་དེ་ཤེལ་སྨན་བླ་ཐང་ལ་སླེབས་རེད། ཤེལ་སྨན་བླ་ཐང་ལ་སླེབས་ནས་ཀི་ད་ང་ཚོ་དེ་གཞིས་ཆགས་ཐོག་ད་དེ་དང་བསྡད་ཤག་ད་དེ་72་ན་དོན་བཟང་དེ་རིང་ཞིག་སྐུ་ངོ་ཀརྨ་ཕེབས་རེད། སྐུ་ངོ་ཀརྨ་ཕེབས་ད་དེ་སྔས་མའི་སྐུ་ངོ་ག་རེ་ཟེར་ན་སྐུ་ངོ་ཐུབ་བསྟན་ཟླ་བ་རེད། སྐུ་ངོ་དཔོན་འཆི་མེད་རེད། ཁོང་རྣམ་པ་གཉིས་རེད། དེ་ནས་ཐུབ་བསྟན་ཟླ་བ་ད་ཕེབས་དེ་ཤ་མ་ཅིག་སྐུ་ངོ་དཔོན་འཆི་མེད་རང་བཞུགས་འདུག་དེའི་གཤམ་ནས་གི་དེ་སྐུ་ངོ་ཀརྨ་ཕེབས་བྱུང་། སྐུ་ངོ་ཀརྨ་ཕེབས་ནས་ཀི་དེ་ང་ཚོ་གཞིས་ཆགས་འགོ་བཙུགས་རེད། གཞིས་ཆགས་འགོ་བཙུགས། ད་ལོ་གཅིག་འདི་བ་ཆགས་མཉམ་ལས་འདི་ལས་དེ་ནས་དེ་72་ལོ་ལ་དེ་བགོ་བཤའ་གི་ས་ཆ་བགོ་བཤའ་བརྒྱབ་ནས་ཨག་གླིང་ཨག་གླིང་དེ་འདི་ཀེམ་ཀེམ་གུ་རུབ་གུ་རུབ་བགོ་བཤའ་བརྒྱབ་ནས་བསྡད་རེད། མ་བཏང་ན་བཏང་བ་རེད། མ་བཏང་ན་ད་འདི་བ་བསད་དགོས་ན་བསད། ང་ཚོ་རྩ་བ་ནས་ལོག་གི་མེད། ད་ང་ཚོ་འདྲ་ནས་རྒྱ་མི་རང་གི་བེད་དུ་དྲ་གནས་བྱས་ན་ང་ཚོ་བུད་ནས་སྡོད་ཐུབ་ད་ཙམ་ལ་མི་འདུག་དེ་འདུག་ད་བར་རིན་པོ་ཆེ་མ་ཆིག་གི་གནང་དོར་དེ་བཞིན་ང་ཚོ་ཁྱེད་རང་བསད་ན་བསད་ཟེར་མ་ལབ་དུས་ཙམ་ལ་ཨ་ནི་ཁོ་རང་ཚོ་གི་ད་ཁྱེད་ཚོ་དེ་འདྲ་ཡིན་ན་ཨ་ནི་ད་བསམ་བློ་བཏང་གིན་ཨ་ནི་ཆུ་ཚོད་1-2་ཕྱིན་ན་བསམ་བློ་བཏང་གིན་དེ་འདྲ་གསུངས་སོང་། དེ་བྱེད་དུས་ཙམ་ལ་ཨ་ནི་ང་ཚོ་ཆུ་ཚོད་5་པ་6་པ་ཅིག་ནང་བར་དུ་ཁོ་རང་ཚོ་མ་མེད་ཅིག་སྐར་མ་གནང་གིན་ག་རེ་ན་ཅིག་བྱས་སོང་། ཨ་ནི་གཞུག་ལ་ ད་ཁྱོད་ཚོ་བས་ཉི་མ་ལ་འགྲོ་བྱེད་ཀྱི་འདུག་ལམ་སང་སྐྱེལ་དགོས་རེད་ཟེར། ད་དེ་ས་མཚམས་རྒྱ་གར་ས་མཚམས་དམག་མི་ཡོད། ལམ་སང་སྐྱེལ་དགོས་རེད་ཟེར་དུས་ཙང་ལམ་སང་ཁོ་རང་ད་སྐྱེལ་ཆོག་ཆོག་འདྲ་བོ་རེད། ཁོ་ས་ཕུག་ནས་ཅ་ལག་དང་རྡོག་རིལ་དེ་ཏག་ཏག་གྲ་སྒྲིག་བྱས་ཡོད་པ་སོང་ཙང་། ཨ་ནི་ཅིག་ར་ལུག་སེམས་ཅན་འདྲ་བོ་དེ་ད་ཅིག་ང་ཚོ་གྲོང་པ་གཉིས་ཡོད་རེད། ང་ཚོ་གྲོང་པ་གཉིས་མཉམ་དུ་ཕྱིན་རྗེས་སྤུན་ཀྱག་གཉིས་གྲོང་པ་གཅིག་གཉིས་མཉམ་དུ་ར་ལུག་དེ་ཚོ་གྲོང་པ་གཉིས་སྐོར་ལ་300 400་ཚར་རྗེས་ད་གཡག་15 20་ཅིག་རྟ་ལྔ་དྲུག་ཅིག་བོང་གུ་བཙལ་ཡོད། བོང་གུ་ལྔ་དྲུག་ཅིག་དེ་ཡོང་བ་ཡིན། ད་ལམ་སང་སྐྱེལ་བྱས་ནས་སོ་མ་ཨ་ནི་འདམ་ལྕོག་ས་མཚམས་ཟེར་རུ་སླེབས་བྱས་ནས་སྤོ་ཟིན་ལ་ཆུ་ཚོད་6་པ་ད་ཕལ་ཆེར་ཧྲོ་གྲུབ་ཏུ་ཕྱིན་འགྲོ་འདུག་དེ་འདྲ་ཅིག་མ་པ་མི་ཐུག་སྟེ་བིན། མ་63་གི་ད་སྟོན་ཁ་ཕྱིན་དུས་ཙམ་ལ་ཨ་ནི་གཞུང་གི་ད་མར་གཞིས་ཆགས་ལ་ཁྱེད་རང་ཚོ་འགྲོ་གི་རེད། མ་ཚོགས་འདུ་ཞིག་ཕ་གི་ད་ལྟ་བཀག་གཞུང་འདི་ད་ལྟ་ཏག་མར་འདི་ད་ལྟ་ཉི་ཟླ་ཟེར་ས་གི་ས་ཆ་ཡོད་རེད། ད་ལྟ་ཉི་མ་གི་ས་ཆ་ཕར་དེ་རུ་ད་མི་ཕ་གི་གཞུང་གི་སྐུ་ངོ་ཁ་ཤས་ཕེབས་འདུག་ད་ལྟ་སྐུ་ངོ་ཟླ་བ་ལགས་སེང་སོ་འདྲ་པོ་དང་ད་ནི་ངག་དབང་ཆོས་བཟང་ཞིང་གཤེགས་དང་དེ་འདྲའི་སྐུ་ངོ་ཁ་ཤས་ཕེབས་ཕྱིན་འདུག་ད་གཞིས་ཆགས་ལ་ཁྱེད་རང་ཚོ་འགྲོ་གི་རེད། དམག་མི་ནང་ལ་འགྲོ་ས་ག་ཚོད་ཡོད་ཟེར་སྤུ་གུ་གི་གཞོན་པ་དེ་དམག་མི་ལ་ཐོ་རྒྱབ་ཟེར་ཞུས་བཞིན་ཐུགས་སུ་བཀའ་གནང་སོང་། དེ་གནང་དུས་ཙང་ལ་ད་སེམས་ཅན་ནི་ཡོད་མ་རེད། ད་ཅིག་ར་ལུག་སེམས་ཅན་གྲོང་པ་ཅིག་ལ་ང་ཚོ་ར་ལུག་10 15་ཅིག་མ་ནི་ཡོད་མ་རེད། ད་འཚོ་རྟེན་རྩ་བ་ནས་མེད་དུས་ཙང་ལ་ཨ་ནི་གཞུང་གི་བཀའ་དྲིན་ཐོག་ནས་སུ་མ་གཞིས་ཆགས་མ་གཞིས་ཆགས་ཟེར་ད་ལ་དྭགས་འགྲོ་དགོས་རེད་སུ་བཀའ་གནང་དུས་གཞིས་ཆགས་ལ་མ་འདུག་སེ་ཡོང་བ་ཡིན། གཞིས་ཆགས་ཡོང་བྱས་ནས་སུ་63་གི་སྤྱི་ཟླ་9་པའི་ནང་ལ་མ་གི་ད་ལྟ་ད་འདི་ཤོད་རེད། ད་འདི་སྤི་ཏོག་ས་ཆ་དེ་རུ་ཨ་ནི་མ་འོ་འདྲ་གནང་བྱས་དེར་བསྡད། དེར་བསྡད་པའི་ཙང་ལ་ད་མི་དེ་ལབ་ཁ་ཐུག་ཁ་རི་ཁ་ཐུག་ནས་གནས་སྐབས་ལ་གཞུང་གི་རོགས་རམ་རེ་གཞན་དང་དེ་གུ་རུ་འདྲ་པོ་བྱེད་གནང་སོང་། ད་ང་ཚོ་ཕ་རྒྱ་ཐང་རང་ལ་མར་འགྲོ་གི་ཡིན་ཟེར་གྱི་ན་ང་ཚོས་མང་པོ་ཞུས་རེད། ཞུ་དུས་ཙམ་པ་ལ་ཨ་ནི་ད་འགྲོ་ཆོག་མེད་ཟེར། ལ་དྭགས་ཀྱི་ལ་དྭགས་ཀྱི་འདི་སྐྱབས་བཅོལ་དེ་ལ་དྭགས་སྡོད་དགོས་པ་ཟེར། ལ་དྭགས་ཀྱིས་བཀག་པ་རེད། བཀག་པ་གཞི་བཟུང་གི་ཁོང་ཚོས་ཀྱི་ནང་པའི་ཆོས་ཚོགས་ཀྱི་ཐོག་ན་ས་ཨེ་ཀར་1200་ཐམ་པ་ཡོད་ད། སྨན་བླ་ཀེམ་གྱི་ནང་ན་བརྩིས་པའི་ཨ་ནི་མ་གི་ད་འདི་དེ་སྤི་ཏོག་གི་ས་མཚམས་ཚུགས་པ་ལ་ཡ་ས་ཨེ་ཀར་1200་ཐམ་པ་ལ་ཁྱེད་ཚོར་སྤྲད་གི་ཡིན། དེ་རིགས་ཀྱི་ཅ་ཆས་དགོས་ཡོད། ང་ཚོས་ད་ལྟ་མོན་གྷོ་ལ་སླེབས་ཐུབ་མཁན་དང་རྣམ་པ་ཚོས་མཁྱེན་གྱི་རེད། ཁོང་རྣམ་པ་ཚོས་ཨ་ནི་འདི་ཡིན་དུས་ཙམ་པ་ང་ཚོ་ཉུང་ཤས་ཅིག་མར་ལ་ཐར་ར་རེད་མ་གཏོགས་དེ་མང་ཆེ་དེ་འདུག་སེ་བྱས་བཀག་པ་རེད། དེ་ནས་འདུག་སེ་བྱས་ནས་ལྷག་པ་རེད། ཐོག་མར་གཞིས་ཆགས་འདིའི་ལས་གཞི་ལག་ལེན་བསྟར་ཡས་ཀྱི་ཆེད་ལ་ཡ་དགོས་དངུལ་རྒྱ་གར་གཞུང་ནས་ཕ་གི་ཡ་ད་STR་ཟེར་གྱི་འདུག་བ། ད་Settlement Tibetan Refugees་ཟེར་གྱི་བྱས་ཙང་ག་འདྲ་གཞིས་ཆགས་ང་རང་མ་གཏོགས་རྒྱ་གར་གཞིས་ཆགས་ལས་ཁུངས་ནས་ཨ་ནི་ཆ་ཚང་ཅིག་འདུག་སེ་གནང་བྱས་སྒོར་འབུམ་65་དང་900་སྐོར་ཅིག་ཨ་ནི་བཀའ་འཁྲོལ་ཐོན་པ་ད་ག་ཨ་ནི་དེ་ནི་ཡ་ཕྱག་ལས་དབུ་འཛུགས་ཞུ་ཡས་ཀྱི་འདུག་སེ་བྱུང་ཤག་དེ་ནས་གོང་གསལ་ས་ཆ་དཀར་ནག་3690་ཙམ་ཡོད་པའི་ཐོག་ལ་ཡ་མི་རེ་ལ་དཀར་ནག་དྲུག་རེ་ཨ་ནི་བོད་ཀྱི་ཐོབ་སྤྲོད་ཀྱིས་བསྡོམས་མི་གྲངས་615་ཙམ་ཅིག་ལ་ཡ་ཨ་ནི་ས་ཞིང་བགོ་སྤྲོད་ཐུབ་པ་བྱུང་ཤག་ཡིན་ན་ཡང་སྐབས་དེ་ལ་ཡ་གཞིས་མི་ཨ་ནི་ངོ་ཡོད་རྩ་འབོར་འདྲ་པོ་འདི་2878་སྐོར་ཅིག་བྱུང་ཤག་དེའི་ནང་ནས་ཨ་ནི་གང་ལྟར་ཅིག་ཞིང་ས་མ་ཐོབ་པ་འདི་ལ་ཡང་མི་གྲངས་1463་ལ་ཡང་ཨ་ནི་ཞིང་ས་བགོ་སྤྲོད་ཐོབ་མི་འདུག་དེ་ཡིན་དུས་སྒང་ལ་ཨ་ནི་ཁོ་ཚོའི་ཉིན་རེའི་གི་འཚོ་བའི་གནས་སྟངས་དེ་ཚོ་ཨ་ནི་ཅིག་གི་དེ་བ་ཡ་ལས་བརྩོན་ཅི་རིགས་ཀྱི་ཐོག་ལ་ཡ་ངལ་རྩོལ་བྱེད་ཡ་རེད། ད་ག་ནང་བཞིན་ཅིག་གི་དེ་བ་ལམ་བཟོ་རྒྱུག་ཡ་རེད། འོ་འདུག་སེ་བྱས་བྱས་བྱུང་ཤག་ད་ད་ལྟའི་ཆ་ལ་ཡ་ལ་དྭགས་སླེ་བྱང་གི་ནང་ལ་ཡ་ཕོ་མོ་གྲངས་ཚང་མ་བསྡོམས་བྱས་འདུག་བྱུང་བ་ཡིན་ན་མི་7000་སྐོར་ཅིག་ཡོད་བསྡད་པ་ཅིག་གནས་ཚུལ་འདུག་ཞུ་ཡ་ཡིན། ཕྱག་འཚལ། དེ་རྒྱང་ན་ནི། ཤོར་གང་དུ་ང་རང་ལྟ་འོ་ན་ང་རང་ལུང་པ་ན་གོང་གཉིས་སུ་བྱུང་ན་དེ་འདི་སྒེར་གཅོད་ཀྱི་མི་དང་ང་རང་སྤུན་ཡང་སྐར་ཟམ་ཟེར་མཁན་ཅོག་འོ་འདི་གོ་ཐུག་བྱུང་། དེ་ཡང་འདི་མུ་ལ་ཡང་ལྷུན་གྲུབ་ཟེར་མཁན་དང་ཕྱུག་པོ་ལ་འདི་ཅི་ཚོ་ལོ་རེ་ང་ཁོ་ཡང་ལོ་དུ་མི་ཁ་ཤས་གྲོང་པ་ཆགས་འགྲོ། ངས་གྲོང་པ་10་མུ་ཤོར་རེད། གྲོང་པ་གར་ཐུག་10། ད་ཅིག་ཀུ་ལེ་རྒྱུག་རེད། ཅིག་ལམ་ཁར་རྒྱུག་རེད། འོ་ད་དེ་འདྲ་འདྲ་ལས་བསྡད་ཤག་ད་དེ་དངོས་གནས་དྲང་གནས་ད་ལོ་75་ཚུགས་པ་སླེབས་ཏེ་ད་24་ཡིན་ན་25་ནས་དེ་འདྲ་ཞིག་ནས་འདི་ན་སླེབས་འདི་ད་ལོ་75་ཚུགས་པ་ལ་དེ་ཅག་གི་དཀའ་ངལ་འཕྲད་མ་བྱུང་། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་དཔེ་ར་ཆེན་ཟེར་དེ་ནི་ད་ས་ཆ་གཞུང་གི་ལས་ཀ་རེད། ས་ཆ་ནི་ཁོ་མཉམ་ལས་བྱས་ནས་ལས་རེད། སོ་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 གི་ས་ཆ་དང་ཁང་པ་བགོ་བཤའ་བརྒྱབ་བལྟས་ནས་ཡོང་གི་བལྟས་ནས་གི་ལས་པ་རེད། བཀའ་དྲིན་ཆེ་གི་ར་ཆེན་ནས་བལྟས་བསྡད་གོ་རེད། ད་སྣང་དག་མེད་རེད། ཡ་ར་ཆེན་བལྟས་བསྡད་གོ་ཐུགས་ཞིག་བསྡད་པ་རེད། ད་བོད་གཞུང་བཀའ་དྲིན་ཅན་དང་རྒྱལ་བ་རིན་པོ་ཆེ་དབུས་པའི་བོད་གཞུང་བཀའ་དྲིན་ཅན་གྱི་རོགས་སྐྱོར་དང་བྱེད་བྱེད་ནས་སུ་ཅིག་ད་ག་ལ་གང་འཚམ་གྱི་ཅིག་འགྲིག་ཐག་ཆོད་བྱེད་བྱེད་ནས་སུ་ད་ལྟ་གནས་སྟངས་རེད། ད་ད་ལྟའི་གནས་སྐབས་ཆ་བཞག་ན་ནི་ཅིག་གཞིས་ཆགས་ཟེར་ཅིག་ཡང་གཞིས་ཆགས་གཞན་པ་ནས་གི་ ཐུགས་དགོངས་ཆེན་པོ་བྱེད་བཞིན་ཡོད་རེད་ཟེར་ན་ད་ལ་ད་ལ་ནི་100%ཡོད་མ་རེད། ག་ད་ཅིག་མེད་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ན་ནི་ད་རྩ་བའི་ནི་ཞིང་ཆུ་དེ་དཀའ་ངལ་ཅིག་འཕྲད་དོ་རེད། ཞིང་ཆུ་དེ་རྩ་བ་ཉིད་ནས་འདང་གི་ཡོད་མ་རེད། ཞིང་ཆུ་དེ་མ་འདང་ཡིན་དུས་ཙམ་ལ་ད་སོ་སོ་ས་ཆ་དེ་གང་ཅིའི་དོན་དག་ཁོ་བཏབ་དགོས་བསམ་ཡོད་ཀྱི་དཀའ་ལས་ཤིག་བརྒྱབ་དགོས་བསམ་གྱི་ཡོད་ན་ཆུ་དེ་མེད་དུས་ཙམ་ལ་ཨ་ནི་དཀའ་ལས་བརྒྱབ་ཐུབ་ཡོད་འདྲ་པོ་དང་ཡོང་ཁུངས་བསྟན་ཐུབ་ཡོད་ཀྱི་ཅིག་སོ་སོ་གི་ནུས་པ་ཡོད་པ་ཡིན་ན་ཡང་ཨ་ནི་མ་གི་ཆུ་དེ་མེད་དུས་ཙམ་ལ་བྱེད་ཐུབ་ཡོད་ཀྱི་ཁོ་ཡོང་སྒོའི་རྣམ་པ་བཟོ་ཐུབ་ཀྱི་མི་འདུག་ད་ལྟ་ཐུག་གནས་ཐོག་རེད། ད་རུང་ད་ཅིག་ཐུགས་རྗེ་ཆེ་ཞེས་ནས་ང་ཚོ་ད་ལྟ་ཡིག་ཚགས་སྐོར་གྱི་གནས་ངན་དཀའ་ངལ་འདྲ་བོ་དེ་གཙོ་བོ་གཅིག་དེ་འདྲ་འཕྲད་དོ་རེད། མདང་དུས་ཚོད་ལ་ནི་ད་ཅིག་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ད་ཚང་མ་ཅིག་ད་སྔ་མ་དང་མ་འདྲ་བའི་ནི་ད་ཅིག་ཚང་མ་ད་ཅིག་བུ་ཕྲུག་ཀུན་ན་ཚར། དཔེར་ན་ང་རང་ཆ་བཞག་ན་ད་བུ་ཕྲུག་ཀུན་བུ་ཕྲུག་ཚང་མ་ཚར། འགའ་ཤས་ནི་མི་གཅིག་མི་འོག་ལ་གཅིག་མནའ་མ་འདྲ་ལ་སོང་། ད་འགའ་ཤས་ནི་སློབ་གྲྭ་ལ་གཅིག་སློབ་གྲྭ་ད་ཅིག་གཅིག་སོ་མ་གཏོགས་མི་སློབ་གྲྭ་ཚང་མ་ཐོན་ཚར། ད་འདི་ནས་བུ་གཅིག་གཅིག་ཡོད། དེ་མ་གཏོགས་ནི་ད་གང་ག་ཅིག་བུ་ཕྲུག་ཀུན་ན་ཆེན་པོ་ཆགས། ད་ཨོ་ཙེ་ད་འདི་ནི་སྐྱིད་པོ་འདུག་ལ། སྤྱིར་བཏང་ཁོ་རང་གི་འདི་ནས་འཚོ་བ་སྐྱེལ་སྟངས་ཀྱི་ཐོག་ལ་ནི་མདང་དེང་སང་ལ་ད་ཅིག་རྒན་གོག་ལ་ནི་རྒན་གོག་ཚང་མ་ལ་ད་ཁོ་ཅིག་མི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ད་རྒན་ཕོགས་ཅིག་མཚོན་ན་རྒན་ཕོགས་ཅིག་རག་གི་ཡོད་རེད། ད་ཅིག་དེ་ལ་འུ་ཐུག་ག་ལྟ་སྐྱོང་མེད་མཁན་ཅིག་ནི་མི་གཞུང་གི་རྒྱ་ནག་སུ་ཅིག་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ད་འདི་ནས་སུ་ཁོ་ག་ཟུག་ཁང་བདག་པོ་ཞིག་རྒྱབ་འགྲོ་ཡོད་རེད། དང་པོ་བསླབ་པའི་ངལ་བ་མེད། བར་ལ་བཤད་ཀྱི་ང་རྒྱལ་མེད། ཐ་མ་བརྗེད་ཀྱི་དོགས་པ་མེད། ཨོཾ་ནི་སྔགས་ཀྱི་མགོ་འདྲེན་དང་བཀྲ་ཤིས་དོན་གྲུབ་པ་མཚོན། མ་ཎི་ནོར་བུ་དང་སྤྱན་རས་གཟིགས་ཀྱི་ཐུགས་ཏེ་ཡིད་བཞིན་གྱི་ནོར་བུ་དང་དངོས་གྲུབ་གནང་མཁན་མཚོན། སློབ་གྲྭ་དེ་ནི་སྐུ་དྲིན་ཆེན་པོ་རེད་རོ། ང་ནི་ཚུར་རོང་དེ་ག་ཕྲུ་གུ་པར་ཡང་སློབ་གྲྭ་བཅུག་དེ་ལ་ཕྲུ་གུ་པར་སློབ་གྲྭ་འགྲོ། ཁོ་རང་ཚོ་སློབ་གྲྭ་མ་སྦྱངས་མེད་སྦྱང་ས་དཔེ་ཡག་པོ་འདུག་ར། རྒྱལ་བ་རིན་པོ་ཆེ་སྐུ་དྲིན་གྱིས་ག་འདྲ་སྦྱངས་ན་སྦྱང་ས་ཡག་པོ་ཞིག་སློབ་གྲྭ་བཏང་ས་ཞིག་ལོ་3ནི་བོད་ཁྱིམ་ལ་ཚུད་འགྲོ་གི་འདུག་བོད་ཁྱིམ་ཚུད་ནས་ཉིན་སློབ་བཏང་མིན་གྱི་ཁྱིམ་ཚང་ལ་ཡང་རེ་རེ་གཉིས་རེ་ཞུ་གི་འདུག་བཀའ་དྲིན་ཆེན་པོ་ཞུ་གི་འདུག་དེ་ནི་ཁོ་རང་ཚོ་ཡག་པོ་མ་སྦྱངས་ཞིག་ནི་དམག་མི་ལ་འགྲོ་གི་ཡིན་ཟེར་དམག་མི་འགྲོ་ཡར་མར་འགྲོ། ཁ་གི་འདི་སློབ་གྲྭ་བསྡད་ཀྱི་མེད་ཟེར་ཕར་སིམ་ལ་འགྲོ། ད་ལོ་ཚེ་རིང་དེ་གི་སིམ་ལ་སོང་ཡར་མར་བྱས་ནས་ཁོ་རང་ཁོང་འདྲ་ཁྱུ་ནས་ཡར་འགྲོ་རེད། གཞན་དག་ཕྲུ་གུ་མང་ཆེ་ཁོང་ཁྱུ་མེད། ད་འདི་ད་ཕྲུ་གུ་གཅིག་རང་ཞིག་བ་དེ་གི་ད་ལྟ་མིང་ལོ་རེད། མིང་ལོ་རེད། དེ་ནི་གཅིག་ལོ། གཞན་ཁོང་ཁྱི་ད་ཡང་ད་ལྟ་མེད། གཞན་དྲིན་ཆེན་འདུག་དངོས་གནས་དྲིན་ཆེན་དཔེ་དྲིན་ཆེན་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས། ཕྲུ་གུ་གཅིག་འོ་ན་བཏང་འདུག་གཉིས་འོ་ན་བཏང་འདུག་ཕྲུ་གུ་ག་ཚོད་ནས་སློབ་གྲྭ་མ་ཤེས་སྡུག་བསྔལ་མི་འདུག་དཀའ་ངལ་ཞིག་མི་འདུག་ཕྲུ་གུ། སེམས་པ་དྲག་པོ་ཚེར་པོ་ཙ་ཅོག་ལུས་ཤེལ་དུ་མིའི་ལུང་པ་ཚུགས་དང་རྒྱ་པ་ཁོ་ར་དེ་ག་ལོ་དེ་གཞུང་གི་མི་ཡོང་སླེབས་འདི་བར་ཀ་ཏུ་དང་སྐུ་ངོ་ཡིན་ཟེར། ཟེར་ཏེ་ད་པའི་ཁོ་ར་གཞུང་གི་ལ་ཆེ་རེ་ལབ་ཆེན་ས་ད་ཐང་འདུག་ཅི་གཞུང་ལ་སྐྱོར་དང་པའི་ཁོ་རང་ག་ཐུག་ཏུ་ཟེར་ན་འཚོ་བ་སྐྱབས་ནོད་མེད་མེད་པའི་ཁོ་ར་འཚོ་བ་ཐུབ་ཆ་མེད་ན་སྐྱབས་ཟེར་ད་ལ་ཅོ་ཚར་མཉམ་དེ་རུ་མེད་ར་གཞན་ཅོ་རུ་ཡང་འཚོ་བ་ཐབས་ཆག་ཐུབ་ཏུ་བྱུང་ན་དགའ་མོ་རེད། ར་ལུག་ཅི་ལ་དོ་དེ་རེ་ཀ་རེ་ནང་ད་ར་ལུག་ཅོར་ཅོར་ཅིག་ད་གཡག་གསུམ་གྱི་ཁོ་ར་ར་བདུན་གྱི་ཁོ་ར་བློ་གཏད་བྱ་ཚར་མཉམ་དུ་གོང་གོང་དུ་བྱ་ཚོ་གཅིག་ཏུ་གཅིག་ཏུ་བདེན་པ་ར་ལུག་400་500་ཚོ་ཚར་མཉམ་དུ་གནོད་དུ་དེ་ར་བྱུང་ཡང་འདང་དེ་རིང་ལ་ཅིག་ར་ལུག་200་ཚོ་ཅིག་ལང་ལོང་ངེ་ཧོ། དེ་འདི་གི་ཅེ་གྲྭ་རྒྱུད་དུ་བཟོ་ཡིན་ན་ད་ར་བོད་པ་གཞིས་ཆགས་ནང་ད་གྲྭ་ཁག་ཆུང་ཆུང་འདི་འདྲ་གསར་པ་བཟོ་ཡ་ཡིན་ན་གང་ག་མ་སེ་ར་བྱིལ་བཏང་ནས་ཆུང་བ་དེ་ཚོ་སློབ་གྲྭ་ནང་བཏང་ནས་དེ་ནས་ཨ་མཚན་ཉིད་ཆེ་ཡ་དེ་ཚོ་ཁ་ཐུག་མ་མཚན་ཉིད་འདི་བརྩི་ཡ་དེ་འདྲ་བྱས་ཡོད་རེད། དེ་ནས་མི་ནི་ད་སེ་ར་བྱེས་ཀྱི་ཅེ་དབུ་མ་འཛིན་གྲྭ་དེ་འཛིན་གྲྭ་མཐོ་བ་གཞུང་གསར་པ་ཨ་མཆོད་མ་གཏོགས་དེ་འཛིན་གྲྭ་དམའ་བ་དེ་ཚོ་འདི་གཏོང་ཧོ་མ་བྱས་ནས་རྒྱལ་བ་རིན་པོ་ཆེ་བཀའ་རེད། འདི་ས་གནས་ས་མཚམས་རེད་ཟེར་དེ་ནས་གྲྭ་བ་ཅེ་བསམ་བློ་གཏོང་འཇོག་འཇོག་སྒྲིག་དང་དེ་འདྲའི་གང་ག་ཐུག་ལ་ཅེ་བལྟས་ཤིང་མཁན། དེ་རེད་ཟེར། དེ་ནི་མི་ནི་མ་ལས་སྣེ་མོ་གི་གཏོང་དགོས་ཡ་གལ་ཆེན་པོ་རེད་མ་གཏོགས་འདི་ས་མཚམས་ཡིན་དུས་ལ་དེ་ཡག་པོ་ཡོད་མ་རེད།